ད་དང་པོ་མཎྜལ་གྱི་རོ་གི་ཁུངས་མདོ་ནས་བཤད་ན། གསེར་འོད་དམ་པའི་མདོ་རོ། གསེར་འོད་དམ་པའི་མདོ་གསུངས། གང་ཚེ་འཁོར་ལོས་སྒྱུར་བའི་རྒྱལ་པོར་གྱུར། དེ་ཚེ་རྒྱ་མཚོ་སྐྱེས་པའི་ས་རྣམས་དང་། གླིང་བཞི་རིན་ཆེན་གང་བ་སྐྱེས་པ་ཡང་། སྔོན་གྱི་རྒྱལ་བ་དག་ལ་ངས་ཕུལ་ལོ་ཟེར་ལ་ན་རོ། གསེར་འོད་དམ་པའི་མདོ་རོ། གསེར་འོད་དམ་པའི་མདོ་དང་། གཞན་ཡང་ཨ་ནི་མཎྜལ་གྱི་མདོ། ཨ་ནི་གསང་བ་འདུས་པའི་རྩ་རྒྱུད་ཀྱི་མདོ། ད་དེ་ཚོ་ནང་ལ་ད་མཎྜལ་དེ་ཚོ་གསལ་པོ་ཞིག་གསུངས་ཡོད་རེད་ཟེར་བ། ད་མཎྜལ་གྱི་ཁུངས་འདྲ་བྱས་ན་མདོ་དེ་ཚོ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་མཎྜལ་དེ་ལ་ཕྱི་ཡི་མཎྜལ། ནང་གི་མཎྜལ། གསང་བའི་མཎྜལ། དེ་ཁོ་ན་ཉིད་ཀྱི་མཎྜལ་ཟེར་ན། སྤྱིར་བཏང་མཎྜལ་དེ་ལ་དེ་ད་ཤེས་ཡོན་སྒང་ནས་བཤད་པ་ན་ང་ད་དབྱེ་བ་དེ་ཚོ་བཞི་ཕྱེ་ཡོད་རེད། ཕྱི་ནང་གསང་བ་དེ་ཁོ་ན་ཉིད་ཀྱི་མཎྜལ་ཟེར་ན་ལ། ཕྱི་ཡི་མཎྜལ། ནང་གི་མཎྜལ། གསང་བའི་མཎྜལ། དེ་ཁོ་ན་ཉིད་ཀྱི་མཎྜལ་ཟེར་ན་རོ། འོ་ད་ན་ང་ཚོས་སྐབས་སུ་བབ་པ་དང་འབྲེལ་བ་ཡོད་མཁན་དེ་ཨ་ནི་ཕྱི་ཡི་མཎྜལ་ཟེར་བ་ད་དེ་ཆགས་ཀྱི་ཡོད་རེད། ང་ཡ། ད་དང་པོ་ཕྱི་ཡི་མཎྜལ་དེ་ལ་ཡང་ཨ་ནི་ག་རེ་ཧོ། མཎྜལ་ཚོམ་བུ་བདུན་པ་ཟེར་བ་དེ་རོ། གང་ལྟར་ཤེར་ཕྱིན་གྱི་མདོ་སྡེ་ནང་ལོགས་ཨ་ནི་ག་རེ་མཎྜལ་དང་ཕྱི་ཡི་མཎྜལ་དེ་ལ་ཚོམ་བུ་བདུན་པ། ཚོམ་བུ་བདུན་ཟེར་བ་དེ་རི་རབ་བྱས་རོ། ཨ་ནི་གླིང་བཞི་བྱས་ཉི་ཟླ་གཉིས། འོ་ད་དེ་བདུན་ལ་ཚོམ་བུ་བདུན་ཟེར་ན་རོ། འོ་ད་ཤེར་ཕྱིན་གྱི་མདོ་སྡེ་ཡི་ལུགས་ལ་བྱས་པ་ན་ཨ་ནི་མཎྜལ་ཚོམ་བུ་བདུན་པ། འོ་ད་དེ་གསུངས་ཡོད་རེད་ཟེར་བ། ཚོམ་བུ་བདུན་ལ་དེ་རི་རབ་གླིང་བཞི་ཉི་ཟླ་གཉིས་བྱས། འོ་ད་བདུན་བྱས། དེ་ག་ལ་དུས་འཁོར་ནང་ལོགས་བྱས་པ་ན་ཨ་ནི་ག་རེ་འོ་ད་མཎྜལ་ཚོམ་བུ་དགུ་མ་ཟེར་ལ། ད་ད་གིན་ཚོམ་བུ་བདུན་དེ་ག་ལ་ཨ་ནི་སྒྲ་གཅན་དང་དོན་མེ་ཟེར། འོ་ད་དེ་གཉིས་གནས་པའི་རྗེས་ནས་མཎྜལ་ཚོམ་བུ་དགུ་མ་ཟེར། མཎྜལ་ཚོམ་བུ་དགུ་མ་དེ་དུས་འཁོར་ནང་ལ་གསུངས་ཡོད་རེད། ད་གསང་བ་འདུས་པ་རྩ་རྒྱུད་ཀྱི་ལུགས་ལ་བྱས་པ་ཡིན་ན། ད་གསང་བ་འདུས་པ་རྩ་རྒྱུད་ཀྱི་ལུགས་ལ་དེ་ནི་ག་རེ། རི་རབ་བྱས། གླིང་བཞི་བྱས། ཨ་ནི་ག་གླིང་ཕྲན་བརྒྱད། རྒྱལ་སྲིད་སྣ་བདུན་བྱས། གཏེར་བུམ་བྱས། ཉི་ཟླ་བཅས་ཚོམ་བུ་23མ་ཟེར་ལ་ན་རོ། འོ་ད་གསང་བ་འདུས་པ་རྩ་རྒྱུད་ཀྱི་ལུགས་ལ་བྱས་ན་ཨ་ནི་ག་རེ། མཎྜལ་དེ་ལ་མཎྜལ་ཚོམ་བུ་23མ། འོ་ད་དེ་བྱས། དེ་ག་ལ་ཨ་ནི་ག་རེ། དབང་ཆེན་གསེར་གྱི་ས་གཞི་དང་ལྕགས་རི་གཉིས་ཡང་བསྣན་པས་བརྒྱད་པའི་ཨ་ནི་ག་རེ་མཎྜལ་ཚོམ་བུ་25མ་ཟེར་ལ་ན། འོ་ད་དེ་ཟེར་ཡོད་རེད། ད་ཕྱི་ཡི་མཎྜལ་དེ་ལ་ཡང་མཎྜལ་ཚོམ་བུ་བདུན་མ་ཟེར་བ་དང་མཎྜལ་ཚོམ་བུ་དགུ་མ་ཟེར་བ་དང་འདྲ། དེ་ནི་ག་རེ། འོ་ཡ། ཚོམ་བུ་23མ་ཟེར། ཚོམ་བུ་25མ་ཟེར་ན། འོ་ད་དེ་ཟེར་ཡོད་རེད། འོ་ཡ། ད་འདི་ག་ལ་ཨ་ནི་ག་རེ་མཎྜལ་ཚོམ་བུ་37མ་ཟེར་ན་རོ། འགྲོ་མགོན་ཆོས་རྒྱལ་འཕགས་པའི་ལུགས་ལ་ཨ་ནི་ག་རེ་མཎྜལ་དེ་ལ་ཚོམ་བུ་37། འོ་ད་ཚོམ་བུ་37མ་བྱས་རོ། ད་ཚོམ་བུ་37མ་ལ་དེ་ད་ད་གིན་ག་རེ་འོ་ཚོམ་བུ་23མ། མཎྜལ་ཚོམ་བུ་23མ་དེ་ཡི་སྟེང་དུ་ལས་ཨ་ནི་ཀུན་རིག་ནས་གསུངས་དེ་གའི་རྒྱལ་སྲས་ལྷ་མོ་བརྒྱད་ཟེར་རོ། དེ་ག་ལ་གླིང་བཞི་ཡི་ལོངས་སྤྱོད་ཀྱི་གཙོ་བོ་བཞི་བྱས། ཨ་ནི་གདུགས་དང་རྒྱལ་མཚན། འོ་ད་དེ་ཡང་བསྣན་པས་མཛད་ནས་ཨ་ནི་ག་རེ་37བྱས་ནས་རོ། འོ་ད་འགྲོ་མགོན་ཆོས་རྒྱལ་འཕགས་པའི་ཨ་ནི་ག་རེ་ཁོང་གི་ཕྱག་བཞེས་ལ་བཤད་ན་ཨ་ནི་ག་མཎྜལ་ཚོམ་བུ་37མ་ཟེར། འོ་ད་དེ་ཟེར་རེད། ད་ནམ་རྒྱུན་ང་ཚོས་མང་ཆེ་བ་ཅིག་གིས་ད་གང་ལྟར་གསུང་ཆོས་ཞུ་བ་དང་ཨ་ནི་ག་རེ་འོ་ད་མཎྜལ་འབུལ་བའི་སྐབས་ལ་ད་མཎྜལ་ཚོམ་བུ་37མ་དེ་འོ་ད་དེ་ཚོ་ནམ་རྒྱུན་ཕྱག་ལེན་ལ་མང་བ་དེ་བྱེད་ཀྱི་ཡོད་རེད། ད་མཎྜལ་མི་བསགས་པའི་སྐབས་སུ་ལས་ཨ་ནི་ད་ཉི་མ་གཅིག་ལས་དེ་ཚོ་མཎྜལ་གང་ལྟར་ཐུན་ལ་དེ་ཚོ་བཞི་བྱེད་ཀྱི་ཡོད་ན་ཨ་ནི་ག་རེ་ཐུན་མ་དང་པོ་དེ་བས་དེ་མཎྜལ་ཚོམ་བུ་37མ་རྒྱས་པ་གཅིག་ཕུལ་བྱས། ད་དངོས་ཡི་མཎྜལ་གྱི་གྲངས་ཀ་གསོག་པའི་གནས་སྐབས་སུ་ཨ་ནི་ཚོམ་བུ་བདུན་མ། འོ་ད་ཚོམ་བུ་བདུན་མ་དེ་བསགས་བྱས་ན་འོ་ད་དེ་བྱེད་ཀྱི་ཡོད་རེད། འོ་ཡ། ད་དང་པོ་ཨ་ནི་ག་རེ་མཎྜལ་འབུལ་བ་བྱེད་པ་ལ་ཨ་ནི་ག་རེ་འབུལ་རྒྱུ་གི་མཎྜལ་གྱི་སྐོར་རོ། འོ་ད་མཎྜལ་དེ་གི་རྒྱུ་དེ་ཨ་ནི་བྱུང་ན་གསེར་གྱིས་བཟོས་པ་དེ་འདྲ་དང་ཡང་དངུལ་གྱིས་བཟོས་པ་དེ་འདྲ་དང་། དེ་ནས་ཡང་དེ་ནས་རག་དང་ཟངས། ཐ་མ་དེ་འདྲ་མ་བྱུང་ན་ཨ་ནི་ཤིང་དང་ས་གིས་བཟོས་ཡི་དོ། འོ་ད་དེ་འདྲ་གང་ལྟར་མཎྜལ་གྱི་རྒྱུ་དེ་ལ་ད་དེ་འདྲ་ག་རེ་བྱུང་ན་འགྲིག་གི་ཡོད་རེད་ཟེར་བ། གང་ལྟར་འོ་ད་གསེར་དངུལ་གྱིས་བཟོས་ན་འགྲིག་གི་ཡོད་རེད། ཟངས་དང་རག་གིས་བཟོས་ན་འགྲིག་གི་ཡོད་རེད། དེ་ནས་ག་རེ་ཤིང་དང་ས། འོ་ད་དེ་འདྲ་གིས་བྱས་ན་འགྲིག་གི་ཡོད་རེད། དེ་འདྲ་མ་བྱུང་ན་རྡོ་གིས་དེ་འདྲ་བྱས་ན་འགྲིག་གི་ཡོད་རེད། རྗེ་རིན་པོ་ཆེ་གིས་མཎྜལ་བསགས་པའི་གནས་སྐབས་སུ་རྡོ་ཡི་མཎྜལ་རང་བྱས་ན་འོ་ད་རྡོ་ཡི་མཎྜལ། ད་བོད་ཀྱི་བ་ཀ་ཆུ་ལུང་ལས་ཨ་ནི་ག་རེ་འོ་རྗེ་རིན་པོ་ཆེ་གིས་མཎྜལ་བསགས་ས་གི་རྡོ་ཡི་མཎྜལ་དེ་མཇལ་ཡོད་རེད་ཟེར་བ། འོ་ད་དེ་འདྲ་བྱས་ན་མཎྜལ་དེ་རེད་ལ་རྒྱུ་དེ་རེད་རོ། ད་མཎྜལ་ཁོ་རང་རྒྱུ་ཆ་ར་དེ་འོ་ད་དེ་ག་རེ་བྱས་ན་ག་རེ་གིས་བཟོས་པ་ཡིན་ན་འགྲིག་གི་ཡོད་རེད། འོ་ཡ། ད་མཎྜལ་གྱི་དབྱིབས་དེ་ལ་ནི་ཨ་ནི་ག་རེ། འོ་ད་དབྱིབས་ཟླུམ་པོ་དང་དབྱིབས་གྲུ་བཞི་དང་ཨ་ནི་ག་རེ་དབྱིབས་ཟུར་གསུམ། འོ་ད་ག་རེ་བྱུང་ན། འོ་ད་ག་རེ་དབྱིབས་དང་ཁ་དོག་དེ་ལ་ངེས་པ་གང་ཡང་ཡོད་མ་རེད་ཟེར་བ། སོ་སོ་གི་ཞི་རྒྱས་དབང་དྲག་གི་ཞི་བ་དང་རྒྱས་པ་དང་དབང་དང་དྲག་པོའི་གི་ལས། འོ་ད་དེ་འདྲའི་སྒྲུབ་པའི་སྐབས་ལ་ཡིན་ན་ཨ་ནི་ག་ཞི་རྒྱས་དབང་དྲག་གི་ཨ་ནི་ག་རེ་ལས་དང་མཐུན་པ་བྱས་ནས་དབྱིབས་དང་ཁ་དོག་དང་བྱེད་ཆོག་གི་ཡོད་རེད་མ་གཏོགས་ཅིག་དབྱིབས་དེ་ལ་ཡིན་གཅིག་མིན་གཉིས་ཟླུམ་པོ་དགོས་ཡ་དང་གྲུ་བཞི་དགོས་ཡ་དེ་ལ་ངེས་པ་གང་ཡང་ཡོད་མ་རེད། གྲུ་བཞི་བྱུང་ནའང་འགྲིག་གི་ཡོད་རེད། ཟླུམ་པོ་བྱུང་ནའང་འགྲིག་གི་ཡོད་རེད། རེད་དེ་ད་ནམ་རྒྱུན་ང་ཚོས་མང་ཆེ་བ་ཅིག་མཎྜལ་དེ་ཟླུམ་པོ་རང་སྒོར་སྒོར་རང་བཟོ་འོ་ར། འོ་ད་དེ་ཞི་བའི་ལས་དང་མཐུན་པ་བྱས་ན་གཡས་དེ་ཟླུམ་པོ་བྱས་ན་འོ་ད་དུ་ཁ་དོག་མདོག་དེ་ལ་དཀར་པོ་བྱས་ན་འོ་ད་དེ་སྤྱིར་བཏང་ཟླུམ་པོ་དང་དཀར་པོ་དང་སེར་པོ་ག་རེ་བྱུང་ནའང་འགྲིག་གི་རེད་ཟེར་བ། དབྱིབས་དང་ཁ་དོག་དེ་ལ་ངེས་པ་གང་ཡང་ཡོད་མ་རེད། ཨ་ཡ། ད་མཎྜལ་ཆེ་ཆུང་འདྲ་ཞིག་རེད་བ། ཆེ་ཆུང་ཟེར་ན་དེ་ཏོག་ཙམ་མཎྜལ་གང་ཆེ་ཆེ་འདྲ་ཞིག་བྱུང་ན་ཡག་ཡོད་གསུང་གི་རེད། ད་མཎྜལ་ལ་ནང་ཞག་རྒྱུན་དུ་སོ་སོ་གི་ད་ཞལ་ལག་མཆོད་ས་གི་ཕོར་པ་ཅིག་རེད་བ། ཞལ་ལག་མཆོད་ས་གི་ཕོར་པ་ལས་མ་ཆུང་བ། འོ་ད་དེ་འདྲ་ཞིག་དགོས་གསུང་གི་ཡོད་རེད། ཏོག་ཙམ་མཎྜལ་གང་ཆེ་ཆེ་འདྲ་བྱས་ན་ཨ་ནི་ཡག་ཡོད་རེད་ཟེར་བ། ད་མཎྜལ་ལས་ད་ཆུང་ཆུང་ཤོས་ཀྱི་ཚད་འདྲ་ཞིག་ན་ནང་ཞག་རྒྱུན་དུ་སོ་སོ་གི་ཞལ་ལག་མཆོད་ས་གི་ཕོར་པ་ཅིག་རེད་བ། འོ་ད་དེ་གི་དེ་ལས་ཕར་མ་ཆུང་བ་ཅིག་དགོས་ཟེར་ན་འོ་ད་དུ་གསུང་གི་ཡོད་རེད་ཟེར་བ། ཆེ་ཆུང་ཚད་ན་ད་ད་ནི་ཅི་རེད། ཨ་ཡ། ད་མཎྜལ་གྱི་ཚོམ་བུ་ཡོད་རེད་བ། ཡང་མཎྜལ་ཕུལ་བ་ཚོམ་བུ་ཅིག་རེད་བ། འོ་ད་ཚོམ་བུ་དེ་ལས་ཨ་ནི་ག་རེ་འོ་ད་ནི་ག་རེ། ཀྱི་གསེར་དང་དངུལ་དང་བྱུ་རུ། འོ་ཡ་མུ་མེན་གང་ལྟར་རིན་པོ་ཆེའི་རིགས་དེ་འདྲ་དང་བྱུང་ན་དེ་འདྲ་དང་དེ་འདྲ་མ་བྱུང་ན་ཡང་ཨ་ནི་ག་རེ་སྨན་སྣ་དང་དྲི་བཟང་། འོ་ད་ཕྱེ་མ་དེ་འདྲ་དང་། དེ་འདྲ་མ་བྱུང་ན་ཡང་ཨ་ནི་ག་རེ་འབྲུ་རེད་བ། འོ་ད་དེ་འབྲུའི་རིགས་རེད་བ། ད་གྲོ་དང་འབྲུ་དང་འབྲས། འོ་ད་དེ་འདྲ་ག་རེ་འོ་ད་དེ་དེ་འདྲ་མ་བྱུང་ན་ཨ་ནི་མགྲོན་བུ། འོ་ད་དེ་འདྲ་གི་ཚོམ་བུ་ཚོ་ཨ་ནི་གྲ་སྒྲིག་བྱས། འོ་ད་དེ་དགོས་ཀྱི་ཡོད་རེད། ཚོམ་བུ་དེ་ལ་ཡང་དེ་ཡོད། འོ་ད་ག་རེ་བྱུང་ན་འགྲིག་ཡོད་རེད་ཟེར་བ། ཨ་ཡ་ད་ནི་ག་རེ། མཎྜལ་གྱི་ནང་ལོགས་ལས་ཨ་ནི་ག་རེ་བ་བྱུང་ལྔ། བ་བྱུང་ལྔ་གི་ད་བྱུག་པ་ཞུ་བ་དང་། མཎྜལ་གྱི་སྟེང་གང་ལས་ཨ་ནི་ག་རེ། མཎྜལ་གྱི་སྟེང་དང་ཨ་ནི་མཎྜལ་ཕུལ་ཡག་ཚོམ་བུ་ཡོད་རེད། འོ་ད་དེ་ཚོ་ལ་དྲི་བཟང་དང་། བདུད་རྩི་ལྔ་ཡི་འོ་ད་བྱུག་པ་འོ་ད་དེ་འདྲས་བྱུང་ན་འོ་ད་དེ་འདྲས་ཆ་རྐྱེན་དེ་འདྲ་འཛོམས་ན་ཨ་ནི་དེ་ཕུན་སུམ་ཚོགས་པ་ཡག་པོ་ཆགས་ཀྱི་ཡོད་རེད་ཟེར་བ། མཎྜལ་གྱི་ནང་ལོགས། མཎྜལ་གྱི་ནང་ལོགས་ལ་དེ་ཙམ་པ་ལ་འདི་ལ་གོ་ལ། མཎྜལ་གྱི་ནང་ཟེར་ན་ད་འདི་རེད་བ། མཎྜལ་གྱི་ནང་དང་རེད་བ། ཨ་ཡ་མཎྜལ་གྱི་ནང་ལོགས་དང་ཨ་ནི་ལོགས་དེ་ཚོ་ལ་ཨ་ནི་ག་རེ་བ་བྱུང་། བ་བྱུང་ཟེར་བ་བྱུང་རིལ་བུ་ཟེར་ཅེས་རེད། འོ་ད་དེ་ཆུ་ནང་མར་སྦངས་བྱས་ཨ་ནི་དེ་གི་བྱུག་པ་ཞུ་བ་དང་། མཎྜལ་གྱི་སྟེང་ཟེར་དེ་རེད་བ། སྟེང་དང་ཨ་ནི་འདི་ནང་ལ་ཕུལ་ཡག་གི་ཚོམ་བུ་ཡོད། འོ་ཚོམ་བུ་དེ་ཚོ་ལ་ཨ་ནི་དྲི་བཟང་དང་བདུད་རྩི་ལྔ་འོ་ད་དེ་འདྲས་བྱུག་དེ་བྱུག་ཐུབ་ན་ཡག་པོ་ཡོད་རེད། ཨོ་ཡ་ད་དེ་བ་དེ་ལ་ཨ་ནི་ག་རེ། མཎྜལ་ཁོ་རང་གི་རྒྱུ་ག་འདྲ་གི་ཡིན་མིན་དང་ཨ་ནི་མཎྜལ་གྱི་ཚོམ་བུ་དང་། མཎྜལ་གྱི་ནང་དང་ཕྱི་དེ་ཚོ་དང་ཚོམ་བུ་དེ་ཚོ་ལ་ཨ་ནི་ག་རེ་བྱེད་དགོས་ཡོད་མེད་དེ་ཚོ་ཆ་ཚང་གྱི་གྲ་སྒྲིག་པ་བྱས་བྱས་ཨ་ནི་ད་མཎྜལ་གྱི་བསགས་པའི་གནས་སྐབས་སུ་ཨ་ནི་བསགས་ས་གི་གནས་ལ་ཞེས་བ། གནས་ངེས་ཅན་ལ་ཞེས་བ། གནས་དཀྱིལ་ད་ག་ན་མཎྜལ་འབུལ་བ་ཕྱིན་ན་ཡག་པོ་ཡོད་རེད་ཟེར་བ། ཀྱི་སོ་སོ་བསྡད་ས་གི་གནས་དཀྱིལ་རང་ལ་རེད་བ། འོ་ད་གནས་ཕར་སྤོ་དེ་མ་ཡིན་པ་གནས་དཀྱིལ་རང་ལ་རེད་བ། འོ་ད་མཎྜལ་འབུལ་ལོང་བ་བྱས་ན་ཡག་པོ་ཡོད་རེད། དེ་ད་མཎྜལ་བསགས་ས་གི་གནས་དེ་ལ་ཨ་ནི་ག་རེ་གནས་ཁང་བྱི་དོར་བྱེད་ཡག་དང་ཨ་ནི་མཆོད་པ་ཚོ་ག་ནི་ཀྱི་ཡ་སོ་སོ་ག་ཚོད་འབུལ་མཆོད་པ་དེ་ཡ་བཤམས་སྐུ་གསུང་ཐུགས་རྟེན་ཚོ་བཀྲམ་བྱས་འོ་ད་ཚོ་ག་སོང་འཇོག་ཁྱི་ནས་ཤི་བ་ན་ཡི་ཚོ་གཅིག་པ་རེད་ཟེར་བ། འོ་ད་དེ་བྱས་ནས་ཨ་ནི། སྔོན་ལས་མཎྜལ་མ་ཕུལ་བའི་སྔོན་ལས་སྐྱབས་འགྲོ་སེམས་བསྐྱེད། འོ་ད་སྐྱབས་འགྲོ་སེམས་བསྐྱེད་སྔོན་དུ་བཏང་བྱས། ཨ་ནི། སྐྱབས་འགྲོ་སེམས་བསྐྱེད་སྔོན་དུ་བཏང་ནས་ཨ་ནི་བྱུང་ན་དེ་གང་ལ་ཨ་ནི། དེ་ཡན་ལག་བདུན་པ། རོ་ད་ཡན་ལག་བདུན་པ་ཚིག་ཨ་ནི་ག་རེ་འོ་ད་རྒྱས་པ་དང་བསྡུས་པ་ད་ཅི་རིགས་ཡོད་རོ། འོ་ད་དེ་འདྲ་ཅིག་འདོན་བྱས་རོ། སྔོན་ཐོག་མར་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་ཚོ་སྒོམ་བྱས། ད་དེའི་རྗེས་སུ་ལ་ཨ་ནི་ག་རེ་ཡན་ལག་བདུན་པ། འོ་ད་ནི་མདོར་བསྡུས་ཙམ་ཞིག་བཤད་ན་ཨ་ནི་ཡན་ལག་བདུན་པ་ཐ་མ་མི་དགེ། ཨ་ནི་བསྔོ་བའི་ཡན་ལག་གི་ཨ་ནི་ག་རེ་འོ་ད་དེའི་མཐའ་དེ་ལ་ཨ་ནི་ག་རེ་མཎྜལ་འགོ་བཙུགས་བྱས། འོ་མཎྜལ་འགོ་བཙུགས་བྱས་ནས་ཨ་ནི། འོ་མཎྜལ་འགོ་བཙུགས་ན་འགྲིག་གི་ཡོད་རེད་བསམ། ཨ་ཡ། ད་མཎྜལ་འབུལ་བའི་སྐབས་ལ་ཨ་ནི། ལག་པ་སྟོང་པ་གིས་ཨ་ནི་མཎྜལ་དུ་བཟུང་རུང་མ་རེད་གསུངས་པས། ལག་པ་སྟོང་པ་བྱས་ནས་ར་མཎྜལ་བཟུང་མི་རུང་། དེ་ཡིན་དུས་ཨ་ནི་རང་གི་མཎྜལ་ཆེ་ལག་པ་མ་བཟུང་བའི་གནས་སྐབས་སུ་དང་པོ་སྔོན་ལ་ལག་པ་གཡས་པ་དེ་ནང་ལོགས་ཨ་ནི་མཎྜལ་གྱི་ཚོམ་བུ་ད་ག་ལ་མི་གའི་འབྲུ་ཡོད་ན་འབྲུ་དེ་ཅུང་ཟད་ཙམ་གྱི་ལག་པ་གཡས་པ་གི་ཚུར་བཟུང་བྱས་ཨ་ནི་དེ་ནས་གཞི་ནས་མཎྜལ་གྱི་ལག་པ་ཚུར་བརྐྱངས་བྱས་མ་གཏོགས་ཀྱི་མཎྜལ་ཁོ་ན་ལག་པ་སྟོང་པ་བྱས་ནས་ཨ་ནི་ག་འདྲ་བཟུང་མི་རུང་གསུངས་པ་རེད། དེ་ཡིན་དུས་འོ་ལག་པ་གཡས་པ་ཅུང་ཟད་ཅིག་ཉར་བྱས་ཨ་ནི་དེ་ག་མཎྜལ་གྱི་ཚུར་བླངས་བྱས་ཨ་ནི་ལག་པ་གཡོན་པ་གིས་དེ་ནང་བཞིན་གྱི་ཨ་ནི་ཚོམ་བུ་གི་འབྲུ་དེ་བླངས་བྱས་ལག་པ་སྟོང་པ་མ་ཡིན་པ་བྱས་ཨ་ནི་གཡོན་པ་ལ་མར་སྤྲད། འོ་ད་དུ་འཇུ་བྱས་ནས་ཨ་ནི། དེ་ལག་པ་འདི་མཐེ་བོང་དེ། འདི་མཛུབ་འདི་རྩ་ལ་ཕར་བཙུགས་བྱས་ནས་རོ་ཨ་ནི་འདུག་བྱས་ནས། མ་ཕྱི་བདར་བཏང་བ་འདི་ཙམ་མ་འདུག་སེ་མཎྜལ་ས་ཡི་ཁ་ལ་མར་ཕྱི་དུས་ཙམ་པ་ལ། འདུག་བྱས་ནས་རོ། ཨ་ནི་མི་གེ་ཚོམ་བུ་གི་འབྲུ་ཅེ་ར་འབྲུ་མ་ལོག་ཨ་འདུག་ཟེར་ན་མ་ཞེ་དྲག་བཏང་དུས་ཙམ་པ་འདི་འདུག་ཟེར་ན་འདི་གང་འདུག་ཁེ་བ་བཤད་རོ། ཨ་འདུག་ཟེར་ན་ནི་ལན་གསུམ་ལན་གསུམ་ཤི་གནས་སྐབས་སུ་ཨ་ནི་ལུས་ངག་ཡིད་གསུམ་གྱི་ཨ་ནི་སྒྲིབ་པ་དེ་ཉིད་མར་སྦྱོང་གི་ཡོད་བསམ་བསམ་བྱས། ཨ་འདུག་ནང་དུ་ཡང་ལན་གསུམ་འདུག་ཚེ་ཤི་བྱས་ན་ནང་དུ་ལན་གསུམ་ཚེ་ཤི་བ་དེ་གནས་སྐབས་སུ་ཨ་ནི་ག་རེ་འོ། ཨ་ནི་ག་རེ་ད་ཚོགས་ཞིང་རྣམས་ཀྱི་ཨ་ནི་ག་རེ་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་བྱིན་རླབས་དེ་ཐམས་ཅད་ཨ་ནི་ག་རེ་རང་རྒྱུད་ལ་ཚུར་ཐོབ་ཡག་གི་འོ་ད་མོས་པ་བྱས་ན་འོ་ད་དུ་སུ་དགོས་ཀྱི་ཡོད་རེད། འོ་དེ་བྱས་ན་དེ་ནས་ད་མཎྜལ་གྱི་ཚོམ་བུ་དེ་དང་པོ་གི་འགོ་བཙུགས་གནས་སྐབས་སུ་ཚོམ་བུ་37་མ་མཎྜལ་རྒྱས་པ་ཅིག་ཕུལ་བྱས། འོ་ད་ཚོམ་བུ་37་ཚོ་ད་ཀྱེ་མ་ཅིག་ཡིན་པ་བཀོད་ཤེས་ན་ཡག་པོ་ཡོད་རེད་ཟེར་བ། ད་དང་པོ་སྔོན་ལ་ཨ་ནི་ག་རེ་ད་ཕྱི་མ་ལན་གསུམ་ཤི་ཚར། ནང་ལན་གསུམ་ཤི་ཚར་བའི་རྗེས་སུ་ཨ་ནི་དབང་ཆེན་སེམས་ཅན་ས་ཡི་ཨོཾ་བཛྲ་རི་གང་ཕྱི་ལྕགས་རི་ཁོར་ཡུག་བསྐོར་བའི་དབུས་སུ་རིའི་རྒྱལ་པོ་རི་རབ་ཟེར་ལ་ནི་ད་མཎྜལ་གྱི་དཀྱིལ་དེ་ལ་ཨ་ནི་ཚོམ་བུ་གཅིག་བཀོད་བྱས། རིའི་རྒྱལ་པོ་རི་རབ་ཞེས་ར་བ་ཚོམ་བུ་དཀྱིལ་མ་དེ་བཀོད་དགོས་རོགས་གང་ན་དཀྱིལ་ལ། དཀྱིལ་མ་དེ་ལ་ཨ་ནི་ག་རིའི་རྒྱལ་པོ་རི་རབ་བྱས། ཨ་ནི་ད་ཤར་ལུས་འཕགས་པོ་ཟེར་ཤར་དེ་སོ་སོ་གི་མདུན་ད་ལྟ་འདི་གསོལ་འདེབས་ཀྱི་མཎྜལ་ཡིན་དུས་ཙམ་པ་ལ་ཤར་དེ་སོ་སོ་གི་མདུན་བྱེད་དགོས་རེད། སོ་སོ་མདུན། མཆོད་པའི་མཎྜལ་ཡིན་ན་ཤར་ཕར་ཕྱོགས་ངོས་མཆོད་པ་ཕུལ་ས་གི་ཡུལ་ཕར་ཡུལ་ངོས་ཀྱི་ཕར་བྱེད་དགོས་རེད། ད་ལྟ་འདི་ང་ཚོའི་གསོལ་འདེབས་མཎྜལ་ཡིན་དུས་ཙམ་པ་ལ་ཤར་དེ་སོ་སོ་ངོས་མདུན་བྱེད་དགོས་རེད། དེ་ཡིན་དུས་ད་ཤར་ལུས་འཕགས་པོ་ཟེར་ཤར་འདི་བརྩིས་ན་རེད་བ། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ཟེར་ན་རེད་བ། དབུས་ལ་དང་པོ་རི་རབ་བྱས། ཨ་ནི་གླིང་བཞི་གི་ཚོམ་བུ་དེ་སུ་ལྔ་དེ་སུ་བཀོད་དགོས་རེད། འོ་ཡ། ད་ནི་ག་རེ་རི་རབ་དང་གླིང་བཞི་རེད་སོང་བ། ཚོམ་བུ་ལྔ་འགྲོ་སོང་བ། ད་ནི་ད་ཡི་ཤར་འདི་ངོ་བྱོན་པ། ཤར་འདི་ལ་ཤར་གྱི་གཡས་གཡོན་གཉིས་ལ་ཨ་ནི་ག་རེ། བྱང་སྒྲ་མི་ལུས་དང་ལུས་འཕགས་ཟེར་དེ་གང་ལྟར་ཤར་གྱི་གཡས་གཡོན་གཉིས་ལ་ལུས་དང་ལུས་འཕགས་བྱས། ཨ་ནི་ལྷོ་ཡི་གཡས་གཡོན་དུ་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན་བྱས། གཡོ་ལྡན་དང་ལམ་མཆོག་འགྲོ་བྱས། སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ་ཟེར་གླིང་ཕྲན་བརྒྱད་ཟེར་བའོ། ད་གླིང་ཕྲན་བརྒྱད་པོ་དེ་ཨ་ནི་ག་རེ་གླིང་བཞི་གི་གཡས་གཡོན་དུ་བཀོད་དགོས་རེད་ཟེར་བ། དཔེར་ན་ཤར་ལ་བཞག་པ་ན། ལུས་དང་ལུས་འཕགས་ཟེར་བ། ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། གཡོ་ལྡན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ་ཟེར་ལ་ནི་འགྲོ་བའོ། དེ་ཟེར། གླིང་ཕྲན་བརྒྱད་དེ་གླིང་བཞི་གི་གཡས་གཡོན་དུ་བཀོད་དགོས་པ་རེད། གླིང་ཕྲན་བརྒྱད། ད་དེ་ནས་གླིང་ཕྲན་བརྒྱད་རེད་སོང་། ད་དེ་ནས་ག་གླིང་བཞི་གི་ཁྱད་ནོར། གླིང་བཞི་སོ་སོ་གི་ཁྱད་ནོར་དེ་ཨ་ནི་ག་རེ་གླིང་བཞི་སོ་སོ་དེ་འདི་བཀོད་དགོས་རེད། དཔེར་ན་རོ། སྒྲ་མི་སྙན་དང་སྒྲ་མི་སྙན་ཟླ། ད་རིན་པོ་ཆེའི་རི་བོ་ཟེར། རིན་པོ་ཆེའི་རི་བོ་དེ་ཤར་གྱི་གླིང་གི་སྟེང་དུ་བཀོད། རིན་པོ་ཆེའི་རི་བོ། དཔག་བསམ་གྱི་ཤིང་། འདོད་འཇོ་ཡི་བ། མ་རྨོས་པ་ཡི་ལོ་ཏོག་ཟེར་དུས་ཙམ་པ་ལས་གླིང་བཞི་གི་ཁྱད་ནོར་དེ་ཨ་ནི་གླིང་བཞི་སོ་སོའི་སྟེང་དུ་ཐུགས་སུ་བཀོད་བྱས་ན་འོ་ད་དེ་བྱེད་དགོས་རེད། ད་དེ་ཚར་བའི་རྗེས་ལ་ཨ་ནི་དེ་སྒང་ལ་མཎྜལ་གྱི་ལྕགས་རི་གཉིས་པ་དེ་བཞག་བྱས་རོ། ལྕགས་རི་གཉིས་པ་དེ་བཞག་འོ་ད་དེ་བྱས་ནས་དེ་ནས་ག་རེ་འོ། དེ་རྗེས་སུ་ལས་གླིང་ཕྲན་བརྒྱད་ཀྱི་རྗེས་ལ་ཨ་ནི་ག་རེ། གླིང་བཞི་སོ་སོ་གི་ཁྱད་ནོར་བཞི་དེ་ཨ་ནི་གླིང་བཞི་སོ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 འི་སྟེང་དུ་ཐུགས་སུ་བཀོད་དགོས་རེད། ད་ནི་གླིང་བཞི་ཡི་ཁྱད་ནོར་དེ་བཞི་དེ་གླིང་བཞི་སོ་སོའི་སྟེང་དུ་བཀོད་ཚར་བའི་རྗེས་ལ་དེ་ནི་རྒྱལ་སྲིད་སྣ་བདུན་དང་ཨ་ནི་ག་རེ་འོ་ཡ་གཏེར་ཆེན་པོའི་བུམ་པ་ཟེར་འོ་ད་དེ་བརྒྱད་ཡོད་རེད། དེ་བརྒྱད་དེ་ཨ་ནི་ག་རེ་འོ་གླིང་བཞི་དང་ཨ་ནི་ག་རེ་མཚམས་བཞི་ལ་རོ། ཕྱོགས་བཞི་དང་མཚམས་བཞི་ལ་བཀོད་དགོས་རེད་ཟེར་བ། རྒྱལ་སྲིད་སྣ་བདུན་དང་ཨ་ནི་གཏེར་ཆེན་པོའི་བུམ་པ་ཟེར་ཡ་དེ་རོ། ཨ་ནི་ག་རེ་དང་པོ་འཁོར་ལོ་རིན་པོ་ཆེ་རོ། འཁོར་ལོ་རིན་པོ་ཆེ་ཤར་ངོས་ཕྱོགས་བཀོད། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ་ལྷོ། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ་ནུབ། འཁོར་ལོ་རིན་པོ་ཆེ། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། དམག་དཔོན་རིན་པོ་ཆེ་བྱང་ཟེར་ན་འོ་དེ་ཕྱོགས་བཞི་ལ་བཀོད། ད་དེ་ནས་ག་རེ་རྒྱལ་སྲིད་སྣ་བདུན་ནང་ལྷག་མ་གསུམ་དེ་ཨ་ནི་ག་རེ་ཤར་དང་ལྷོ་གཉིས་བར་གྱི་མཚམས་ལ་གཅིག་བྱས། ནུབ་དང་ལྷོ་དང་ནུབ་གཉིས་མཚམས་བར་གཅིག་བྱས། ཨ་ནི་ག་རེ་ནུབ་དང་བྱང་གི་མཚམས་གཅིག་བྱས། བྱང་དང་ཤར་གྱི་མཚམས་གཅིག་བྱས་ན་རོ། འོ་གཏེར་ཆེན་པོའི་བུམ་པ་དེ་ཨ་ནི་ག་རེ་བྱང་དང་ཤར་གྱི་མཚམས་ལ་བཀོད་དགོས་རེད། མཚམས་བཞི་ལ། རྒྱལ་སྲིད་སྣ་བདུན་རོ། རྒྱལ་སྲིད་སྣ་བདུན། གཏེར་ཆེན་པོའི་བུམ་པ་བདུན་ཡིན་དོ། བརྒྱད་དོ། འོ་དེ་བརྒྱད་པོ་དེ་ཕྱོགས་བཞི་དང་མཚམས་བཞི་ལ། དེ་སྐོར་ག་རེ་ཟེར། ད་དེ་རྗེས་ལ་ཨ་ནི་ག་རེ་དགེ་ཚོགས་ལྷ་མོ་བརྒྱད་ཟེར་དེ་རེད་ཟེར་རོ། དགེ་ཚོགས་ལྷ་མོ་བརྒྱད་དེ་ཡང་ཨ་ནི་ད་ ད་ག་རེ་དགེ་ཚོགས་ལྷག་མ་ཅན་མ་གི་སྔོན་ལ་མཎྜལ་གྱི་སྐྱ་རུ་བྱེད་རོགས། སྐྱ་རུ་ད་ག་ད་གསུམ་པ་དེ་ཆགས་ནི་རོགས། སྐྱ་རུ་གསུམ་པ་དེ་བཞག་བྱས་ཨ་ནི་དེ་ག་ད་ལ་དགེ་ཚོགས་ལྷག་མ་བྱེད་དགོས་རེད། དགེ་ཚོགས་ལྷག་མ་བྱེད་དེ་ཡང་ཨ་ནི་ཕྱོགས་བཞི་རོགས། ཕྱོགས་བཞི་ལ་རེ་རེ་བྱས་ཨ་ནི་མཚམས་ལ་རེ་རེ་བྱས་འོ་ད་ཚུ་བཀོད་དགོས་རེད། སྒེག་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣ་བཟང་མ། དྲི་ཆབ་མ་ཟེར་ན་འོ་དགེ་ཚོགས་ལྷག་མ་བརྒྱད་དེ། ཕྱོགས་བཞི་ལ་རེ་རེ་བྱས་ཨ་ནི་མཚམས་བཞི་ལ་རེ་རེ་བྱས་ན་འོ་ད་དུ་དེ་རྗེས་ལ་འོ་ད་དེ་བརྒྱད་དེ་བཀོད་དགོས་རེད་ཟེར། དགེ་ཚོགས་ལྷག་མ་བརྒྱད་དེ། ཡ། ད་དེ་ནས་ག་རེ། ཉི་མ་ཟླ་བ་ཟེར། ཉི་མ་དེ་ར་བ། ལྷོ་ལ་ཉི་མ་ལྷོ་བྱས་ཨ་ནི་ག་རེ་ཟླ་བ་དེ་ཨ་ནི་ག་རེ་བྱང་བྱས། ཨ་ནི་ག་ནུབ་ལ་ཨ་ནི་ག་རེ་གདུགས་བྱས། རྒྱལ་མཚན་དེ་རང་གི་མདུན་བྱས་ནས་ར་བ་འོ་དུ་བཀོད་དགོས་རེད་ར་བ། ཉི་མ་ཟླ་བ་རིན་པོ་ཆེའི་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཟེར་ན་ར་བ། རྒྱལ་མཚན་སོ་སོ་མདུན་ལ་འཁེལ་བ་བྱས། འོ་ད་དུ་བྱས་ནས་དེ་ནི་ཚོམ་བུ་བཞི་དེ་འོ་ད་བཀོད་དགོས་རེད། ཡ། ད་ནི་ད་དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་ཟེར། ཨ་ནི་ཐ་མ་དེ་ལ་ཨ་ནི་ག་རེ། ཀྱི་ཡི་གེ་ཚོམ་བུ་རྩེ་དེ་རྩེ་ག་ལ་ཡ་ཚོམ་བུ་གཅིག་བླུགས་ཤོག་ཨ་ནི་དེ་དབུས་སུ་ལྷ་དང་མི་ཡི་དཔལ་འབྱོར། ད་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་གང་ག་ཨ་ནི་དེ་ལ་སྤུངས་བྱས་ནས་ཨ་ནི་དེ་ནི་ག་རེ་མཎྜལ་གྱི་ཏོག་ཏུ་མ་བཙུགས། འོ་དེ་བྱས་ནས་ཨ་ནི་ལག་པ་གཡས་གཉིས་ཀ་ལ་འབྲུ་གསུམ་བྱས་ཨ་ནི་ག་རེ་འདུག་སོ་སོ་ལ་ཡ་རོ་སྙིང་ཐད་ཀ་ལ་རོ་སྙིང་ག་ཐད་ཀ་ལ་ཡ་གསུམ་བྱས་ཨ་ནི་འདུག་སེ་ཡ་ཕུལ་དགོས་རེད། འོ་དེ་བཞིན་ད་སོ་སོ་རང་གི་བློས་ལྕོགས་དགོས་ན་ཨ་ནི་ག་རེ་ད་ལྟ་སོ་སོ་ལག་ཏུ་ཡང་མཎྜལ་ཕུལ་གྱི་བཅོས་རོགས། འོ་དེ་ལ་ཨ་ནི་ག་རེ་གླིང་བཞི་རི་རབ་དང་བཅས་པ་པ་ཅིག་འབུམ་ཕྲག་མང་པོ་རོགས། འོ་ད་བྱེ་བ་ཕྲག་བརྒྱ་མང་པོ་འོ་ད་དེ་འདྲས་ཨ་ནི་ག་རེ་འོ་ཡ་ཅིག་གླིང་བཞི་རི་རབ་དང་བཅས་པ་བཙུན་པ་ཆུང་རུ་མ་འགྲོ་བ། སོ་སོ་ཡ་ཕུལ་བ་མཎྜལ་དེ་ཆེ་རུ་མ་འགྲོ་བ། འོ་ད་སོ་སོ་མཎྜལ་ཕུལ་བ་དེ་ནང་ལོགས་གླིང་བཞི་རི་རབ་དང་བཅས་པ་བྱེ་བ་ཕྲག་བརྒྱ་དེ་འདྲ་ཡ་མཆོད་ཡག་གི་མོས་པ་བྱས་བྱས། འོ་ད་དེ་འདྲ་ཡ་ཕུལ་ཡོད་ན་ཨ་ནི་ག་རེ་ག་ཚོད་མང་མང་ཡོད་རེད་བ། གང་ལ་སོ་སོ་གི་བློས་ཀྱིས་ཨ་ནི་ག་རེ་ག་ཚོད་ལྕོགས་ལྕོགས་བྱེད་རེད་བ། སོ་སོ་གི་ཕུལ་བ་མཎྜལ་དེ་ཡི་སྟེང་དུ་ལ་ད་ང་དང་གླིང་བཞི་རི་རབ་དང་བཅས་པ་འབུམ་ཕྲག་མང་པོ་འོ་ད་དེ་འདྲ་ཡ་ཕུལ་ཡོད་བསམ་པ། འོ་ད་བློས་ལྕོགས་ན་དེ་འདྲ་བྱས། ཡང་དེ་འདྲ་བློས་ལྕོགས་དགོས་མིན་ན་ཨ་ནི་གླིང་བཞི་རི་རབ་དང་བཅས་པ་ཆ་ཚང་གཅིག་ཨ་ནི་སོ་སོ་ཕུལ་བ་མཎྜལ་དེ་ཡོངས་སུ་རྫོགས་དེ་གཅིག་འོ་ད་ཡ་ཕུལ་གྱི་ཡོད་བསམ་པ་བྱས། འོ་ད་དེ་འདྲ་བྱས་པ་ཡིན་ན་ཨ་ནི་ག་རེ། འོ་ད་ནི་བསོད་ནམས་རྒྱ་ག་ཚོད་ལྕོགས་ལྕོགས་ཀྱི་ཐོག་ནས་ད་ག་ཚོད་པ་རྒྱ་ཆེ་ཆེ་ནས་བསམ་བློ་གཏོང་ཐུབ་ཡོད་ན། དེ་ག་ཚོད་བསམ་ཆེ་ཡ་ཡོད་གསུང་གི་ཡོད་རེད། ཚར་སོང་དགེ་བཤེས་ལགས། འོ་ཡ། འོ་ད་དེ་འདྲ་བྱས་ནས་ཨ་ནི་ག་རེ། མཎྜལ་རོ། མཎྜལ་དུ་བཀོད་པའི་ཞིང་ཁམས་ཐམས་ཅད་རོ། ད་སོ་སོ་ཡ་མཎྜལ་ཕུལ་ཡ་དེ་ལ་ཨ་ནི་ག་རེ་དག་པའི་ཞིང་ལ་མོས་བྱས། ཨ་ནི་ག་རེ་ད་གང་ལྟར་རི་རབ་གླིང་བཞི་དང་བཅས་པ་དེ་ཐམས་ཅད་དག་པའི་ཞིང་ལ་ཡང་མོས་བྱས། འོ་ད་དེ་ནང་ལ་ནང་གི་བཅུད་ཀྱི་སེམས་ཅན་དེ་ཐམས་ཅད་ཨ་ནི་ག་རེ་ཅིག་ལྷ་དང་ལྷ་མོའི་གི་ཨ་ནི་ངོ་བོ་ཨ་ནི་ཡང་མོས་ནས་ཨ་ནི་དུ་ཕུལ་བ་ཡིན་ན་ཨ་ནི་རྟེན་འབྲེལ་གྱི་ཨ་ནི་ག་རེ་འོ་ད་རྟེན་འབྲེལ་ཁྱད་པར་ཅན་དེ་འདྲ་ཡོད་ཟེར་ལ་ན་འོ་ད་དུ་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་མཎྜལ་ཡང་ཕུལ་ཡོད་དུས་ཙམ་པ་ལ་ཕུལ་ས་གི་ཡུལ་རོ། ཨ་ད་ཚོགས་ཞིང་། འོ་ཡ་ད་ཚོགས་ཞིང་རེ་རེ་གི་ཨ་ནི་མདུན་དུ་ལས་ཨ་ནི་ག་རེ་རང་དང་ཨ་ནི་ག་རེ་སེམས་ཅན་ཐམས་ཅད་ཀྱི་ལུས་པ་སེམས་ཅན་གྱི་གྲངས་དང་མཉམ་པ་དེ་འདྲ་ཕར་སྤྲུལ་ནས་རོ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་ཚོགས་ཞིང་རེ་རེ་གི་མདུན་དུ་ལས་ཨ་ནི་ག་རེ་གླིང་བཞི་རི་རབ་དང་བཅས་པ་ཆ་ཚང་ཡོངས་སུ་རྫོགས་པ་རེ་རེ་ཕུལ་གྱི་ཡོད་བསམ་ནས་རོ། འོ་ད་ཡ་ཕུལ་མཁན་རང་གི་ཕར་སྤྲུལ་པ་སེམས་ཅན་གྱི་གྲངས་དང་མཉམ་པ་དེ་འདྲ་ཕར་སྤྲུལ་བྱས། འོ་ད་དེ་ཚོ་ཚང་མ་གི་དུས་གཅིག་ཏུ་ཡ་མཉམ་དུ་ཕུལ་གྱི་ཡོད་བསམ་པ་བྱས་ན་འོ་ད་དེ་འདྲ་གི་བསམ་མནོ་ག་ཚོད་རྒྱ་ཆེ་ཆེ་གཏོང་ཐུབ་པ་ཡིན་ན་འོ་ད་དེ་ག་ཚོད་བསོད་ནམས་ཚོགས་རྫོགས་ཆགས་ཡོད་ཟེར་ན་འོ་ད་དེ་འདྲ་གསུང་གི་ཡོད་རེད། ཡ། འོ་ཡ་ད་འདུག་སེ། ལག་པ་གཉིས་ཀྱིས་འདུག་སེ་མཎྜལ་ཕུལ་ནས་ཨ་ནི་རེ་བ་ད་དེའི་གནས་སྐབས་སུ་ཨ་ནི་ག་རེ། ཆེད་དུ་བྱ་བ་མ་རྒན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ག་རེ་སངས་རྒྱས་ཐོབ་ཡ། སངས་རྒྱས་ཐོབ་པའི་ཕྱིར་དུ་ལས་ཨ་ནི་ག་རེ་ཞིང་གི་མཐར་ཐུག་འོ་ད་དེ་བླ་མ་སངས་རྒྱས། འོ་ད་ཞིང་གི་མཐར་ཐུག་པ་ར་བསོད་ནམས་བསགས་པའི་ཞིང་གི་ཨ་ནི་ག་རེ་འོ་ད་མཆོག་ཏུ་གྱུར་པ་ཨ་ནི་ག་རེ་བླ་མ། འོ་ད་བླ་མ་དང་སངས་རྒྱས། འོ་ད་བླ་མ་སངས་རྒྱས་རྣམས་ལ་ཨ་ནི་བསམ་པའི་ཁྱད་པར་སོ་སོ་རོ། མཎྜལ་འབུལ་མཁན་གྱི་བསམ་པའི་ཁྱད་པར་དེ་ལ་ཨ་ནི་སེམས་བསམ་པ་ནང་ལོགས་དད་པ་དང་གུས་པ། འོ་ད་དད་གུས་སྤྲོ་ཤུགས་ཆེན་པོ་གི་སྒོ་ནས་ཨ་ནི་ཡར་འདུག་སེ་ཕུལ་བ་བྱས། འོ་ད་བླ་མ་དང་ལྷ་ཚོགས་རྣམས་ཀྱིས་ཨ་ནི་ག་རེ་མཎྜལ་ཕུལ་ས་གི་ཡུལ་བླ་མ་ལྷ་ཚོགས་རྣམས་ཀྱིས་ཀྱང་ཨ་ནི་ག་རེ་གདུལ་བྱ་གི་སེམས་ཅན་རོ། གདུལ་བྱ་ང་རང་ཚོ་གི་ཚོགས་རྫོགས་པ། འོ་ད་དེ་འདྲ་གི་དགོངས་པ་བཞེས་ནས་ཨ་ནི་ཐུགས་ཡར་དགྱེས་བཞིན་དུ་ཡང་ཨ་ནི་ག་རེ་བཞེས་སོང་བསམ་བསམ་བྱས། འོ་ད་ཡར་བཞེས་ནས་ཨ་ནི་ག་རེ། དེ་འདྲའི་ད་ག་ན་བླ་མ་ལྷ་ཚོགས་རྣམས་ཀྱི་སྐུ་ཡི་ཆ་ལས་ཨ་ནི་བདུད་རྩི་འོད་ཟེར་དང་བཅས་པ་མར་འཕྲོས་ནས་ཨ་ནི་ག་རེ་རང་གཞན་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྒྲིབ་པ་ནད་དང་གདོན། འོ་ད་དེ་ཚོ་ཚང་མ་མར་སྦྱངས་བྱས་ཨ་ནི་ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་ཡར་རྒྱས་ནས་ཨ་ནི་གསང་བ་གསུམ་གྱི་བྱིན་རླབས་ཐམས་ཅད་ཨ་ནི་ག་རེ་རང་གཞན་སེམས་ཅན་ཐམས་ཅད་ལ་མར་ཞུགས། འོ་ད་ཞུགས་སོང་བསམ་བྱས་ནས་ཨ་ནི་འདུག་སེ་མཎྜལ་ འོ་ད་རྒྱས་པ་དུ་གཅིག་ཚར་གཅིག་ཕུལ་ཞིག་སྔོན་དང་པོ་ལ་རོ། འོ་ད་དེའི་གནས་སྐབས་སུ་དམིགས་པ་ནི་འོ་ད་དུ་བསམ་གཏོང་དགོས་འདུག་ཟེར་རོ། འོ་ཡ། ད་དེ་ནས་མཎྜལ་རྒྱས་པ་ཞིག་ཕུལ་ནས། ད་མཎྜལ་དེ་མར་བཤམས་པའི་གནས་སྐབས་སུ་མཎྜལ་གྱི་ཚོམ་བུ་དེ་སོ་སོ་མདུན་ནང་ཚུར་བྲལ་དགོས་ཀྱི་ཡོད་རེད་ཟེར་རོ། མཎྜལ་ལྕགས་རི་ཚོ་ནང་མདུན་ཚུར་བྲལ་བྱས་ཚོམ་བུ་དེ་སོ་སོ་མདུན་ཚུར་སླེབས་ཨ་བྱས་ནས་རོ། འོ་ཚོ་ཀྱི་བྱིན་རླབས་ཚུར་ཞུ་ཡི་དམིགས་པ་བྱེད་དགོས་དུས་ཙམ་པ་ལ། འོ་ད་ཚུར་ཚོམ་བུ་མར་བཤིག་འོང་དུས་ཙམ་པ་ལ་མདུན་ཚུར་བཤིག་བྱས། འོ་ད་དུ་སུ་མཎྜལ་རྒྱས་པ་ཚར་གཅིག་ཕུལ་བྱས། ད་དེ་ནས་མཎྜལ་བསྡུས་པ་དེ་རོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཏེ། འོ་སངས་རྒྱས་ཆོས་ཚོགས་མ་དང་ཨ་ནི་ག་ས་གཞི་སྤོས་ཀྱིས་ཕྱོགས་བཞིར་མེ་ཏོག་བཀྲམ་ཟེར། འོ་ད་དེ་ཉན་དེ་རོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་དེ་འདོན་གིན་འདོན་གིན་ལ་ནི་ཕྱི་ལ་མར་ལན་གསུམ་བཤིག་བྱས། ནང་ལ་ལན་གསུམ་བཤིག་བྱས། ཨ་ནི་ས་གཞི་སྤོས་ཀྱིས་ཕྱོགས་བཞིར་མེ་ཏོག་བཀྲམ་ཟེར་ཚོམ་བུ་བདུན་བཀོད་བྱས། ས་གཞི་སྤོས་ཀྱིས་ཕྱོགས་བཞིར་མེ་ཏོག་བཀྲམ། དགྲ་ལས་ཡིད་ནི་རྒྱལ་བ། སངས་རྒྱས་ཞིང་དུ་མི་སྡོད་པ་ཡང་། འགྲོ་ཀུན་བདག་གཞན་ལ་སྐྱབས་པར་ཤོག་ཟེར། ཨ་ནི་ཚོམ་བུ་བདུན་བཀོད་བྱས། ཨ་ནི་ཨེ་དཾ་གུ་རུ་རཏྣ་མཎྜ་ལ་ག་ན་ཏ་ཡ་མེ་ཟེར་ལ་ད་དུ་སུ་བྱས་ན་ད་གྲངས་ཀ་ཟེར་གྱི་ཞིག་རེད་ཟེར་བ། ད་དེ་སངས་རྒྱས་ཆོས་ཚོགས་མ་དང་ས་གཞི་སྤོས་ཀྱིས་མ་གཉིས་བྱས་ན་རོ། འོ་དེ་འདོན་དེ་འདོན་བྱས། ཨ་ནི་དེ་འདོན་གིན་འདོན་གིན་ལ་ཨ་ནི་ཕྱི་ལ་མར་ལན་གསུམ་བཤིག། ནང་ལ་ལན་གསུམ་བཤིག་བྱས། ཨ་ནི་དུ་ཚོམ་བུ་བདུན་བཀོད། ཨ་ནི་དུ་སུ་ཡར་སོང་བྱས། ཨ་ནི་ཨེ་དཾ་གུ་རུ་རཏྣ་མཎྜ་ལ་ག་ན་ཏ་ཡ་མེ་ཟེར་ལ་ན། འོ་ད་དུ་སུ་གྲངས་ཀ་བསགས་ཡི་ཅི་རེད། འོ་ད་དུ་བྱས་ན་ཨ་ནི་ཐུན་གཅིག་ལ་རོ། ཐུན་གཅིག་ལ་ཨ་ནི་དུ་སུ་མཎྜལ་ཚར་200་བསགས། ད་ག་ཚད་250 300་ག་ཚད་བསགས་ཐུབ་ན་འོ་ད་དུ་སུ་བསགས་ཀྱི་རེད་ཟེར་བ། ཨ་ནི་ག་ཐུན་གཅིག་མ་གཅིག་གྲོལ་བའི་དེ་ཡང་གཅིག་ཐུན་ཐ་མ་དེ་ལ་ཡང་མཎྜལ་རྒྱས་པ་ཞིག་ཕུལ་བྱས། ད་གིན་ནང་བཞིན་བྱས་རོ། མཎྜལ་ཚོམ་བུ་37་མ་གཅིག་རྒྱས་པ་ཞིག་ཕུལ་བྱས། འོ་ད་དུ་བྱས་ནས་ཨ་ནི་མཇུག་དེ་ལ་བསྔོ་བ་སྨོན་ལམ་བྱས་བྱས། འོ་ད་དུ་བྱེད་དགོས་རེད། ས་དེ་བྱས་ཏེ་ད། ཕྱག་དང་ཡིན་ན་ཕྱག་ཡིན་ན་འདྲ། མཎྜལ་ཡིན་ན་ག་རེ་ཡིན་ན་ཁོ་གཅིག་གྲངས་ཀ་དེ་གཙོ་བོ་བྱས་བྱས་མ་རེད་ཟེར་བ། ད་དེའི་གནས་སྐབས་སུ་དམིགས་པ་དེ་རོ། འོ་ད་དམིགས་པ་དེ་གཙོ་བོ་བྱས་ནས་རོ། དམིགས་པ་དང་དམིགས་རྣམ་སྦྱང་བ་དེ་གཙོ་བོ་གལ་ཆེ་ཤོས་ཆགས་ཡོད་རེད་ཟེར་བ། ན་མཎྜལ་སྐབས་སུ་ཡིན་ན་ཨ་ནི་ག་རེ་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ལས། ཨ་ནི་སངས་རྒྱས་ཐོབ་ཡག་རོ། སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ། ཨ་ནི་ག་རེ་ཞིང་གི་མཐར་ཐུག་བླ་མ་སངས་རྒྱས་རྣམས་ལ། སོ་སོ་བསམ་པའི་ཁྱད་པར་དེ་ལ་དད་པ་དང་གུས་པ། འོ་ད་སེམས་ནས་སྤྲོ་ཤུགས་ཆེན་པོ། འོ་ད་དེ་འདྲའི་སྒོ་ནས་ཡར་ཕུལ་བ་བྱས། ཨ་ནི་བླ་མ་ལྷ་ཚོགས་དེ་ཚོ་གིས་ཀྱང་ཨ་ནི་དཔེ་གདུལ་བྱ་སེམས་ཅན་དེ་ཚོ་གི་ཚོགས་རྫོགས་པ་དེ་ལ་དགོངས་པ་བཞེས་ནས། ཨ་ནི་ག་རེ་ཡར་མཎྜལ་དེ་དགྱེས་བཞིན་དུ་ཕར། འོ་ད་བཞེས་སོང་བསམ་བྱས་ནས་རེད་བ། འོ་ད་དགྱེས་བཞིན་དུ་ཡར་བཞེས་ནས། ཨ་ནི་བླ་མ་ལྷ་ཚོགས་རྣམས་ཀྱི་ཨ་ནི་སྐུ་ཡི་ཆ་ལས་མར་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་རྒྱུན་བབས་ནས་རེད་བ། འོ་ད་བདུད་རྩི་མེ་ཆང་གི་ས་ནོ་དགོངས་པ་རྒྱས་དགོངས་དག་འོ། རང་གཞན་སེམས་ཅན་ཐམས་ཅད་སྡིག་སྒྲིབ་ནད་གདོན་ཐམས་ཅད་སྦྱངས། དེ་ནས་ཚེ་དང་བསོད་ནམས། འོ་ད་ལུང་རྟོགས་ཡོན་ཏན་རྒྱས་ནས། ཨ་ནི་གསང་བ་གསུམ་གྱི་རོ། གསང་བ་གསུམ་གྱི་བྱིན་རླབས་ཐམས་ཅད་ཨ་ནི་ག་རེ་རང་གཞན་སེམས་ཅན་ཐམས་ཅད་ལ་མར་ཞུགས་པའི་མོས་པ་བྱས་ནས། འོ་ད་དེ་མཎྜལ་བསགས་པའི་གནས་སྐབས་སུ་ད་གང་ལྟར་གྱི་དམིགས་རྣམ་སྦྱང་བ་འདི་གཙོ་བོ་ད་དེ་ཆགས་ཡོད་རེད། འོ་ད་དེ་གལ་ཆེན་པོ་ཆགས་ཡོད་རེད། འོ་ཡ། ད་བྱས་ཙང་ད་མཎྜལ་དེ་ལ་ཨ་ནི་ཕར་ཕྱིན་དྲུག་ལྡན་རོ། འོ་ད་མཎྜལ། འོ་དེ་ལ་ཕར་ཕྱིན་དྲུག་ག་གི་ཉམས་ལེན་ཚང་བ་རོ། ཕར་ཕྱིན་དྲུག་ལྡན་གྱི་ཨ་ནི་ག་རེ། འོ་ཡ་མཎྜལ་ཕར་ཕྱིན་དྲུག་ལྡན་གྱི་ཨ་ནི་ག་རེ་ཉམས་སུ་ལེན་སྟངས་ར་ཅིག་འོ་ད་དེ་སྙན་དུས་ཚང་བ་བྱས་ན་ཡག་པོ་ཡོད་རེད་ཟེར་བ། ད་མཎྜལ་ཕར་ཕྱིན་དྲུག་ལྡན་དུ་ཉམས་སུ་ལེན་ཚུལ་ཨ་ནི་ག་ཚང་བ་དེ་བཟོ་བ་ལ་ག་འདྲ་དགོས་ཀྱི་རེད་ཟེར་ན། ད་འདི་འདྲ་ཡོད་རེད་ཟེར་བ། འོ་ཡ་ད། མཎྜལ་ལ་རོ་བ་གཞུང་གི་བྱུག་པ་བྱེད་པ། བ་གཞུང་གི་བྱུག་པ་བྱེད་ཡ་བྱེད་རོ། མཎྜལ་ལ་བ་གཞུང་གི་བྱུག་པ་བྱེད་པ། བྱུག་པ་བྱེད་པ་དེ་ཨ་ནི་ག་རེ། འོ་ཡ་སྦྱིན་པ་ཡིན་གསུང་གི་ཡོད་རེད། སྦྱིན་པ་བྱེད། དེ་ནས་ག་རེ་མཎྜལ་ལ་བ་གཞུང་དང་དྲི་བཟང་། ད་མཎྜལ་ཁོ་རང་གི་ནང་དང་ལོགས་ཚོ་ལ་བ་གཞུང་དང་། ཨ་ནི་མཎྜལ་གྱི་གང་དང་ཨ་ནི་ག་རེ། འོ་ད་ནང་འདི་ཡོད། ཚོམ་བུ་དེ་ཚོ་ལ་དྲི་བཟང་བྱུགས་ཏེ། ཨ་དེ་དྲི་བཟང་ཁོད་མཉམ་པོ་དུ་བྱུགས་པ་དེ་ཨ་ནི་ག་རེ་ཚུལ་ཁྲིམས་ཡིན་གསུང་གི་ཡོད་རེད། ཚུལ་ཁྲིམས་ཀྱི་ཉམས་ལེན། ཨ་ནི་མཎྜལ་ནང་ལོགས་ཨ་ནི་ག་རེ་ཀྱི་འབུ་སྲིན་ལ་སོགས་པ། འོ་ད་དེ་འདྲའི་འཁོར་བ་དེ་ཨ་ནི་ག་དེ་ཚོ་ལ་མི་གནོད་པ་ཕ་ཀྱི་ཡག་པོ་བྱས་ནས་ཕ་ཁོ་ཚོ་སྲོག་ཆགས་འབུ་སྲིན་དེ་ཚོ་ལ་མི་གནོད་པ། ཨ་ནི་ག་རེ་ཕ་ཡག་པོ་བྱས་བསད་གས་ན་ཨ་ནི་དེ་བཟོད་པའི་ཉམས་ལེན་ཚང་གི་ཡོད་གསུང་གི་རེད། བཟོད་པ། ཨ་ནི་མཎྜལ་གྱི་ཨ་ནི་ག་རེ་དུས་སུ་མཎྜལ་ལ་ཀྱི་ཉིན་རེ་བཞིན་དུ་ཕ་དེ་གང་དག་ཀྱི་ཁོ་ལ་འབད་བརྩོན་བྱས། བྱ་བ་ལ་ཉེ་བར་ཞུགས་པ་དེ་བརྩོན་འགྲུས་ཡིན་གསུང་གི་རེད། མཎྜལ་གྱི་བྱ་བ་ལ་ཉེ་བར་ཞུགས་པ་དེ་བརྩོན་འགྲུས་ཡིན། དེ་མཎྜལ་ཕུལ་བའི་གནས་སྐབས་སུ་དམིགས་པ་ལ་རོ། སེམས་རྩེ་གཅིག་ཏུ་གཏད་ནས་འོ་ད་དུས་སུ་ཕུལ་བ་དེ་བསམ་གཏན། ཨ་ནི་མཎྜལ་གྱི་ཚོམ་བུ་དེ་མ་གཏོགས་ཟེར་ཕ་ཡག་པོ་ཞིག་བཀོད་པ་དེ་ཨ་ནི་ག་ཤེས་རབ་ཟེར་ན་རོ། འོ་ད་དེ་ཡིན་དུས་ག་རེ་མཎྜལ་དེ་ལ་ཕར་ཕྱིན་དྲུག་ལྡན་ཟེར་རོ། འོ་ད་ཕར་ཕྱིན་དྲུག་ལྡན་གྱི་ཉམས་ལེན་ཚང་བ། འོ་ད་དེ་འདྲས་ཅིག་བྱུང་ན་ཡག་པོ་ཡོད་རེད་ཟེར་རོ། ད་མཎྜལ་ཕུལ་བའི་གནས་སྐབས་ཟེར་རོ། ཕར་ཕྱིན་དྲུག་ལྡན་ཟེར། འོ་ད་དུ་ཟེར་རེད། འོ་ཡ། འོ་ད་དེ་འདྲས་བྱས་ནས་ཨ་ནི་ག་མཎྜལ་དེ་ལ་ཕར་ཕྱིན་དྲུག་ལྡན་གྱི་རོ། ད་ཐོག་ནས་ད་དུ་ཟེར་མཎྜལ། འོ་ད་ཚང་བ་བྱས་ན་ཡག་པོ་ཡོད་རེད་ཟེར། ད་དེ་ཚོགས་རྒྱ་ཆེན་པོ་རྫོགས་ཡང་དེ་འདྲ་དང་། རང་གི་རྒྱུད་ལ་རྟོགས་པ། འོ་ཡ་ད་དེ་ལམ་རིམ་ལ་ཅིག་སྒོམ་དགོས་ན་ལམ་རིམ་གྱི་རྟོགས་པ་རྒྱུད་ལ་སྐྱེ་ཡག་གི་འོ་ད་དེ་འདྲའི་རྟོགས་པ་འབྱོར་པ་རྒྱུད་ལ་སྐྱེ་ཡག་གི་འོ་ད་དེ་འདྲའི་ཁྱད་པར་ཆེན་པོ་ཡོད་གསུང་གི་རེད། དེ་ཡོད་པ་དེ་ཨ་ནི་ག་རེ་སྔོན་མ་སྔོན་གྱི་ལོ་རྒྱུས་ནང་གི་རེད་བ། འོ་ད་དཔལ་ལྡན་དགོན་པ་བ་ཟེར་བ་བཀའ་གདམས་པའི་དགེ་བའི་བཤེས་གཉེན་རྣལ་འབྱོར་དབང་ཕྱུག་དཔལ་ལྡན་དགོན་པ་བ་ཟེར་ནི་རེད་བ། འོ་ཡ་ནི་ག་རེ་དགོན་པ་བ། བཀའ་གདམས་པའི་དགེ་བའི་བླ་མ་དེ་འདྲ་ཅིག་རེད་ཟེར་བ། འོ་ད་དགོན་པ་བ་ཟེར་ནས། ཁོང་ཨ་ནི་ག་རེ་ཉི་མ་གཅིག་ལ་ཨ་ནི་ག་རེ་ཕར་ཅིག་སྒོམ་འདྲ་ཞེ་པོ་ཅིག་རྒྱག་བྱས་ཨ་ནི་སྒོམ་དེ་ལ་ཕར་སེམས་གཡེངས་ནས་ཨ་ནི་མཎྜལ་ཕུལ་ཡ་ལུས་ཟེར་བ། དེ་ཉིན་པ་མཎྜལ་ཕུལ་ཡ་ལུས་བྱས་ཨ་ནི་དེ་ཉིན་པ་དེ་ཨ་ནི་ག་འབྲོམ་སྟོན་པ་ཁོང་འཁྲིས་ལ་ཕེབས་ཟེར་བ། འབྲོམ་སྟོན་པ་ཕེབས་ཨ་ཁྱོད་མཎྜལ་མི་ཕུལ་བ་ག་རེ་ཡིན་ཟེར་ལབ་ན་འོ་དུ་ཟེར་དྲི་བ་བཏང་འདུག་བ། དྲི་བ་བཏང་དུས་ཙམ་པ་ལ་ད་ང་ཅིག་སྒོམ་འདྲ་དེ་གི་ཏོག་ཙམ་གཡེངས་ནས་ཨ་ནི་མཎྜལ་ཕུལ་རྒྱུ་རག་མ་སོང་ཟེར་འོ་ད་དུ་ཞུས་རེད་ཟེར། དེ་འབྲོམ་སྟོན་པ་གིས་ཁྱོད་བཀའ་བཀྱོན་བཏང་བྱས། ཁྱོད་ག་རེ་ལབ་ཀྱི་ཡོད་ཟེར་བ། ཁྱོད་ལས་ཨ་ནི་ག་ཇོ་བོ་རྗེ་གི་ཞེ་དྲག་གི་སྒོམ་བྱས་ན་ཞེ་དྲག་གི་ད་ག་ན་སྒོམ་ཡག་ཡོད་རེད་ཟེར་བ། སྒོམ་ཡག་ཡོད་རེད། དེ་ཡིན་ན་ཇོ་བོ་རྗེ་གིས་ཉི་མ་རེ་ལ་མཎྜལ་དུས་གསུམ་རེ་ཙམ་ཆད་ཀྱི་མ་རེད་ད་ཟེར། ཉི་མ་ཆ་རྐྱེན་ལ་རེད་བ། ཉི་མ་རེ་མཎྜལ་དུས་གསུམ་རེ་ཙམ་མ་ཆད་པ་དུ་ཕུལ་གྱི་ཡོད་རེད་ཟེར་ལབ་ན་འོ་དུ་སུ་འབྲོམ་སྟོན་པ་གིས་ཁོང་དུ་བཀའ་བཀྱོན་བཏང་བྱས་སོང་ནས། དེ་ནས་བཟུང་སྟེ་ཨ་ནི་ག་རེ། འོ་ཡ་རྣལ་འབྱོར་དབང་ཕྱུག་ཨ་ནི་ག་རེ་དགོན་པ་བ་ཁོང་གིས་དེ་ནས་ག་རེ་མཎྜལ་ལ་དཔེ་ཞེ་པོ་ཅིག་བརྩོན་བྱས་ན་འོ་ད་དེ་ཞེ་པོ་ཅིག་བརྩོན་བྱས་དུས་ཙམ་པ་ལ་ཨ་ནི། འོ་དེ་ནས་ཁོང་རྒྱུད་ལ་ཨ་ནི་ག་རེ་ལམ་རིམ་གྱི་རྟོགས་པ་ཚུ་གང་ག་དཔེ་ཅིག་གང་ལྟར་ཅིག་འབད་བརྩོན་ཞེ་དྲག་མི་དགོས་པའི་ཐོག་ནས་འོ་ད་རྟོགས་པ་འཁྲུངས་པ་གི་ལོ་རྒྱུས་དུ་སུ་ཡོད་རེད་ཟེར་དེ་ཡིན་དུས། རྟོགས་པ་རྒྱུད་ལ་སྐྱེ་ཡག་དང་ཚོགས་རྫོགས་ས་ཆེན་པོ་ཞེ་པོ་ཅིག་ཡོད་གསུང་གི་ཡོད་རེད་ཟེར། མཎྜལ་ཕུལ་ཐུབ་ན་འོ་ད་དེ་འདྲ་རེད། འོ་འདུག་བྱས་ནས་འོ་ཡ་ད་འདུག་བྱས་ནས་ད་མཎྜལ་གྱི་ཚོམ་བུ་དེ་ཚོ་བཀོད་སྟངས་ད་ལྟ་བློ་ལ་ཡག་པོ་ཆགས་ཀྱི་མི་འདུག་ན་ད་དེ་རིང་སང་མཐུན་རྐྱེན་ཡག་པོ་རེད་བ་ཟེར་རོ། དྲ་རྒྱ་ནང་བཙལ་དང་རོ། མཎྜལ་གྱི་ཚོམ་བུ་བཀོད་སྟངས་དེ་ཚོ་གང་ག་རི་མོ་དཔེ་རིས་དེ་འདྲ་འདུག་བ། འོ་ད་དེ་ཚོ་ལྟ་དང་ལམ་སང་ཧ་གོ་གི་རེད་ཟེར་རོ། དེ་ཕལ་ཆེར་ཧ་མ་གོ་ཡོད་མ་རེད། ཨ་ནི་གལ་སྲིད་ཡང་ཚོམ་བུ་བཀོད་སྟངས་དེ་ཡག་པོ་ཅིག་ངེས་ཀྱི་མི་འདུག་ན་ཨ་ནི་ཁྱོད་ཚོ་དེ་དྲི་བ་ཡག་ཡིན་ན་འགྲིག་ཡོད་རེད་ཟེར་རོ། ཨ་ནི་དེ་ཚོ་ངས་ཤེས་ཆོག་གི་རེད། སྤྱིར་བཏང་དྲ་རྒྱ་ནང་ལྟ་ཡི་དང་མཎྜལ་གྱི་རོ། ཡང་ཚོམ་བུ་བཀོད་སྟངས་དེ་འདུག་སེ་རི་མོ་ནང་འདུག་བ། དེ་སང་ལྟ་ཆོག་ལྟར་འདུག་བ། འོ་དེ་འདྲ་ལྟ་དང་ཕལ་ཆེར་ཧ་གོ་གི་རེད་བསམ་ཐུབ་རོ། ད་གལ་ཆེ་ཤོས་དེ་ནི་མཎྜལ་ཕུལ་གནས་སྐབས་སུ་དམིགས་རྣམ་སྦྱང་དེ་གལ་ཆེན་པོ་རེད། འོ་ད་དེ་བཞིན་ཐོག་མ་ཡིན་ནི་ད་སྐྱབས་འགྲོ་སེམས་བསྐྱེད། འོ་དེ་ནི་ཚད་མེད་བཞི་སྒོམ་པ་ཚོ་སྔོན་དུ་བཏང་བྱས། ཡན་ལག་བདུན་པ་ཚོ་སྔོན་དུ་བཏང་བྱས། དེ་ནས་མཎྜལ་དངོས་གཞི་བསགས་བྱས་རོ། འོ་ད་ནི་ག་རེ་མཇུག་ལ་ནི་བསྔོ་བ་སྨོན་ལམ་ཡག་པོ་བྱས་བྱས་ན་འོ་ད་དུ་བྱས་ནས། ཨ་ནི་དངོས་གཞི་མཎྜལ་བསགས་པའི་གནས་སྐབས་སུ་སངས་རྒྱས་ཆོས་ཚོགས་མ་དང་ས་གཞི་སྤོས་ཀྱི་མ་ནི་རོ་ག་ནི་མཎྜལ་ཚོམ་བུ་བདུན་མ། འོ་ད་དེ་ག་རང་བསགས་ཀྱི་ཡོད་རེད་ཟེར་ན་ཅི། འོ་ད་དེ་བྱས་ནས་ཨ་ནི་མཇུག་ལ་བསྔོ་བ་སྨོན་ལམ་ཡག་པོ་བྱས་བྱས་འོ་ད་དུ་བྱེད་དགོས་ཀྱི་རེད། ད་མཎྜལ་ཞིག་གོ་ཕལ་ཆེར་དེ་འདྲ་རེད་ཅི་འདྲི་བ་མེད་འགྲོ་ཟེར་བ་འདི་བ་བྱས་བྱས་དེ་ནི་ད་གསོལ་འདེབས་དམིགས་བརྩེ་མ་གི་ཟེར་བ་འོ་ད་དུ་ཟེར། དེ་བྱས་ནས་དེ་ཤོག་ཡིན། ཨ་ཡ། ད་འདི་ག་རེ་གསོལ་འདེབས་རོ། ད་རྒྱུད་ལ་བྱིན་རླབས་འཇུག་པ་བཤད་དུས་ལ་ཨ་ནི་ག་རེ། བླ་མ་ལ་ཐུགས་རྒྱུད་བསྐུལ་དགོས་ཡོད་རེད། ཐུགས་རྒྱུད་བསྐུལ་བའི་ཡན་ལག་འདི་ལ་གསོལ་འདེབས་ཟེར་ན་རོ། འོ་ད་གསོལ་འདེབས་དེ་ད་ནམ་རྒྱུན་དགེ་ལུགས་ན་ཡིན་ན་མང་ཆེ་ད་ག་རེ་གསོལ་འདེབས་འདི་དམིགས་བརྩེ་མ་དང་ཨ་ནི་ཡང་སོ་སོ་གི་དྲིན་ཅན་རྩ་བའི་བླ་མ་གི་མཚན་སྔགས་དེ་འདྲ་ས་རོ། མཚན་སྔགས་དེ་འདྲ་གི་ཐོག་ནས་གསོལ་འདེབས་བྱས་བྱས་འོ་ད་དེ་འདྲ་བཟང་ངན་ཡོད་རེད་ཟེར་རོ། འོ་ད་དེ་ག་རེ་བྱས་ན་མི་འགྲིག་ཡ་ཡོད་མ་རེད། ད་ན་དེ་ཕལ་ཆེར་དམིགས་བརྩེ་མ་ཐོག་ནས་རོ། འོ་ད་གསོལ་འདེབས་དེ་དམིགས་བརྩེ་མ་ཐོག་ནས་སུ་བྱས་ན་ཡག་པོ་མེད་འགྲོ་བསམ་དྲན་གི་འདུག་ཟེར་རོ། ད་ཇི་ལྟར་དམིགས་བརྩེ་མ་ཐོག་ནས་ད་གསོལ་འདེབས་འབུམ་དུ་ཟེར་བ་ད་དམིགས་བརྩེ་མ་འབུམ་འགྲོ་དགོས་རོ། དེ་ཡིན་ད་དམིགས་བརྩེ་མ་འབུམ་བསགས་པའི་གནས་སྐབས་སུ། དགའ་ལྡན་ལྷ་བརྒྱ་དང་འབྲེལ་བའི་སྒོ་ནས་ཨ་ནི་དམིགས་བརྩེ་མ་འབུམ་བསགས་ཡིན་ན་ཨ་ནི་དཔེ་ཡག་པོ་ཡོད་རེད། ཨ་ཡ། ད་ནས་དགའ་ལྡན་ལྷ་བརྒྱ་དང་འབྲེལ་བའི་དམིགས་བརྩེ་མ་འབུམ་དུ་བསགས་པ་ཡིན་ན། འདུག་སེ་ཐོག་མ་ད་དེ་སྐོར་བ། སྦྱོར་ཆོས་ནང་ན་ཨ་ནི་ག་རེ་སྦྱོར་ཆོས་ནང་ན་དང་པོ་སྦྱོར་ཆོས་དང་པོ་གནས་ཁང་བྱི་དོར་བྱས་ལ་སྐུ་གསུམ་གྱི་རྟེན་བཀྲམ་པ་དེ་དང་ཨ་ནི་མཆོད་པ་དབྱེར་མེད་བཀོད་པའི་མཛེས་པ་བཤམས་པ་ད་དེ་ཚང་མ་ལ་གཅིག་པ་རེད། ད་ག་འགྲོ་དགོས་རེད། ད་ག་འདྲ་བ། འོ་སོ་སོ་གི་དམིགས་བརྩེ་མ་བསགས་ས་ཡིན་ན་འདྲ། སྐྱབས་འགྲོ་བསགས་ས་ཡིན་ན་འདྲ། ཕྱག་འཚལ་ས་དང་མཎྜལ་བསགས་ས་ག་རེ་ཡིན་ན་འོ་ད་དེའི་སྔོན་ལ་ཨ་ནི་ག་རེ་གནས་ཁང་བྱི་དོར་བྱས་སྐུ་གསུང་ཐུགས་ཀྱི་རྟེན་བཀྲམ། མཆོད་པ་དབྱེར་མེད་བཀོད་པའི་མཛེས་པ་བཤམས་པ་འོ་ད་དེ་ཚང་མ་གཅིག་པ་འགྲོ་དགོས་རེད་ཟེར་བ་གང་ལྟར་འོ་དེ་བྱས་ནས་དེ་ནས་ད་དངོས་གཞི་རེད་བ། ནི་ག་རེ་དགའ་ལྡན་ལྷ་བརྒྱ་དང་འབྲེལ་བའི་སྒོ་ནས་ཨ་ནི་དམིགས་བརྩེ་མ་དུ་འབུམ་བསགས་པ་ཡིན་ན་ད་དེ་ལ་ཕལ་ཆེར་སྔོན་འགྲོ་དང་དངོས་གཞི་མཇུག་གི་ཉམས་ལེན་ཟེར་འོ་ད་དུ་དོན་ཚན་ལ་གསུམ་གྱི་ཐོག་ནས་ཞུས་ན་ད་ལྟ་ཆགས་ཀྱི་རེད་བསམ་འདུག་ཨོ་ཡ། ད་དེ་བྱས་ནས་ད་ནི་ག་རེ་སྦྱོར་ཆོས་གསུམ་པ་སྟན་བདེ་བ་ལ་རོ། འོ་ད་ལུས་རྣམ་སྣང་ཆོས་བདུན་ལྡན་གྱི་སྒོ་ནས་ཨ་ནི་ག་རེ་ཟེར་རོ། ད་ འོ་ད་ཁོ་དེ་ཨ་ནི་ག་རེ་དགེ་སེམས་ཁྱད་པར་ཅན་ངང་ན་སྐྱབས་འགྲོ་སེམས་བསྐྱེད་བྱ་བ་ད་སྔོན་འགྲོ་ས་ད་དེ་རེད། སྔོན་འགྲོ་དེ་ལ་ཨ་ནི་ག་རེ་གདན་དེ་རེད་བ། འོ་ད་ཁ་སང་ཞུ་བ་ནང་བཞིན་སྐྱབས་འགྲོ་ས་དེ་ཙམ་པ་ལས་ཨ་ནི་ག་རེ་འོ་ལས་ཨ་ནི་ག་རེ་འོ་ཡ་ས་དཀར་གི་གཡུང་དྲུང་བྲིས་ཡ་དང་ཨ་ནི་རྩྭ་ཀུ་ཤ་དང་རྩྭ་རམ་པ། འོ་ད་དེ་འདྲ་བྱས་ནས་ཨ་ནི་གདན་ཚུ་དང་གང་གྲ་སྒྲིག་བྱས། འོ་ད་དེ་ལས་མར་བསྡད་ནས་ཨ་ནི་ག་རེ་ཀུན་སློང་ཡག་པོ་ཞིག་བཅོས་བྱས། འོ་ཀུན་སློང་ཡག་པོ་ཞིག་བཅོས་ནས་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཨ་ནི་ཚད་མེད་བཞི། འོ་དེ་ཚོ་སྒོམ་པ་སྔོན་དུ་བཏང་། འོ་ད་དེ་ཚོ་ལ་ཨ་ནི་ག་རེ་སྔོན་འགྲོ་ཟེར་ལབ་ཀྱི་ཡོད་རེད། དེ་ཚོ་སྒོམ་པ་དེ་སྔོན་འགྲོ། ཨ་ཡ། ད་སྔོན་འགྲོ་དེ་བཞིན་ད་གཉིས་པ་དངོས་གཞི་དེ་རེད་བ། འོ་གཉིས་པ་དངོས་གཞི་དེ་ལ་ཨ་ནི་ག་རེ། འོ་འདུག་སེ་དོན་ཚན་ལ་གཉིས་ལབ་ཀྱི་རེད་ཟེར་བ། ད་རྗེ་བླ་མ་ཡབ་སྲས་རེད་བ། ད་ག་ད་རྗེ་ཡབ་སྲས་གསུམ་རེད་བ། རྗེ་བླ་མ་ཡབ་སྲས་ཨ་ནི་ག་དགའ་ལྡན་གྱི་གནས་ནས་རེད་བ། འོ་ད་དགའ་ལྡན་གྱི་གནས་ནས་ཚུར་སྤྱན་དྲངས་ནས་རེད་བ། དགའ་ལྡན་ཡིད་དགའ་ཆོས་འཛིན་ནས་ཚུར་སྤྱན་དྲངས་ཏེ་ཨ་ནི་ག་རེ་འོ་ཡ་ནི་ཡབ་སྲས་གསུམ་ལ་ཡན་ལག་བདུན་པ་བྱ་དང་གཅིག་བྱས། འོ་ཡ། དེ་ནས་ཡན་ལག་བདུན་པ་ཚར་བའི་རྗེས་སུ་ཨ་ནི་གསོལ་བ་བཏབ་ནས་ཨ་ནི་དངོས་བསྟན་ལྷ་བརྒྱ་མ་འདྲ་ཡི་དམིགས་བརྩེ་མ་གི་གསོལ་འདེབས་དེ་ལ་ཨ་ནི་དངོས་གཞི་དེ་ལ་ཨ་ནི་ག་རེ་འོ་ད་ཐོག་མ་ཨ་ནི་ག་རེ་རྗེ་ཡབ་སྲས་གསུམ་པོ་དེ་རེད་བ། ད་རྗེ་བླ་མ་ཡབ་སྲས་ཨ་ནི་དགའ་ལྡན་གྱི་གནས་ནས་ཚུར་སྤྱན་དྲངས་ནས་ཨ་ནི་ཁོང་དེ་ཚོ་ལ་ཨ་ནི་ཡན་ལག་བདུན་པ་བྱ་བ་དང་དེ་ནས་གསོལ་བ་བཏབ་སྟེ་དངོས་གྲུབ་ཞུ་བ་ཟེར། འོ་ད་དུས་སུ་དོན་ཚན་ནི་གཉིས་ཐོག་ནས་ཞུ་ཆོག་གི་རེད། དངོས་གཞི་དེ་ལ། ཨོ་ཡ། ད་ནི་ག་རེ། རྗེ་བླ་མ་ཡབ་སྲས་ཨ་ནི་ག་རེ་དགའ་ལྡན་གྱི་གནས་ནས་ཚུར་སྤྱན་དྲངས་ཏེ་ཡན་ལག་བདུན་པ་ཟེར་དེ་ལ་ཡང་ཚུར་སྤྱན་དྲངས་པ་དང་ཨ་ནི་ཡན་ལག་བདུན་པ་ཚོགས་བསགས་པ་ཟེར། འོ་ད་དུས་གཉིས་ལ་ག་རེ། དེ་འདི་དང་པོ་ཚུར་སྤྱན་འདྲེན་བྱས་འོ་དེ་ཙམ་པ་ལ་ཨ་ནི་ག་རེ་འོ་ཡ། ད་ནི་ག་རེ་རྗེ་བླ་མ་ཡབ་སྲས་གསུམ་པོ་དེ་ཨ་ནི་ག་རེ་འོ་དགའ་ལྡན་ཡིད་དགའ་ཆོས་འཛིན་ནས་རེད་བ། འོ་ད་ཁ་སང་འདོད་ལྷ་རིགས་དྲུག་ནང་ནས་དགའ་ལྡན་ཟེར་གྱི་བ། འོ་ད་དགའ་ལྡན་དེ་མ་རེད། ད་དགའ་ལྡན་དེ་ལས་གྲོང་ལས་ཨ་ནི་ག་རེ་འོ་ད་དགོན་པའི་ཚུལ་དུ་ཡོད་བསྡད་མཁན་གྱི་རྗེ་བཙུན་བྱམས་པ་མགོན་པོ་བཞུགས་ས་གི་གནས་དགའ་ལྡན་ཡིད་དགའ་ཆོས་འཛིན་ཟེར། འོ་ད་དེ་ནས་མར་སྤྱན་དྲངས་ཡོད་རེད་བ། འོ་ད་རྗེ་བླ་མ་དགའ་ལྡན་ནས་རྗེ་བཙུན་བྱམས་པ་མགོན་པོ་ཐུགས་ཀ་ནས་མར་ཨ་ནི་ག་རེ་སྤྱན་དྲངས་ཡོང་གི་ཡོད་རེད། འོ་ད་དེ་ལ་ཨ་ནི་ག་རེ་དགའ་ལྡན་ལྷ་བརྒྱ་གི་རེད་བ། དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས། རབ་དགའ་ཆོས་བཟང་སྤོས་སྤྲིན་ཆུ་འཛིན་མཛེས། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས། སྲས་དང་བཅས་པ་གནས་འདིར་གཤེགས་སུ་གསོལ་ཟེར། འོ་ད་དགའ་ལྡན་ལྷ་བརྒྱ་མ་གི་ཤོ་ལོ་ཀ་དང་པོ་དེ་ཨ་ནི་ག་རེ་འོ་ཡ་དགའ་ལྡན་ཡིད་དགའ་ཆོས་འཛིན། རྗེ་བཙུན་བྱམས་པ་མགོན་པོ་བཞུགས་ས་གི་གནས། འོ་ཡ་ད་དག་ཞིང་དེ་ནས་མར་རྗེ་བཙུན་བྱམས་པ་མགོན་པོ་ཐུགས་ཀ་ནས་མར་ཨ་ནི་ག་རེ་རྗེ་ཡབ་སྲས་གསུམ་མར་སྤྱན་འདྲེན་གྱི་ཡོད་རེད། ཤོ་ལོ་ཀ་དང་པོ་དེ། འོ་ཡ་ད་བྱས་ཙང་ད་དགའ་ལྡན་ཡིད་དགའ་ཆོས་འཛིན་ནས་རྗེ་བཙུན་བྱམས་པ་མགོན་པོ་ཐུགས་ཀ་ནས་མར་ཨ་ནི་ག་རེ་སྤྱན་དྲངས་འོང་དུས་ཙམ་པ་ལ་ཨ་ནི་ག་རེ། འོ་སྔོན་ལས་ཨ་ནི་ག་རེ་དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་ད་རྗེ་བཙུན་བྱམས་མགོན་གྱི་ཨ་ནི་ག་རེ་འོ་ད་དག་པའི་ཞིང་འོ་ད་དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་དེ་ཅིག་རོབ་ཅིག་ངོ་སྤྲོད་བྱས་ན་རེད་བ། འོ་ཡ་ད་ནི་ག་རེ། རྗེ་བཙུན་བྱམས་པ་མགོན་པོ་ཁོང་བཞུགས་ས་གི་གནས་དེ་ལ་ཨ་ནི་ག་རེ་འདོད་ལྷ་རིགས་དྲུག་ནང་དགའ་ལྡན་ཟེར་དེ་ལས་ཨ་ནི་ཡར་གྲོང་ལས་དགོན་པའི་ཚུལ་དུ་ཡར་འཕགས་བསྡད་མཁན་གྱི་འོ་ད་ནི་ག་རེ་རྗེ་བཙུན་བྱམས་པ་མགོན་པོ་ཁོང་བཞུགས་ས་གི་འོ་ད་ནི་ག་རེ་རྒྱལ་མཚན། འོ་ད་ནི་ག་རེ་རྗེ་བཙུན་བྱམས་པ་མགོན་པོ་བཞུགས་ས་གི་ཕོ་བྲང་རེད་བ། རྒྱལ་མཚན་མཐོན་པོ་ཞེས་བྱ་བ་ཅིག་ཡོད་ཅིང་ཟེར། འོ་ད་དེ་ལ་ཨ་ནི་ག་རེ་ས་གཞི་དེ་ཐམས་ཅད་ལ་དེ་ནས་རྗེ་བཙུན་བྱམས་པ་མགོན་པོ་བཞུགས་ས་གི་བཞུགས་གནས་དགའ་ལྡན་ཡིད་དགའ་ཆོས་འཛིན་ས་གཞི་དེ་ཐམས་ཅད་རིན་པོ་ཆེ་སྣ་ཚོགས་ལས་གྲུབ་བསྡད་མཁན། ཕར་ཁོད་སྙོམས་པ། མར་མནན་འོང་དུས་ཙམ་པ་ལ་ཕར་ཅིག་མནན་ན་ནན་ཞེས་ཅིག་བཏེག་ན་སྤར་བྱས་པ་ཟེར། མར་མནན་འོང་དུས་ནམ་རྒྱུན་ག་རེ་ང་ཚོས་དེ་འདྲ་ཡོད། སྤང་དེ་འདྲ་གར་འགྲོ་དུས་ཙམ་པ་ལ་མར་ཅིག་སྤང་སོ་སོ་དེ་གར་མར་འགྲོ་དུས་ཙམ་པ་ལ་མར་མནན་དུས་ཙམ་པ་ནན་བྱས་ཨ་ནི་ཡར་བཀྱག་པ་དེ་ཡར་ཡོང་གི་ཡོད། འོ་ད་དེ་ནང་བཞིན་བྱས་ན་རེད་བ། མནན་ན་ནན་བྱས་ཅིག་བཏེག་ན་སྤར་བྱས་པ། ཨ་ནི་རེག་ན་བདེ་བ་བྱས་པ། ཨ་ནི་མཚོ་དང་རྫིང་བུ་དང་ལྟེང་ཀ། འོ་ད་ཆུ་མིག་ཨ་ནི་འབབ་ཆུ། འོ་ད་ནི་ག་རེ། ད་ཆུ་བྱ་བྱ་རིགས་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་སྐད་སྙན་པ་སྒྲོག་པ་དེ་ཚོ་གང་ག་ཆོས་ཀྱི་སྒྲ་སྒྲོག་བསྡད་མཁན་དེ་འདྲ། དཔག་བསམ་གྱི་ཤིང་གི་ཡལ་ག་དེ་ལ་རིན་པོ་ཆེ་སྣ་ཚོགས་ལས་ཨ་ནི་ག་རེ་འོ་ད་གང་ལྟར་འོ་ད་བྱས་བསྡད་མཁན་གྱི་ད་ལྷ་ཡི་འོ་ད་གོས་ལ་སོགས་པ་དེ་ཐམས་ཅད་དགོས་འདོད་ཐམས་ཅད་འབྱུང་བསྡད་མཁན་གྱི་འོ་ད་དཔག་བསམ་གྱི་ཤིང་། འོ་ད་དེ་འདྲ་གང་བསྡད་མཁན་གྱི་དབུས་སུ་ལ་ཨ་ནི་ག་རེ་རྗེ་བཙུན་བྱམས་པ་མགོན་པོ་བཞུགས་ས་གི་ཕོ་བྲང་དེ་ལ་རྒྱལ་མཚན་མཐོན་པོ་ཞེས་བྱ་བ་ཨ་ནི་ཁང་བཟང་། རྒྱ་ཕིབས་དེ་ལ་རྒྱ་ཕིབས་སུམ་བརྩེགས་ཡོད་བསྡད་མཁན། རིན་པོ་ཆེའི་དྲ་བ་དྲ་ཕྱེད། འོ་ཡ་དེ་ནི་ག་རེ་རྔ་ཡབ་ནོར་བུའི་རྒྱན་ལ་སོགས་པའི་རིན་པོ་ཆེའི་རྒྱན་སྣ་ཚོགས་པས་བརྒྱན་བསྡད་མཁན། འོ་ད་དེ་འདྲ་ཅིག་འོ་ད་དགའ་ལྡན་ཡིད་དགའ་ཆོས་འཛིན་ཟེར་ན་འོ་ད་དེ་རྗེ་བཙུན་བྱམས་པ་མགོན་པོ་བཞུགས་ས་གནས་ད་དེ་འདྲ་ཅིག་ཡོད་རེད། ད་དེ་ནས་མར་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ཐུགས་ཀ་ནས་མར་དེ་ནས་ཡབ་སྲས་གསུམ་དེ་མར་འདུག་སེ་སྤྱན་འདྲེན་ཞུ་གི་ཡོད་རེད། འོ་ཡ། ད་དེ་འདྲའི་ནི་ག་རེ་འོ་ཡ་དགའ་ལྡན་ཡིད་དགའ་ཆོས་འཛིན་གྱི་གནས། ད་རྗེ་བཙུན་བྱམས་པ་མགོན་པོ་བཞུགས་ས་གི་གནས་འོ་ད་དེ་འདྲའི་དག་པའི་ཞིང་དེ་འདྲ་ཅིག་ཡོད་རེད། ད་དེ་འདྲའི་དག་པའི་ཞིང་དེ་ན་ནི་རྗེ་བཙུན་བྱམས་པ་མགོན་པོ་ཆོས་གསུང་ས་གི་ཨ་ནི་ག་ཀུན་དགའ་ར་བ། འོ་ད་དེ་གི་ཨ་ནི་ག་རེ་ཀུན་དགའ་ར་བ་ དེའི་དབུས་སུ་ལ་ཨ་ནི་སེང་གེ་ཆེན་པོ་ཡ་བརྒྱད་ཀྱིས་བཏེགས་བསྡད་མཁན་གྱི་རིན་པོ་ཆེའི་ཁྲི། འོ་ད་དེ་ག་ལ་སྣ་ཚོགས་པདྨ་དང་ཟླ་བའི་གདན། དེའི་སྟེང་དུ་ལ་རྗེ་བཙུན་བྱམས་པ་མགོན་པོ། ཨ་ནི་ག་རེ་སྐུ་མདོག་པ་གསེར་རི་ལྷུན་པོ་ནང་བཞིན་གྱི་པ་དེ་གང་དག་གཟི་བརྗིད་ཞེ་པོ་ཡོད་དེ་མཁན་རོ། གསེར་རི་ལྷུན་པོ་ལ་ཉི་མ་བྱེ་བས་མཆོད་པ་ལྟ་བུ་གཟི་བརྗིད་དང་ལྡན་པ་ཟེར་ལབ་ན་རོ། ད་གསེར་གྱི་རི་དེ་ལ་ཉི་མ་ཕོག་དུས་ཙམ་པ་ལ་གང་དག་མདངས་ཞེ་པོ་ཡོད་རོ། ད་དེ་ནང་བཞིན་ལ་རོ། ད་རྗེ་བཙུན་བྱམས་པ་མགོན་པོ་ལ་ཨ་ནི་ག་རེ་སྐུ་གཟི་བརྗིད་དང་དེ་རིང་དང་ལྡན་དེ་མཁན། སྐུ་ལ་ནི་ཆོས་གོས་ངུར་སྨྲིག་གསུམ་རོ། ཆོས་གོས་ངུར་སྨྲིག་གསུམ་མཛེས་པ་གསོལ་དེ་མཁན། མཚན་དང་ཆོས་ཀྱི་ཆོས་འཁོར་གྱི་ཕྱག་རྒྱ། ཆོས་འཁོར་གྱི་ཕྱག་རྒྱ་སྟེང་འོག་ཏུ་མཛད་ཅིང་ཟེར་རོ། ད་ཕྱག་གཉིས་ཀྱི་ཆོས་འཁོར་གྱི་ཕྱག་རྒྱ་སྟེང་འོག་ཏུ་མཛད་ཅིང་། ཨ་ནི་ཞལ་གཉིས་བཟང་པོའི་བཞུགས་སྟངས་ཟེར་མ་འདུག་ཟེར། ང་ཚོའི་སྐུ་ཕྱག་ག་བཞུགས་དེ་ཡང་ནང་བཞིན་ཟེར་རོ། བཟང་པོའི་བཞུགས་སྟངས་བཞུགས་དེ་མཁན། ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ཞལ་དེ་རོ། ཞལ་རས་དེ་ཨ་ནི་ང་ཚོའི་ལྷོ་འཛམ་བུ་གླིང་ལ་རོ། རང་རེ་འཛམ་བུ་གླིང་འདི་ལ་མར་གཟིགས་དེ་མཁན། སྐུ་ལས་འོད་ཟེར་མཐའ་ཡས་པ་པོ་འཕྲོས། ཨ་ནི་རྗེ་བཙུན་བྱམས་པ་མགོན་འཁོར་དེ་ལ་ཨ་ནི་ཇོ་བོ་རྗེ་ལ་སོགས་པ་དང་། ཨ་ནི་ག་རེ་འོ་ཡ། ས་བཅུ་བྱང་ཆུབ་སེམས་དཔའི་ཚོགས་དཔག་ཏུ་མེད་པ་བསྐོར་བསྡད་མཁན། འོ་ཡ། ད་དེ་འདྲ་གི་བསྐོར་བསྡད་མཁན། ཨ་ནི་སྐལ་བ་དང་ལྡན་པའི་ལྷ་ཡི་བུ་མང་པོ་ལ་ཨ་ནི་ག་རེ་འོ་ད། འོ་ཡ། སྐལ་བ་དང་ལྡན་པའི་ལྷ་ཡི་བུ་དུ་མ་སོང་གི་ཨ་ནི་ག་རེ་མཆོད་སྤྲིན་སྣ་ཚོགས་པ་དེ་འདྲ་ཐོགས་ནས་ཨ་ནི་ག་རེ་མཆོད་པ་ཕུལ་བྱས། འོ་ད་དེ་འདྲ་གི་ཨ་ནི་ག་རེ་མཆོད་སྤྲིན་སྣ་ཚོགས་པ་ཐོགས་ཏེ་ཐོགས་པ་དེ་འདྲ་གི་སྐུ་ཡི་དབུས་ན་ལ། དེ་ནི་རྗེ་བཙུན་བྱམས་པ་མགོན་པོ་གིས་ཨ་ནི་གི་ཤེར་ཕྱིན་མདོ་གསུངས་ཏེ་ག་རེ་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལས་བརྩམས་པའི་ཨ་ནི་ག་རེ་བ་དམ་པའི་ཆོས་གསུངས་ར། ཤེར་ཕྱིན་མདོ་གསུངས་ལྷང་ལྷང་དུ་མར་བྱོན་བསྡད་མཁན། འོ་ད་དེ་འདྲའི་གི་གསལ་བཏབ་བྱས། འོ་ཡིད་དགའ་ཆོས་འཛིན་ར། ད་རྗེ་བཙུན་བྱམས་པ་མགོན་པོ་བཞུགས་ས་གནས་དང་རྗེ་བཙུན་བྱམས་པ་དེ་འདྲའི་གི་གསལ་བཏབ་ནས། ད་རྗེ་བཙུན་བྱམས་པ་མགོན་པོ་དེ་ཡི་ཐུགས་ཀ་ལས་ཨ་ནི་ག་རེ་དཔལ་བེའུ་ཟེར་ནམ་རྒྱུན་ང་ཚོ་པ་ཏྲ་ཞེས་པ། འོ་དེ་བཀྲ་ཤིས་རྟགས་བརྒྱད་ནང་ལ་འོ་ད་དེ་འདྲའི་གི། འོ་ད་དཔལ་བེའུ་ལྟ་བུ་ཨ་ནི་ག་རེ་རྗེ་བཙུན་བྱམས་པ་མགོན་པོའི་ཐུགས་ཀ་དེ་ནས་མར་བྱས་ནས་ཨ་ནི་མར་ཅིག་སྤྲིན་པ་དཀར་པོ། འོ་ད་ནི་ཤོག་གསར་པ་ནང་བཞིན་དཀར་པོ་དཀར་རྐྱང་དེ། འོ་ད་དེ་འདྲ་ཡ་གི་སྤྲིན་པ་དཀར་པོ་དེ་འདྲ་ཅིག་མར་སོ་སོ་མདུན་ལ་མར་ཏོག་ཙམ་མར་ཅིག་སྤྲིན་པ་དཀར་པོ་ནི་མར་ཏོག་ཙམ་ཆད་བྱས། ཨ་ནི་སྤྲིན་པ་དཀར་པོ་ཏོག་ཙམ་འབུད་པ་གསུམ་གྱི་སྟེང་དུ་ལ་ཨ་ནི་རྗེ་ཡབ་སྲས་གསུམ་བྱས་ནས། འོ་ད་ཏོག་ཙམ་མར་སྤྱན་དྲངས་དགོས་ཡོད་རེད། འོ་ཡ། ད་ནི་ག་རེ། སྤྲིན་པ་དཀར་པོ་ཅིག་མར་བྱུང་ན་ཨ་ནི་སྤྲིན་པ་དཀར་པོ་དེ་མར་ཅིག་སོ་སོ་གི་སྨིན་མཚམས་དེ་ག་ཏོག་ཙམ་མར་ཅིག་སླེབས་ནས་དེ་མར་བསམ་བཏང་ནས། ཨ་ནི་དེ་འདྲའི་ད་སྤྲིན་པ་དཀར་པོ་དེ་འབུད་པ་ནི་དེ་ཏོག་ཏོག་ལ་གསུམ་ཡོང་གི་རེད་བ། འོ་ད་གསུམ། ད་གཅིག་དེ་ལ་རྗེ་རིན་པོ་ཆེ་བྱས། འོ་ད་གཡས་དེ་ལ་ཨ་ནི་རྒྱལ་ཚབ་རྗེ་བྱས། གཡོན་དེ་ལ་མཁས་གྲུབ་རྗེ་བྱས་ནས། འོ་ད་ཏོག་ཙམ་རྗེ་ཡབ་སྲས་གསུམ་ཏོག་ཙམ་བཏབ་བྱས། ད་ནི་རྗེ་རིན་པོ་ཆེ་ཁོང་གིས་ཨ་ནི་ག་རེ། འོ་ཡ། སྐུ་མདོག་དཀར་ལ་དམར་ཡི་མདངས་ཆགས་པ། སྐུ་མདོག་དཀར་ལ་དམར་ཡི་མདངས་ཆགས་དེ་གས། ཨ་ནི་ག་རེ། དབུ་ལ་མར་ཨ་ནི་ག་རེ། གསེར་མདོག་པཎ་ཞྭ། ཨ་ནི་པཎ་ཞྭ་ག་ན་བསྣམས་དེ་གས། ཨ་ནི་སྐུ་ལ་མར་ཆོས་གོས། ཆོས་གོས་རྣམ་པ་གསུམ་གསོལ་དེ་གས། ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་དེ་གས། ཨ་ནི་ཕྱག་གཉིས་ཀྱིས་ཨ་ནི་ག་རེ། འོ་ད་ཆོས་འཁོར་གྱི་ཕྱག་རྒྱ་དང་། ཨ་ནི་ག་པདྨའི་ཡུ་བ་འཛིན་པའི་སྟེང་ན་སླེ་ར་བསྣམས་པ། ད་ནམ་རྒྱུན་ང་ཚོའི་རྗེ་རིན་པོ་ཆེ་སྐུ་དེ་རིང་མཇལ་བསྡད་ཀྱི་འདུག་འོ་ད་དེ་ནང་བཞིན་ན་རེད་བ། ད་གཡས་ཀྱི་སྤྲིན་གྱི་སྟེང་དུ་ལ་རྒྱལ་ཚབ་དར་མ་རིན་ཆེན་དང་། གཡོན་དུ་ཨ་ནི་ག་རེ་སྤྲིན་དེ་ཡི་སྟེང་དུ་ལ་མཁས་གྲུབ་ཐམས་ཅད་མཁྱེན་པ་གཉིས་བྱས། འོ་ད་སྐུ་ཏོག་ཙམ་གསལ་བཏབ་བྱས། འོ་ད་ཁོང་རྣམ་གཉིས་ཀ་གི་གཡས་གཡོན་ལ་ཨ་ནི་ག་རེ་ཕྱག་ནང་ལ་ཕྱག་དཔེ་བཟུང་བསྡད་མཁན། འོ་ད་དེ་འདྲའི་ཕྱག་དཔེ་དེ་ཨ་ནི་སོ་སོ་གི་རང་ཉིད་ཀྱི་ཉམས་ལེན་ག་རེ་གཙོ་བོ་བྱེད་ཀྱི་ན། འོ་ད་དེ་གི་ཨ་ནི་ཉམས་ལེན་བྱེད་ཡག་གི་ཨ་ནི་ག་ཆོས་དེ་གི་གླེགས་བམ་ཡིན་བསམ་པ། འོ་ད་དེ་ནི་བསམ་བློ་གཏོང་ངེས་ན། ཨ་ནི་དེ་འདྲའི་གླེགས་བམ་དེ་གི་དོན་མྱུར་དུ་རྟོགས་ཡག་གི། འོ་ད་དེ་ག་ད་དོན་མྱུར་དུ་རྒྱུད་ལ་ཤེས་ཡག་གི། འོ་ད་དེ་འདྲའི་གི་གནད་ཡོད་རེད་ཟེར་ལབ་ན་རེད་བ། འོ་རྒྱལ་ཚབ་རྗེ་དང་མཁས་གྲུབ་རྗེ་གཉིས་ཀྱི་ཨ་ནི་ཕྱག་ནང་ལ་ཨ་ནི་ཕྱག་དཔེ་རེ་བཞག་བཟུང་བསྡད་རེད་བ། འོ་ད་ཕྱག་དཔེ་དེ་ཨ་ནི་སོ་སོ་གི་ཨ་ནི་ག་རེ་ཉམས་སུ་ལེན་ངེས་ན། འོ་ད་ཉམས་ལེན་བྱ་ཡག་གཙོ་བོ་གི་ཆོས་དེ་གི་གླེགས་བམ་ཡིན་བསམ་བསམ། འོ་ད་དེ་ནི་བསམ་བློ་གཏོང་བ་ཡིན་ན། འོ་ད་དེ་གི་ཨ་ནི་རྟོགས་པ་མྱུར་དུ་རྒྱུད་ལ་ཤེས་ཡག་གི་རྟེན་འབྲེལ་གྱི་གནད་ཡོད་ཟེར་ལབ་ན། འོ་ད་དེ་ནི་གསུངས་རོགས། འོ་ད་དེ་གི་ཨ་ནི་ག་རེ། ཚུར་ཨ་ནི་ག་སྤྱན་དྲངས་དགོས་རེད་ཟེར་བ། ད་ག་ད་དགའ་ལྡན་ཡིད་དགའ་ཆོས་འཛིན་རྗེ་བཙུན་བྱམས་པ་མགོན་པོ་ཐུགས་ཀ་ནས་རྗེ་ཡབ་སྲས་ཏོག་ཙམ་སྤྱན་འདྲེན་བྱས། འོ་ད་དེ་བར་དུ་ལ་སྤྱན་འདྲེན་རེད། ཤོ་ལོ་ཀ་དང་པོ་དེ་ཚོ་སྤྱན་འདྲེན་རེད་ཟེར། འོ་ད། དགེ་བཤེས་ལགས། འོ་ཡ། ད་དུ་སྤྱན་འདྲེན་ཚར་བའི་རྗེས་སུ་ལ་ཨ་ནི། འོ་ཡ། ད་གཉིས་པ་ཡན་ལག་བདུན་པ་བྱ་བ་ཟེར་ལབ་ན། འོ་ད་དུ་སྤྱན་འདྲེན་ནི་རེད་བ། ད་ཚོགས་ཀྱི་ཞིང་ལ་ཨ་ནི་ག་རྗེ་ཡབ་སྲས་གསུམ་དུ་ཚུར་གདན་འདྲེན་སྤྱན་འདྲེན་ནས། ད་དེ་ལ་ཨ་ནི་ག་རེ། འོ་ད་ཡན་ལག་བདུན་པ་དུ་ཕུལ་དགོས་པ་རེད། ད་ཡན་ལག་བདུན་ནི་ནམ་རྒྱུན་ཡན་ལག་བདུན་ནི་དང་པོ་ག་རེ་ཕྱག་འཚལ་བ་དེ་རེད་བ། ཕྱག་འཚལ་བ། ཨ་ནི་ག་གཉིས་པ་མཆོད་པ། ཕྱག་འཚལ་བ་དང་མཆོད་ཅིང་། ཨ་ནི་གསུམ་པ་བཤགས་པ། མཆོད་ཅིང་བཤགས་པ། ཨ་ནི་ག་རེ་བཞི་པ་རྗེས་སུ་ཡི་རང་། ཨ་ནི་ག་རེ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་བསྐུལ་བ་བྱས། ལྔ་པ་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་བའོ། ཞེས་ད་དགའ་ལྡན་ལྷ་བརྒྱ་མ་ནང་ལོགས་ཨ་ནི་ག་རེ་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་དེ་སྔོན་དང་པོ་རེད་བ། འོ་ཡན་ལག་བདུན་གྱི་ནང་དང་པོ་དུ་གསུངས་ཡོང་གི་ཡོད་རེད། འོ་ད་དེ་ཡང་ཀྱི་འདི་ལ་ཡང་དམིགས་བསལ་གྱི་དགོས་པ་ཞིག་ཡོད་གསུང་གི་ཡོད་རེད་རོ། ད་རང་ཉིད་བསོད་ནམས་གསོག་པའི་ཞིང་ལས་ཨ་ནི་ག་རེ་འོ་ད་ཚོགས་ཞིང་དུ་ཨ་ནི་ག་རེ་འོ་ད་ནི་ག་རེ་ཚོགས་བསོད་ནམས་གསོག་པའི་ཞིང་ལས་མྱ་ངན་ལས་མི་འདའ་བ་ཨ་ནི་ག་རེ་དུས་ཚོད་རྒྱུན་རིང་པོ་ཡོད་པ་དེ་ཨ་ནི་ག་རེ་གལ་ཆེ་ཤོས་བརྩིས་ནས་ཨ་ནི་ག་རེ་མྱ་ངན་ལས་མི་འདའ་བ་གསོལ་བ་འདེབས་པ་དེ་སྔོན་དང་པོ་ཡན་ལག་བདུན་གྱི་ནང་དང་པོ་དུ་འོ་ད་སླེབས་ཀྱི་ཡོད་རེད། དགའ་ལྡན་ལྷ་བརྒྱའི་ནང་ལ་བྱས་པ་ཡིན་ན་འོ་ད་དང་པོ་དེ་མྱ་ངན་ལས་མི་འདའ་བ་གསོལ་བ་འདེབས་པ་དེ་རེད། ཚར་སོང་དགེ་བཤེས་ལགས། ཨོ་ཡ། ཨོ་ཡ། བྱས་ཙང་ད་དང་པོ་དེ་ཡན་ལག་བདུན་ནང་དང་པོ་དེ་མྱ་ངན་ལས་མི་འདའ་བ་གསོལ་བ་འདེབས་པ་ཟེར། ད་དེ་དགའ་ལྡན་ལྷ་བརྒྱ་ཟེར་ན། མདུན་གྱི་ནམ་མཁར་སེང་ཁྲི་པད་ཟླའི་སྟེང་། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་གྱིས། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བརྟན་པར་གྱིས་ཤིག་བསྐལ་བརྒྱར་བཞུགས་སུ་གསོལ་ཟེར་བ་ད་དེ་ཆགས་ཡོད་རེད། ད་སྐད་ཅིག་གིས་རེད་བ། མདུན་གྱི་ནམ་མཁའ་ལ་ཨ་ནི་ག་རེ་འོ་ད་ནི་ག་རེ་རང་གི་སྨིན་མཚམས་ཀྱི་ཐད་ལ་རེད་བ། འོ་མ་ཚང་མ་ཨ་ནི་སེང་ཁྲི་པད་ཟླ། སེང་གེའི་ཁྲི་དང་ཨ་ནི་ག་རེ་པདྨ་དང་ཟླ་བའི་གདན་གྱི་དབུས་ལ་ཨ་ནི་ག་རེ་འོ་ཡ། དེ་ནས་ག་རེ། ཨོ་དེ་ཡ་སེ་སོང་དུ་གསོལ་བཏབ་ནས་ཨ་ནི་ག་རེ་འོ་ཡ། དེ་བསྐལ་པ་རེད་བ། དེ་བསྐལ་པ་ཁྲི་ཕྲག་གི་བར་དུ་ལ་མྱ་ངན་ལས་མི་འདའ་བ་ཨ་ནི་བསོད་ནམས་བསགས་པའི་ཞིང་དུ་བཞུགས་རོགས་ཞེས་ཟེར་ནས་འོ་ད་དུ་གསོལ་བ་བཏབ་བྱས། འོ་ཡ་ད་དེ་མྱ་ངན་ལས་མི་འདའ་བ་གསོལ་འདེབས་བྱས། ད་མྱ་ངན་ལས་མི་འདའ་བའི་གསོལ་འདེབས་ཀྱི་རྗེས་སུ་ལ་ཨ་ནི་གཉིས་པ་དེ་ག་རེ་ཕྱག་འཚལ་བའི་ཡན་ལག་ཟེར་དེ་སླེབས་ཀྱི་ཡོད་རེད། ད་ཕྱག་འཚལ་བའི་ཡན་ལག་དེ། ཤེས་བྱའི་ཁྱོན་ཀུན་འཇལ་བའི་བློ་གྲོས་ཐུགས། སྐལ་བཟང་རྣ་བའི་རྒྱན་གྱུར་ལེགས་བཤད་གསུང་། གྲགས་པའི་དཔལ་གྱིས་ལྷམ་མེར་མཛེས་པའི་སྐུ། མཐོང་ཐོས་དྲན་པས་དོན་ལྡན་ལ་ཕྱག་འཚལ་ཟེར་ད་འོ་ད་ཕྱག་འཚལ་བའི་ཡན་ལག་ཟེར་འོ་ད་དེ་རེད། འོ་ད་དེ་རང་གི་ཨ་ནི་ཕྱག་འཚལ་བའི་གནས་སྐབས་སུ་ཨ་ནི་ག་རེ་རང་གི་ལུས་བརྒྱ་སྟོང་ཁྲི་འབུམ་ལ་སོགས་པ་དེ་འདྲ་བ་སྤྲུལ་ནས་ཨ་ནི་ལུས་ངག་ཡིད་གསུམ་གྱི་འོ་ད་གང་ལྟར་དུས་གཅིག་ཏུ་བ་གང་ལྟར་འོ་ད་འདི་ང་ཕྱག་འཚལ་བ་འོ་ད་དེ་འདྲ་གི་བསམ་བློ་བཏང་བྱས་ཨ་ནི་ག་རེ་ཤེས་བྱའི་ཁྱོན་ཀུན་འཇལ་བའི་བློ་གྲོས་ཐུགས་ཟེར་ནས་ཨ་ནི་ཕྱག་འཚལ་བའི་ཨ་ནི་ག་རེ་ཡན་ལག་འོ་ད་ཤོ་ལོ་ཀ་གཅིག་དུ་མ་བཏོན་བྱས་ན་འོ་ད་དེ་བྱས་ན་ཡག་པོ་ཡོད་རེད། འོ་ཡ། ད་དེ་ནས་ག་རེ་མཆོད་པ་འབུལ་བའི་ཡན་ལག་རེད་ཟེར་བ། ཡིད་འོང་ཁྱོན་ཡངས་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣང་གསལ་དྲི་ཆབ་སོགས། དངོས་བཤམས་ཡིད་འཕྲོག་མཆོད་སྤྲིན་རྒྱ་མཚོ་ནི། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ་ལོ་ཟེར་བ་ད་མཆོད་པ་འབུལ་བའི་ཡན་ལག་བྱས། འོ་ཡ། ད་ནི་སོ་སོ་ལ་འབྱོར་པ་ཡོད་ན་ཨ་ནི་མཆོད་པ་ག་ཚོད་ཅིག་ཕུལ་ཡ་ཡོད་པ་དེ་ཚོ་ཕུལ་བྱས་རོ། མཆོད་ཡོན་ལ་སོགས་པ་མཆོད་པ་ཅི་ནུས་སུ་དངོས་སུ་རྒྱས་པ་བཤམས་ནས་ཨ་ནི་ག་རེ་སོ་སོ་ཡི་དངོས་སུ་དེ་ནས་རྒྱ་ཆེན་པོ་མེད་པ་ཡིན་ན་ད་ཡིད་ཀྱིས་བསམ་བློ་ནང་ལོགས་རྒྱ་ཆེན་པོ་ཐུགས་སུ་སྤྲུལ་བྱས་རོ། རྒྱ་ཆེན་པོ་སྤྲུལ་ནས་ཨ་ནི་མཆོད་པ་མེད། འོ་ད་དུ་བྱས་ནས་ཨ་ནི་ག་རེ། ང་དང་ཡིད་འོང་ཁྱོན་ཡངས་སྣ་ཚོགས་མེ་ཏོག་དང་ཟེར་དེ་ག་ཨ་ནི་ག་རེ་འོ་ཡ་ད་མཆོད་པའི་ཡན་ལག་བྱས། དེ་ནས་འོ་དེ་རྗེས་སུ་ལ་ཨ་ནི་ག་རེ་བཞི་པ་དེ་ལ་སྡིག་པ་བཤགས་པའི་ཡན་ལག་དེ་རེད་ཟེར་རོ། འོ་ད་སྡིག་པ་བཤགས་པའི་ཡན་ལག་དེ་ལ་དེ་ནི་ག་རེ་གང་ཞིག་ཐོག་མེད་དུས་ནས་བསགས་པ་ཡི། ལུས་ངག་ཡིད་ཀྱི་མི་དགེ་བཅུ་བགྱིས་དང་། ཁྱད་པར་སྡོམ་པ་གསུམ་གྱི་མི་མཐུན་ཕྱོགས། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས་ཟེར་དོ། ད་དེ་ནི་ག་རེ་སྡིག་པ་བཤགས་པའི་ཡན་ལག་བྱས། སྔ་ཕྱི་གི་སྡིག་པ་རྣམས་ལ་དུག་ཁོང་དུ་སོང་བ་ནང་བཞིན་གྱི་འགྱོད་སེམས་དྲག་པོའི་སྒོ་ནས་ཕྱིན་ཆད་སྲོག་ལ་བབ་ཀྱང་སྡིག་པའི་ལས་མི་བྱེད་སྙམ་པའི་སྡོམ་སེམས་དང་ལྡན་པའི་སྒོ་ནས་ཨ་ནི་ག་རེ། སོ་སོ་རང་གིས་ཁས་བླངས་པའི་སོ་སོ་ཐར་པའི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ། འོ་ད་དུག་གསུམ་གྱི་བསླབ་པ་དང་འགལ་བའི་ཉེས་ལྟུང་། འོ་ད་དུག་གསུམ་ལ་འགྱོད་སེམས་དྲག་པོ་དང་བཅས་པའི་སྒོ་ནས་ཨ་ནི་ག་རེ་འོ་ད་མཐོལ་ཞིང་བཤགས་པ། འོ་ད་དུ་བྱེད་དགོས་པ་རེད། ད་ནི་ག་ལྔ་པ་རྗེས་སུ་ཡི་རང་ཡན་ལག་དེ་རེད་ཟེར་བ། སྙིགས་མའི་དུས་འདིར་མང་དུ་སྒྲུབ་པ་ལ། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་ཞིང་། མགོན་པོ་ཁྱོད་ཀྱིས་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་བ་དེ་གི་རྗེས་སུ་ཡི་རང་བྱེད་རོ། འོ་ཡ། དེ་ནི་ག་རེ་ད། རྗེ་རིན་པོ་ཆེ་གི་རྟོགས་བརྗོད་མདུན་ལེགས་མ་ནང་ལ་གསུངས་པ་ནང་བཞིན་གྱི་དང་པོ་རྒྱ་ཆེར་བསྟོད་པ་མང་དུ་བསྩལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་བགྱི། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་ལ་ནི་འོ་ད་དེ་ནས་གང་ལྟར་ཐོག་མཐའ་བར་གསུམ་དུ་མཛད་པ། འོ་ད་རྗེ་རིན་པོ་ཆེ་གིས་ཨ་ནི་ག་རེ་འོ་ད་ཐོག་མཐའ་བར་གསུམ་གྱི་མཛད་པ་ག་འདྲ་བྱས་པ་དེ་ཚོ་གང་ག་བསམ་བློ་བཏང་བྱས་འོ་ཡ། འོ་ད་དེ་འདྲ་བསམ་བློ་བཏང་ནས་ཨ་ནི་ག་རེ་འོ་ད་དེ་ཚོ་གི་ཨ་ནི་རྗེ་རིན་པོ་ཆེ་ཁོང་གི་ཐོག་མཐའ་བར་གསུམ་གྱི་མཛད་པ་དེ་ཐམས་ཅད་ཚེ་འདིའི་རྙེད་བཀུར་སྙན་གྲགས་འོ་ད་འཇིག་རྟེན་ཆོས་བརྒྱད་ཀྱི་དྲི་མས་མ་བསླད་མཁན། མ་བསླད་པ་བསྟན་པ་རྒྱས་པ་དང་སེམས་ཅན་གྱི་དོན་ཁོ་ན་དམིགས་ནས་ཨ་ནི་ག་རེ་འོ་ད་དུ་སུ་བསྔོ་བ་མཛད་པ། འོ་ད་གསུངས་པ་དེ་ཚོ་ལ་སྙིང་ཐག་པ་ནས་ཨ་ནི་སོ་སོ་རང་གི་རྗེས་སུ་ཡི་རང་བྱས་ནས་རེད་བ། འོ་ད་རྗེ་རིན་པོ་ཆེ་གི་ཨ་ནི་ག་མཛད་པ་རྣམ་ཐར་དེ་ཚོ་ཡང་དྲན་བྱས་འོ་ད་དེ་ལས་ཨ་ནི་ག་སྙིང་ཐག་པ་ནས་རྗེས་སུ་ཡི་རང་བྱས་དེ་རེད་བ། འོ་ད་དེ་རྗེས་སུ་ཡི་རང་བྱས། ལྔ་པ་རྗེས་སུ་ཡི་རང་ཡན་ལག་བྱས། དེ་ནས་ག་རེ་དྲུག་པ་དེ་ལ་ཆོས་ཀྱི་འཁོར་ལོ་བསྐོར་བ་བསྐུལ་བའི་ཡན་ལག་ཟེར་ནས་རེད་བ། འོ་ད་རྗེ་བཙུན་བླ་མ་དམ་པ་ཁྱོད་རྣམས་ཀྱིས། ཆོས་སྒོ་མཁའ་ལ་མཁྱེན་བརྩེའི་སྤྲིན་དཀྲིགས་ནས། ཇི་ལྟར་འཚམས་པའི་གདུལ་བྱའི་འཛིན་པ་ལ། ཟབ་རྒྱས་ཆོས་ཀྱི་ཆར་པ་དབབ་ཏུ་གསོལ་ཟེར་དེ་གི་ཆོས་ཀྱི་འཁོར་ལོ་བསྐོར་བ་བསྐུལ་བའི་ཡན་ལག་ཟེར་ནས་རེད་བ། འོ་ཡ། ད་དུ་ཟེར་ཟེར་ན། འོ་ཡ། ད་ནི་ག་བདུན་པ་བསྔོ་བའི་ཡན་ལག་ཟེར་ན་རེད་བ། འོ་ད་བསྔོ་བའི་ཡན་ལག་དེ་རེད། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིན་ལྡན་ས་གཞིར་ཤོག་ཟེར་ཏེ་བསྔོ་བའི་ཡན་ལག་བྱས། འོ་ཡ། ད་དེ་ལྟར་བདག་གིས་འདས་པ་དང་མ་འོངས་པ་དང་ད་ལྟ་དུས་གསུམ་དུ་ཇི་སྙེད་ཅིག་བསགས་པའི་ཨ་ནི་དགེ་བའི་རྩ་བ་འདི་གས་ཨ་ནི་ག་རེ་སྤྱིར་རྒྱལ་བའི་བསྟན་པ་རིན་པོ་ཆེ། འོ་ད་འདི་འགྲོ་བ་ཀུན་གྱི་ཕན་བདེ། འོ་ད་ཡུན་རིང་དུ་གནས་པ། འགྲོ་བ་ཀུན་ལ་ཕན་པ་དང་བདེ་བའི་ཨ་ནི་ག་རེ་འོ་ད་རྒྱུ་ལ་ཡུན་རིང་དུ་གནས་པ་དང་། ཁྱད་པར་དུ་ཨ་ནི་ག་རེ་རྗེ་རིན་པོ་ཆེ་གི་ཨ་ནི་ག་རེ་ལུང་རྟོགས་ཀྱི་བསྟན་པ། བསྟན་པའི་སྙིང་པོ་དྲི་མ་མེད་པ་འདི་ཉིད་ཨ་ནི་ག་ནམ་མཁའ་ཇི་སྲིད་ཀྱི་བར་དུ་གནས་པའི་ཨ་ནི་ག་རྒྱུར་འགྱུར་བར་ཤོག་ཟེར་ལབ་ན། འོ་ད་དུ་སེ་བསྔོ་བ་བྱེད་རོ། འོ་ད་བསྔོ་བ་བྱས་ནས་འོ་ད་བསྟོད་པ་དེ་ལ་ཨ་ནི་ག་རེ་དགའ་ལྡན་ལྷ་བརྒྱ་མ་གི་རོ། དང་པོ་ཤོ་ལོ་ཀ་དང་པོ་དེ་གི་ཚུར་སྤྱན་འདྲེན་བྱས། དེ་ནས་ཤོ་ལོ་ཀ་རེ་རེ་དེ་གི་ཨ་ནི་ག་ཡན་ལག་བདུན་མ་རེ་རེ་བྱས་ནས་འོ་ད་དུ་སེ་སྤྱན་འདྲེན་བྱས། ཨ་ནི་ག་རེ་འོ་སྤྱན་འདྲེན་ནས་ཨ་ནི་ག་རེ་ཡན་ལག་བདུན་པ། འོ་ད་རོ། ཡན་ལག་བདུན་པ་རོ། ཡན་ལག་རྗེ་བླ་མ་ཡབ་སྲས་དགའ་ལྡན་གྱི་གནས་ནས་ཚུར་སྤྱན་དྲངས་ཏེ་ཡན་ལག་བདུན་པ་བྱ་བ་ཟེར་ན་འོ་ད་དེ་ཆགས་ཡོད་རེད། ད་ནི་ག་རེ་གཉིས་པ། ཨ་ཡ་གསོལ་བ་བཏབ་སྟེ་དངོས་གྲུབ་ཞུ་བ་ཟེར་ན་འོ་ད་དེ་ཆགས་རེད་ཟེར་རོ། ཚར་དགེ་བཤེས་ལགས། འོ་ཡ། བྱས་ཙང་ད་དེ་ནི་ག་རེ། ཨ་ཡ། ད་གསོལ་བ་བཏབ་ནས་དངོས་གྲུབ་ཞུ་འོ་དུས་ཙམ་པ་ལ་ཨ་ནི་ག་རེ་གསོལ་བ་བཏབ་ནས་དངོས་གྲུབ་ཞུ་བ་དེ་ལ་ཨ་ནི་འདུག་ཟེར་ཡོད་རེད་ཟེར་བ། མ་དག་པ་འཁྲུལ་པ་དང་ཨ་ནི་ག་རེ་མི་ཤེས་པ་བསལ་བ་ཟེར་བ་ད་འདུག་ཟེར་བ། མ་དག་པ་འཁྲུལ་པ་དང་མི་ཤེས་པ་བསལ་བ་འདུག་ཟེར་གཉིས་ཡོད་རེད། དེ་ཡིན་དུས་ག་རེ། ཨ་ཡ། ད་མི་ཤེས་པ་བསལ་བ་དེ་ལ་ཡང་ཨ་ནི་ག་རེ་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་པ་དེ་འདྲ་དང་། གསུང་གི་སྒོ་ནས་ཤེས་རབ་གསལ་བ་སྒྲུབ་པ་དེ་འདྲ་དང་། ས་བོན་གྱི་སྒོ་ནས་ཤེས་རབ་མྱུར་བ་སྒྲུབ་པ་དེ་འདྲ་དང་། ཕྱག་མཚན་གྱི་སྒོ་ནས་ཨ་ནི་ག་རེ་འོ་ད་ཤེས་རབ་ཟབ་པར་སྒྲུབ་པ་དེ་འདྲ་དང་། གླེགས་བམ་གྱི་སྒོ་ནས་ཨ་ནི་ག་རེ་འོ་ད་འཆད་པའི་ཤེས་རབ་སྒྲུབ་པ་དེ་འདྲ་དང་། རལ་གྲི་འཁོར་ལོའི་སྒོ་ནས་ཨ་ནི་རྩོད་པའི་ཤེས་རབ་སྒྲུབ་པ་དང་། གླེགས་བམ་དང་རལ་གྲི་གཉིས་ཀྱི་སྒོ་ནས་ཨ་ནི་ག་རེ་འོ་ད་ཤེས་རབ་གསལ་བར་སྒྲུབ་པ་ཟེར་ན་འོ་ད་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་བདུན་ཟེར་ན་འོ་ད་འདུག་སེ་ཡོད་རེད། ཚར་དགེ་བཤེས་ལགས། འོ་ཡ། ད་ནི་ག་རེ། མ་དག་པ་འཁྲུལ་པ་དེ་ལ་ཡང་ཨ་ནི་ག་རེ་དམིགས་བརྩེ་མའི་སྒོ་ནས་ད་ག་ན་གསོལ་བ་འདེབས་ཡ་དང་། མ་དག་པ་འཁྲུལ་པ་དངོས་ཟེར་ན་རོ། ད་དམིགས་བརྩེ་མའི་སྒོ་ནས་ཨ་ནི་ག་རེ་གསོལ་འདེབས་བྱེད་ཡ་དང་། མ་དག་པ་འཁྲུལ་པ་དངོས་ཟེར་ན་འོ་ད་དུ་དོན་ཚན་གཉིས་སླེབས་ཡོད་རེད། བྱས་ད་དེ་ཡིན་ད་དེ་ནས་མ་དགའ་ལྡན་ལྷ་བརྒྱ་གི་ཡན་ལག་བདུན་པ་ཚར་བའི་རྗེས་དེ་ལ་ཨ་ནི་དམིགས་བརྩེ་མ་ཐུགས་སུ་དྲངས་བྱས་ན་རོ། འོ་ད་དམིགས་བརྩེ་མ་བསགས་ཀྱི་རེད་ཟེར་རོ། དེ་ད་དམིགས་བརྩེ་མ་བསགས་དེ་སྤྱིར་བཏང་དམིགས་བརྩེ་མ་དེ་ལ་དམིགས་བརྩེ་མ་ཡི་བཞི་སྐོར་ཟེར་བ་དང་། དམིགས་བརྩེ་མ་ལྔ་སྐོར་ཟེར་བ་དང་། འོ་ཡ་དམིགས་བརྩེ་མ་དེ་ནི་ག་རེ་དྲུག་སྐོར། དེ་ནི་དམིགས་བརྩེ་མ་བརྒྱད་སྐོར། དམིགས་བརྩེ་མ་དགུ་སྐོར་ཟེར་ན་རོ། ད་དམིགས་བརྩེ་མ་དེ་ལ་འོ་ད་དེ་འདྲ་ཡོད་རེད། ད་ནང་བཞིན་ཡོངས་གྲགས་ཀྱི་དམིགས་བརྩེ་མ་བསགས་པའི་གནས་སྐབས་སུ་དམིགས་བརྩེ་མ། འོ། ཡི་ད་ང་བཞི་སྐོར་ལྔ་སྐོར་དེ་བསགས་ན་འགྲིག་པ་འདྲ། ད་ནང་བཞིན་མང་ཆེ་བ་གི་དམིགས་བརྩེ་མ་བཞི་སྐོར་བསགས་ཀྱི་རེད། ལྔ་སྐོར་བསགས་མཁན་ཡོད་རེད་ད། རོ། འོ་ད་དེ་ག་རེ་བསགས་ན་ཁྱད་པར་ཡོད་མ་རེད་ཟེར་རོ། འོ་ད་དམིགས་བརྩེ་མ་བཞི་སྐོར་ལ་དེ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་སྤྱན་མངའ་དབང་པོ་འཇམ་པའི་དབྱངས། གང་ཉིད་མཁས་པའི་གཙུག་གི་རྩོད་མངའ་བ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར། འོ་ད་བཞི་སྐོར་རེད། དེ་ག་ལ་ལྔ་སྐོར་བྱས་པ་ན་ཨ་ནི་ག་རེ་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་སྤྱན་མངའ་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་ས་ཡི་བདག། གང་ཉིད་མཁས་པའི་གཙུག་གི་རྩོད་མངའ་བ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ལྔ་སྐོར་ཟེར་དུ་རེད། ཨ་ཡ། ད་བྱས་ཙང་དམིགས་བརྩེ་མའི་སྒོ་ནས་གསོལ་འདེབས་བྱེད་འོ་དུས་ཙམ་པ་ལ་ད་ནི་ག་རེ། ཨ་ཡ། དམིགས་བརྩེ་མའི་སྒོ་ནས་གསོལ་འདེབས་བྱེད་འོ་དུས་ཙམ་པ་དེ་ལ་ད་ག་ད་དམིགས་རིམ་འདྲ་ཅིག་རེད་བ། དུ་གསུངས་ཡོད་རེད་ཟེར་བ། ཕྱི་མཚུངས་པ་གསལ་བྱེད། ནང་ཡོན་ཏན་དེ་ལྡན། ནང་ཡོན་ཏན་དེ་ལྡན། གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དུ་ཤེས་ནས་གསོལ་བ་འདེབས་པ་ཟེར་བ། ནང་ད་གསོལ་བ་འདེབས་ཚུལ་དེ་ལ་རེད་བ། ད་དམིགས་བརྩེ་མའི་སྒོ་ནས་གསོལ་བ་འདེབས་ཡོད་དུས་ཙམ་པ་ལ་གསོལ་བ་འདེབས་ཚུལ་གསུམ་ཟེར་བ། འོ་ད་དུ་གསུངས་ཡོད་རེད་ཟེར་བ། ད་ལྟ་ཕྱི་ནང་གསང་གསུམ་ལབ་དགོས་རེད། འོ་ད་དེ་ཕྱི་ནང་གསང་བ་རོ། ཕྱི་དེ་ལ་ཨ་ནི་ག་མཚུངས་པ་གསལ་བྱེད་ཀྱི་སྒོ་ནས་གསོལ་བ་འདེབས་པ། ནང་དེ་ལ་ཡོན་ཏན་དེ་དང་ལྡན་པའི་སྒོ་ནས་གསོལ་བ་འདེབས་པ། གསང་བ་བཤད་པ་ན་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དུ་ཤེས་ནས་གསོལ་བ་འདེབས་པ་ཟེར་ལབ་ན། འོ་ད་དུ་སེ་དམིགས་བརྩེ་མའི་སྒོ་ནས་གསོལ་འདེབས་བྱེད་ཡོད་དུས་གསོལ་བ་འདེབས་ཚུལ་དེ་ལ་དུ་གསུངས་ཡོང་གི་རེད། ཚར་དགེ་བཤེས་ལགས། ཨ་ཡ། ད་གསུམ་གྱི་ནང་ན་དང་པོ་རོ། ཨ་ནི་ག་རེ། འོ་ཡ། ཕྱི་མཚུངས་པ་རོ། ཕྱི་མཚུངས་པ་གསལ་བྱེད་ཀྱི་གསོལ་འདེབས་ཟེར་རོ། འོ་ཡ། ཕྱི་མཚུངས་པ་གསལ་བྱེད་ཀྱི་གསོལ་འདེབས་ཟེར་ལབ་པ་ཡིན་ན་ད་ག་འདྲ་ཅིག་རེད་ཟེར་བ། ད་དམིགས་བརྩེ་མ་ཁོ་རང་ལ་མར་བཞག་ནས་རེད་བ། འོ་ད་དམིགས་བརྩེ་མའི་སྒོ་ནས་ཨ་ནི་ཕྱི་མཚུངས་པ་གསལ་བྱེད་ཀྱི་ཨ་ནི་གསོལ་འདེབས་ག་འདྲ་ཞིག་བྱེད་དགོས་རེད་ཟེར་ལབ་ན། ད་འདི་ཟེར་འདུག་བ། འོ་ཡ། ད་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ལབ་དུས་ཙམ་པ་ད་དམིགས་པ་མེད་པའི་བརྩེ་བ་སྙིང་རྗེ་ཆེན་པོའི་གཏེར་ཟེར་བ་གང་དང་། འོ་ད་དམིགས་མེད་ཀྱི་རོ། ད་གང་དང་དམིགས་མེད་ལབ་དུས་ཙམ་པ་ལས་ཨ་ནི་ག་རེ། འོ་ཡ། ད་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་ཏེ་མཁན་གྱི་འོ་ད་སྙིང་རྗེ་དེ་ལ་རོ། གང་དང་འོ་ད་དམིགས་མེད་ཀྱི་སྙིང་རྗེ་ཟེར་རོ། དམིགས་པ་མེད་པའི། འོ་ད་བརྩེ་བའི་བདག་ཉིད་ཨ་ནི་ག་སྙིང་རྗེ་གི་བདག་ཉིད་ཨ་ནི་ག་རེ། འོ་ད་སྙིང་རྗེ་གི་བདག་ཉིད་ཨ་ནི་མགོན་པོ་སྤྱན་རས་གཟིགས་རོ། སྤྱན་རས་གཟིགས། འོ་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་ཨ་ནི་ག་རེ། འོ་ད་སྙིང་རྗེ་ཆེན་པོ་ཡོད་པ་ནང་བཞིན་གྱི་ཨ་ནི་ཁོང་དང་འདྲ་བ་ཨ་ནི་ག་རེ་རྒྱལ་སྲས་བྱང་ཆུབ་སེམས་དཔའ་ སུ་གཅིག་ལས་ཨ་ནི་ག་རེ་ད་དེ་འདྲ་གི་ད་ག་ན་སྙིང་རྗེ་ཁོང་དང་འདྲ་བ་ད་དེ་འདྲའི་ཁོང་ལས་ལྷག་པ་དེ་འདྲ་ག་ཡོད་མ་རེད་ཟེར་བ། གང་ལྟར་རྒྱལ་སྲས་བྱང་ཆུབ་སེམས་དཔའི་ནང་ནས་འོ་ད་དེ་ག་སྙིང་རྗེ་གི་བདག་ཉིད་ཨ་ནི་ག་རེ་མགོན་པོ་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་ཡོད་བསྡད་མཁན་གྱི་འོ་ད་སྙིང་རྗེ་དེ་ནང་བཞིན་རྒྱལ་སྲས་བྱང་ཆུབ་སེམས་དཔའི་ཁྲོད་ན་ཨ་ནི་ག་གཞན་ལ་དེ་འདྲ་ཡོད་མ་རེད། དེ་ག་ནང་བཞིན་ཨ་ནི་ག་ཆོས་རྣམས་ཀྱི་གནས་ལུགས་དྲི་མ་མེད་པ་མཁྱེན་བསྡད་མཁན་གྱི་ཨ་ནི་ག་རེ་འོ་ད་རྗེ་བཙུན་འཇམ་པའི་དབྱངས་ནང་བཞིན་གྱི་ཨ་ནི་ག་རེ་མཁྱེན་རབ། འོ་ད་མཚུངས་པ་ཨ་ནི་ག་རེ་འོ་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་ཁྲོད་ན་གཞན་ཡོད་མ་རེད། ད་ཁོང་མཁྱེན་རབ་ནང་ན་ག་རེ་མཁྱེན་རབ་ཕུལ་དུ་ཕྱིན་པ་དེ་རྗེ་བཙུན་འཇམ་པའི་དབྱངས་ནང་བཞིན་རེད་ཟེར་ན། འགྲོ་བ་ད་ག་ནི་སྙིང་རྗེ། འོ་ད་སྙིང་རྗེ་དེ་ཨ་ནི་ག་རེ་མགོན་པོ་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་ཡོད་པ་ནང་བཞིན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་སུ་གཅིག་ལས་མེད་བསྡད་མཁན། འོ་ད་མཁྱེན་པའི་དྲི་མ་མེད་པའི་མཁྱེན་པའི་ཨ་ནི་ག་རེ་འོ་ཡ་ད་མཁྱེན་པ་དེ་ཡང་རྗེ་བཙུན་འཇམ་པའི་དབྱངས་ནང་བཞིན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཨ་ནི་ག་གཞན་དག་སུ་གཅིག་ལས་མེད་བསྡད་མཁན། འོ་ད་ག་ན་སྤྱན་རས་གཟིགས་དང་རྗེ་བཙུན་འཇམ་པའི་དབྱངས་གཉིས་ནང་བཞིན་བྱས་ནས་ཨ་ནི་ག་རེ་རྗེ་རིན་པོ་ཆེ་ཁོང་ལ་ཡང་ཨ་ནི་ག་རེ་འོ་ཡ། བོད་གངས་ཅན་གྱི་ལྗོངས་འདི་ལ་ཨ་ནི་ག་རེ་འོ་ཡ་ད་རྗེ་རིན་པོ་ཆེ་ནང་བཞིན་གྱི་ཨ་ནི་ག་རེ་འོ་ཡ། དེ་མཁས་པ་དང་གྲུབ་པ་བརྙེས་བསྡད་མཁན་གྱི་འོ་ད་གཞན་སུ་གཅིག་མ་བྱུང་བ། འོ་ད་དེ་འདྲའི་གི་སྒོ་ནས་ཨ་ནི་ག་རེ་འོ་ད་ཡོན་ཏན་བསམ་བློ་བཏང་བྱས། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ག་རེ་རྗེ་རིན་པོ་ཆེ་ལ་གསོལ་འདེབས་བྱས་ཡོད་དུས་ཙམ་པ་ལ་ཨ་ནི་གཞི་མཚུངས་པ་གསལ་བྱེད་ཀྱི་སྒོ་ནས་གསོལ་འདེབས་ཟེར་ན་རེད་བ། འོ་ཡ་ད་གང་ལྟར། རྗེ་རིན་པོ་ཆེ་ཁོང་གི་ཐུགས་རྒྱུད་ལ་ཨ་ནི་ག་རེ། མགོན་པོ་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་ཡོད་བསྡད་ཀྱི་སྙིང་རྗེ་ཆེན་པོ་ནང་བཞིན་དང་། ཨ་ནི་ག་རེ་འོ་ཡ། རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་རྒྱུད་ལ་ཡོད་བསྡད་ཀྱི་ཨ་ནི་ག་རེ་འོ་ཡ་ད་མཁྱེན་པའི་ཤེས་རབ་འོ་ད་དེ་འདྲས་ཀྱི་ད་ག་ད་ཡོན་ཏན་ཡོད་རེད་ཟེར་རོ། ག་ད་འོ་ད་རྗེ་བཙུན་འཇམ་པའི་དབྱངས་དང་སྤྱན་རས་གཟིགས་ནང་བཞིན་གྱི་འོ་ད་ག་ད་འོ་ད་དེ་འདྲས་ཀྱི་ཨ་ནི་ག་རེ་འོ་ཡོན་ཏན་བརྙེས་བསྡད་མཁན་གྱི་འོ་ད་དེ་ལ་རྗེ་རིན་པོ་ཆེ་ལ་ཨ་ནི་གསོལ་འདེབས་བྱ་གི་ཡོད་རེད། འོ་ད་དེ་ལ་ཨ་ནི་ག་རེ་གཞི་མཚུངས་པ་གསལ་བྱེད་ཀྱི་གསོལ་འདེབས་ཟེར་ལབ་ན་རེད་བ། འོ་ད་དེ་བྱ་གི་ཡོད་རེད། ཨོ་ཡ། བྱས་ད་ད་ནི་ཨ་རོ་གཞི་མཚུངས་པ་གསལ་བྱེད་ཀྱི་ཨ་ནི་ག་ཐོག་ནས་གསོལ་འདེབས་ཚིག་ཚུལ་དོན་དག་ཚོ་མ་མདོར་བསྡུས་ཡིན་ན་རེད་བ། གང་ལྟར་རྒྱལ་སྲས་བྱང་ཆུབ་སེམས་དཔའ་ཨ་ནི་ག་རེ་འོ་ད། རྒྱལ་སྲས་བྱང་ཆུབ་སེམས་དཔའ་མང་པོ་ཅིག་ཡོད་པའི་ནང་ནས་ཨ་ནི་ག་རེ་མགོན་པོ་སྤྱན་རས་གཟིགས་དང་ཨ་ནི་ག་རྗེ་བཙུན་འཇམ་པའི་དབྱངས་རེད་བ། གང་ལྟར་བརྩེ་བ་དེ་ཨ་ནི་ག་མགོན་པོ་སྤྱན་རས་གཟིགས་ནང་བཞིན་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་གཞན་ལ་མེད་པ་དེ་འདྲ་དང་། དེ་ནས་ག་རེ་འོ་ད་ག་མཁྱེན་པ་དེ་རྗེ་བཙུན་འཇམ་པའི་དབྱངས་ནང་བཞིན་རྒྱལ་སྲས་བྱང་ཆུབ་སེམས་དཔའ་གཞན་ལ་མེད་བསྡད་མཁན་འོ་ད་དཔེ་དེ་ནང་བཞིན་བྱས་ནས། འོ་ད་བོད་གངས་ཅན་གྱི་ལྗོངས་ན་ཨ་ནི་ག་རེ་འོ་ད་བསྟན་པ་ཡོངས་རྫོགས་ལ་བོད་མཁས་པ་རྗེ་རིན་པོ་ཆེ་ནང་བཞིན་འོ་ད་གང་ལྟར་གཞན་དག་དེ་འདྲ་མ་བྱུང་བ་འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ་འོ་ད་མཚུངས་པ་བཤད་བྱས་ནས་རེད་བ། འོ་ད་དེ་འདྲ་གི་ཐོག་ནས་ནི་རྗེ་རིན་པོ་ཆེ་གི་ཡོན་ཏན་དེ་བསམ་བློ་བཏང་བྱས་འོ་ད་དེ་འདྲ་གི་ཐོག་ནས་གསོལ་འདེབས་དེ་ལ་གཞི་མཚུངས་པ་གསལ་བྱེད་ཟེར་ལབ་ཀྱི་ཡོད་རེད། ད་ནི་ག་གཉིས་པ་ནང་ཡོན་ཏན་དད་ལྡན་ཟེར་ན་རེད་བ། འོ་ད་ནང་ཡོན་ཏན་དད་ལྡན་ཡི་སྒོ་ནས་གསོལ་བ་འདེབས་ཟེར་དུས་ག་རེ། འོ་ད་ནི་ག་དམིགས་མེད་བརྩེ་བའི་བདག་ཉིད་སྤྱན་རས་གཟིགས་ཟེར་དེ་ག་ད་གང་ལྟར་མགོན་པོ་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་ཨ་ནི་ག་སྙིང་རྗེ་ཆེན་པོ་ཇི་འདྲ་ཅིག་མངའ་བསྡད་ཡོད་ན་འོ་ད་དེ་ནང་བཞིན་དེ་ནང་བཞིན་གྱི་ཨ་ནི་རྗེ་རིན་པོ་ཆེ་ལ་མངའ་བསྡད་ཡོད་རེད། དེ་ག་ནང་བཞིན་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་རྒྱུད་ལ་ཨ་ནི་ཤེས་རབ་ག་འདྲ་ཅིག་མངའ་བསྡད་ན་འོ་ད་དེ་ནང་བཞིན་གྱི་ཨ་ནི་ག་རྗེ་རིན་པོ་ཆེ་ལ་མངའ་བསྡད་ཡོད་རེད་ཟེར་ན་ནང་གི་རྟོགས་པའི་ཡོན་ཏན། རྗེ་བཙུན་འཇམ་པའི་དབྱངས་དང་ཨ་ནི་སྤྱན་རས་གཟིགས་ལས་འོ་ན་ག་ད་ཐུགས་རྗེ་ཆེན་པོ་དང་ཨ་ནི་ག་རེ་འོ་ཡ། དྲི་མ་མེད་པའི་མཁྱེན་རབ་འོ་ད་གང་ལྟར་རྗེ་བཙུན་འཇམ་པའི་དབྱངས་ལ་མངའ་བ་ནང་བཞིན་གྱི་ཨ་ནི་རྗེ་རིན་པོ་ཆེ་ཁོང་ལ་མངའ་བསྡད་ཡོད་རེད་ཟེར་ན་འོ་ད་དེ་འདྲ་གི་ནང་ཡོན་ཏན་དེ་ལྟ་བུ་དང་ལྡན་པའི་ཐོག་ནས་ཨ་ནི་ག་རེ་འོ་ད་དུ་གསོལ་འདེབས་བྱ་དེ་ལ་ནང་ཡོན་ཏན་དད་ལྡན་གྱི་སྒོ་ནས་གསོལ་བ་འདེབས་པ་ཟེར་ལབ་ན་འོ་ད་དུ་ལབ་ཀྱི་ཡོད་རེད། འོ་ཡ་ད། གང་ལྟར་གཞི་མཚུངས་པ་གསལ་བྱེད་ཀྱི་སྒོ་ནས་ཨ་ནི་གསོལ་བ་འདེབས་པ་དེ་གའི་ཨ་ནི་ག་རེ། འོ་ད་མཁས་པའི་ཡོན་ཏན་རེད་བ། འོ་ད་མཁས་པའི་ཡོན་ཏན་མངའ་བ་འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ག་རེ་འོ་ད་རྗེ་རིན་པོ་ཆེ་ལ་གསོལ་བ་བཏབ་ནས་རེད་བ། འོ་ཡ་ཨ་ནི་ག་རེ། ཀྱི་མྱུར་དུ་ཨ་ནི་ག་རེ་ཁྱོད་ནང་བཞིན་རྗེ་རིན་པོ་ཆེ་ཁྱོད་རང་ནང་བཞིན་གྱི་མཁས་པའི་ཡོན་ཏན་དེ་ལྟ་བུ་འབྱུང་བ་དེ་ཨ་ནི་བྱིན་གྱིས་བརླབ་ཏུ་བྱིན་གྱིས་བརླབ་རོགས་ཞེས་ཟེར་ལབ་ན་སྙིང་ཁོང་རུས་པའི་གཏིང་ནས་རེད་བ། འོ་ད་དུ་ཟེར་བ། དེ་ཡི་ལུས་ངག་ཡིད་གསུམ་གུས་པས་བཏུད་ནས་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ག་རྗེ་རིན་པོ་ཆེ་ལ་གསོལ་བ་བཏབ་བྱས། འོ་ད་དེ་ནི་མྱུར་དུ་ཁྱོད་རང་ནང་བཞིན་གྱི་ཨ་ནི་ག་མཁས་པའི་ཡོན་ཏན་དེ་ལྟ་བུ་འབྱུང་བ་ཅིག་བྱིན་གྱིས་བརླབ་རོགས་ཞེས་ཟེར་ལབ་ན་འོ་ད་དུ་གསོལ་བ་བཏབ་ཀྱི་ཡོད་རེད་ཟེར་བ། གཞི་མཚུངས་པ་གསལ་བྱེད་ཀྱི་སྒོ་ནས་ཨ་ནི་ག་རེ་འོ་ད་གསོལ་འདེབས་དང་། ད་ནང་ཡོན་ཏན་གྱི་དད་ལྡན་གྱི་སྒོ་ནས་གསོལ་བ་བཏབ་པ་དེ་ལ་གཙོ་བོ་དེ་ག་རེ་ཟེར་ན། སྒྲུབ་པའི་ཡོན་ཏན་རེད་བ། འོ་ཡ་སྒྲུབ་པའི་ཡོན་ཏན་ཕུན་སུམ་ཚོགས་པ་མངའ་བ། འོ་ད་དེ་ལས་ཨ་ནི་ག་རེ་འོ་ཡ། རྗེས་སུ་ཡི་རང་གི་ཐོག་ནས་ཨ་ནི་ག་རེ་འོ་ད། རྗེ་རིན་པོ་ཆེ་ལ་གསོལ་བ་བཏབ་བྱས་ནས་རེད་བ། འོ་ད་སྒྲུབ་པའི་ཡོན་ཏན་དེ་ལྟ་བུ་ཅིག་བདག་གི་རྒྱུད་ལ་ཨ་ནི་སྐྱེ་བ་བྱིན་གྱིས་བརླབ་ཏུ་གསོལ་ཟེར་ལབ་ན་འོ་ད་དུ་ཟེར། འོ་ཡ་ནང་ཡོན་ཏན་དད་ལྡན་གྱི་སྒོ་ནས་གསོལ་བ་འདེབས་དུ་ཟེར་གྱི་ཡོད་རེད་ཟེར་རོ། འོ་ཡ་ད་གནད་འགག་གསུམ་པ། གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་ཟེར་བ་ད་དེ་རེད་ཟེར། གསོལ་འདེབས་གསུམ་པ་དེ་ལ་རེད་བ། འོ་ཡ་ད་གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་དེ་ལ། ད་གནད་འགག་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཨ་ནི་ག་རེ་འོ་ད་ཐམས་ཅད་ཀྱི་དམིགས་པ་མེད་པའི་བརྩེ་བའི་ཐུགས་རྗེ་ཆེན་པོ་དེ་ཨ་ནི་ག་རེ་འོ་ད་བརྩེ་བའི་ཐུགས་རྗེ་ཆེན་པོ་མ་ལུས་པ་ཕྱོགས་གཅིག་ཏུ་ཚུར་བསྡུས་ཡོད་ན། ཕྱོགས་གཅིག་ཏུ་ཚུར་བསྡུས་པ་ཨ་ནི་ག་རེ་ལྷག་པའི་ལྷ་ཤ་དེ་ཨ་དེ་ཨ་ནི་ག་རེ་མགོན་པོ་སྤྱན་རས་གཟིགས་རེད་བ། ད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ ཨ་ནི་ག་བརྩེ་བ་ཕྱོགས་གཅིག་ཏུ་བསྡུས་པའི་ཨ་ནི་ག་རེ་ལྷ་ཡི་རྣམ་པ་ཤར་དེ་ན་མགོན་པོ་སྤྱན་རས་གཟིགས་བྱས། འོ་ཡ། དེ་ནས་ག་རེ། ཟེར་དུས་མགོན་པོ་སྤྱན་རས་གཟིགས་རེད་ཟེར་བ། ཨ་ནི་ག་རེ་ད་རྗེ་རིན་པོ་ཆེ་ཁོང་ཡང་ཨ་ནི་ག་རེ་དེ་ལྟ་བུ་ཨ་ནི་ག་རེ་དེ་རོ། ཀྱི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ཨ་ནི་ཐུགས་རྗེ་ཆེན་པོ་དེ་ཨ་ནི་ཚུར་རྣམ་པ་ཤར་བསྡད་མཁན་མགོན་པོ་སྤྱན་རས་གཟིགས་ཀྱི་ཨ་ནི་ག་རེ་རྣམ་འཕྲུལ་མིའི་རྣམ་པ་ཤར་བསྡད་མཁན་རེད་བ། འོ་ད་དེ་བཞིན་ཨ་ནི་ག་རེ་བདག་ཉིད་ཆེན་པོ་འདི་ལྟ་བུ་བདག་ཉིད་ཆེན་པོ་འདིའང་དེ་ལྟ་བུ་ཐུགས་རྗེ་ཆེན་པོའི་བླ་མའི་རྣམ་པ་ཤར་བ་ཟེར་བ། ད་སྤྱན་རས་གཟིགས་དེ་ཨ་ནི་ག་རེ་མི་ཡི་རྣམ་པ་སུ་ཤར་བ་དེ་ཨ་ནི་ག་རྗེ་རིན་པོ་ཆེ་གི་རྣམ་པ་ལ་ཤར་བཤད་ན་རེད་བ། གང་ལྟར་ཀྱང་ཨ་ནི་ག་རེ། སྤྱན་རས་གཟིགས་དེ་རྗེ་བཙུན་འདི་རྗེ་རིན་པོ་ཆེ་གི་རྣམ་འཕྲུལ་བཟོ་འདྲ་ཅིག་རེད་བ། གང་ལྟར་འོ་ད་སྤྱན་རས་གཟིགས་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཨ་ནི་སྙིང་རྗེ་གི་ཨ་ནི་ག་རེ་རང་གཟུགས་ལྷག་པའི་ལྷ་སྤྱན་རས་གཟིགས་བྱས། ད་སྤྱན་རས་གཟིགས་དེ་ཨ་ནི་མིའི་རྣམ་པ་ཤར་བ་དེ་རྗེ་རིན་པོ་ཆེ། གང་ལྟར་ད་རྗེ་རིན་པོ་ཆེ་དང་སྤྱན་རས་གཟིགས་གཉིས་པོ་དེ་ཨ་ནི་ག་རེ་ངོ་བོ་དབྱེར་མེད་པ་རེད་བ། གང་ཐུགས་རྗེ་གཅིག་པ་བྱས། དེ་ག་ནང་བཞིན་གྱི་ཨ་ནི་ག་རེ་དྲི་མེད་ཆེན་པོ་དབང་པོ་འཇམ་པའི་དབྱངས་ཟེར་དུས་ཙམ་པ་ལ་ཨ་ནི་ག་རེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཨ་ནི་ག་རེ་མཁྱེན་རབ་གཅིག་ཏུ་བསྡུས་པ་དེ་ལྷག་པའི་ལྷ་ལ་ཤར་བ་དེ་རྗེ་བཙུན་འཇམ་པའི་དབྱངས་བྱས། རྗེ་བཙུན་འཇམ་པའི་དབྱངས་དེ་ཉིད་ཨ་ནི་ག་རེ་མིའི་རྣམ་པ་ཤར་བ་དེ་རྗེ་རིན་པོ་ཆེ་ཟེར་ན་རེད་བ། འོ་ད་སྤྱན་རས་གཟིགས་ཟེར་ན་རྗེ་རིན་པོ་ཆེ་ཁོང་། འཇམ་པའི་དབྱངས་ཟེར་ན་རྗེ་རིན་པོ་ཆེ་ཁོང་། ཨ་ནི་ག་རེ་གསང་བའི་བདག་པོ་ད་ག་རེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་མཐུ་སྟོབས་ནུས་པ་ཕྱོགས་གཅིག་ཏུ་བསྡོམས་པ་དེ། བསྡོམས་པའི་ཨ་ནི་ག་རེ་ལྷག་པའི་ལྷ་ཤར་དེ་ག་ད་ཕྱག་ན་རྡོ་རྗེ་བྱས། འོ་ད་ནི་ཕྱག་ན་རྡོ་རྗེ་ཁོང་ཨ་ནི་ག་རེ་མིའི་རྣམ་པ་བསྟན་པ་དེ་རྗེ་རིན་པོ་ཆེ་རྣམ་པ་བསྟན་བྱས་ན་རེད་བ། འོ་གང་ལྟར་བྱས་ད་སྤྱན་རས་གཟིགས་དང་རྗེ་བཙུན་འཇམ་པའི་དབྱངས་དང་གསང་བདག་ཕྱག་ན་རྡོ་རྗེ་འོ་ད་གསུམ་ཀ་གི་ཨ་ནི་ག་རེ་ངོ་བོ་ཡིན་པ་བལྟས་བྱས། འོ་ད་དེ་གསུམ་ངོ་བོ་དབྱེར་མེད་པ་དུ་བལྟས་ནས་ཨ་ནི་རྗེ་རིན་པོ་ཆེ་ལ་གང་ལྟར་རིགས་རྗེ་རིན་པོ་ཆེ་ཁོང་རིགས་གསུམ་ཀ་རེད་བ། རིགས་གསུམ་མགོན་པོ་གསུམ་ཀ་གི་འོ་ད་ཡིན་པ་དེ་འདྲ་གི་བལྟས་ནས་ཨ་ནི་ག་རེ་དེ་འདྲ་གི་ཐོག་ནས་ནི་འོ་གསོལ་འདེབས་བྱས་འོ་དེ་ཙམ་པ་ལས་འོ་ད་གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དུ་ཤེས་ནས་གསོལ་བ་བཏབ་པ་ཟེར་ལ་ན་འོ་ད་དེ་ལ་གི་རེད། འོ་ཡ། བྱས་ཙང་ད་གསོལ་འདེབས་གསུམ་པ་གི་སྐབས་སུ་ལ་ཨ་ནི་ག་རེ་བདག་གི་རྒྱུད་ལ་ལྷག་པའི་ལྷ། ཨ་ནི་རིགས་གསུམ་མགོན་པོ་གི་ཨ་ནི་ག་རེ་མཁྱེན་པ་དང་བརྩེ་བ་དང་ནུས་པ་མཁྱེན་བརྩེ་ནུས་གསུམ་གྱི་ཨ་ནི་ག་རེ་བྱིན་རླབས་ཐམས་ཅད་མྱུར་དུ་འཇུག་པ་མཛད་དུ་གསོལ་ཟེར་ལ་ན་འོ་ད་དུ་ཟེར། གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དུ་ཤེས་ནས་གསོལ་འདེབས་སྐབས་སུ་ལ་འོ་ད་དུ་གསོལ་བ་བཏབ་ཀྱི་ཡོད་རེད་ཟེར་བ། བདག་གི་རྒྱུད་ལ་ཨ་ནི་ག་རེ་འོ་ཡ་ལྷག་པའི་ལྷ་རིགས་གསུམ་མགོན་པོ་གི་མཁྱེན་བརྩེ་ནུས་གསུམ་གྱི་བྱིན་རླབས་ཐམས་ཅད་མྱུར་དུ་འཇུག་པ་འོ་ད་དུ་མཛད་དུ་གསོལ་ཟེར་ལ་ན་འོ་ད་དུ་གསོལ་བ་བཏབ་ཀྱི་ཡོད་རེད། འོ་ཡ་ད་དུ་གསོལ་བ་བཏབ་ནི་རེད་བ། འོ་ཡ་ད་གསོལ་བ་བཏབ་ཚུལ་དེ་ལ་གསུམ་འདུག་བ། ཕྱི་མཚུངས་པ་ས་གཞི་ཡི་སྒོ་ནས་གསོལ་བ་བཏབ་པ། ཨ་ནི་ག་ནང་ཡོན་ཏན་དད་ལྡན་གྱི་སྒོ་ནས་གསོལ་བ་བཏབ་པ། གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དུ་ཤེས་ནས་གསོལ་བ་བཏབ་པ་ཟེར་ལ་ད་དམིགས་བརྩེ་མ་ས་གི་ས་གི་ལ་འོ་ད་དུ་གསོལ་འདེབས་ཚུལ་གསུམ་གྱི་དམིགས་པ་དུ་བྱས་ཟེར་བ། འོ་ད་གསོལ་བ་བཏབ་ནས་ཨ་ནི་ག་རེ། གསོལ་བ་བཏབ་ནས་ཨ་ནི་ག་རེ་མ་དག་པའི་འཁྲུལ་པ། འོ་ད་གསོལ་བ་བཏབ་པའི་རྗེས་ལ་ཨ་ནི་མ་དག་པའི་འཁྲུལ་པ་དངོས་དེ་འོ་ད་དུ་ཟེར་རེད་ཟེར། ད་གསོལ་བ་བཏབ་པའི་དེ་ལྟར་དུ་ཟེར། ད་གང་ལྟར་གསོལ་བ་བཏབ་པའི་ཨ་ནི་རྗེ་ཡབ་སྲས་གསུམ་ཀ་གི་ཐུགས་ཀ་ནས་འོད་དཀར་པོ་རོ། རྗེ་ཡབ་སྲས་གསུམ་ཀ་གི་མར་ཐུགས་ཀ་ནས་མར་འོད་དཀར་པོ། ཨ་ནི་ག་རེ་འོད་དཀར་པོ་དེ་གང་ལྟར་ཐག་པ་མར་རྐྱོང་བ་ནང་བཞིན་གྱི་རེད་བ། འོད་དཀར་པོ་དེ་ནང་ལོགས་སྟོང་པ་ཡིན་དེ་ག་རེད་བ། ང་ཚོའི་འདི་འདྲ་ཡོད་བ། ཆུ་འགྲོ་ས་གི་པ་ཡིག་དེ་འདྲ་ཡོད་བ། འོ་དེ་ནང་བཞིན་རེད་བ། འོད་དཀར་པོ་སྦུ་གུ་ཡི་རྣམ་པ་ཅན། འོ་ད་དེ་ག་རེ་མར་ཕར་པོ་དེ་འདྲ་ཅིག་མར་ཅིག་རེད་བ། ཐུགས་ཀ་ནས་མར་ཐོན་ནས་རེད་བ། ཨ་ནི་ག་རེ་རྗེ་ཡབ་སྲས་གསུམ་ཀ་གི་ཐུགས་ཀ་ནས་མར་འོད་སྦུ་གུ་གསུམ་དུ་མར་བརྐྱངས་པ་རེད་བ། བརྐྱངས་ནས་ཨ་ནི་མཐར་མི་གེ་ཚོགས་དང་མདུན་སླེབས་པ་དེ་འོད་སྦུ་གུ་གསུམ་པོ་དེ་ཚུར་གཅིག་ལ་འདྲེས་ནས་རེད་བ། གང་ལྟར་འོ་གཅིག་ལ་འདྲེས་ནས་སྦུ་གུ་གཅིག་ཏུ་བྱས་པའི་རང་གི་ཨ་ནི་ག་རེ་སྤྱི་བོའི་ཚངས་བུག་ཏུ་མར་རེད་བ། སྤྱི་བོའི་ཚངས་བུག་ཏུ་མར་ཟུག་བྱས། འོད་ཀྱི་སྦུ་གུ་གཅིག་དེ་རེད་བ། ཨ་ནི་ཡབ་སྲས་གསུམ་གྱི་ཐུགས་ཀ་ནས་ཨ་ནི་ག་རྗེ་ཡབ་སྲས་གསུམ་གྱི་ཐུགས་ཀ་ནས་ཨ་ནི་བདུད་རྩི་འོད་ཟེར་དཀར་པོ། བདུད་རྩི་དང་འོད་ཟེར་དཀར་པོ་གི་ཚོགས་མར་ཨ་ནི་ཤར་ན་གངས་བབས་པ་ནང་བཞིན་དུ་མར་ཤར་ནར་ཞིག་མར་བྱུང་བྱས། འོ་ད་ཡ་གི་འོད་ཀྱི་སྦུ་གུ་དེ་ནས་མར་ཡོང་ནས་ཨ་ནི་ག་རང་གི་སྤྱི་བོ་ནས་མར་རྐང་མཐིལ་གྱི་བར་ཐམས་ཅད་བདུད་རྩི་དཀར་པོ་འོད་ཟེར་དཀར་པོ་དང་བཅས་པ། འོ་ད་ནི་ལུས་ཡོངས་སུ་རྫོགས་པ་དུ་ཡ་གང་བ་བསམ་བློ་བཏང་བྱས། འོ་ལུས་ཡོངས་སུ་རྫོགས་པ་དུ་ཡ་གང་ནས་ཨ་ནི་རང་གི་རྒྱུད་ཀྱི་མི་ཤེས་པ་རྨོངས་པའི་ཚོགས་དེ་ཐམས་ཅད་ཨ་ནི་ག་མུན་ཁུང་ནང་ལ་གློག་འབར་ནང་བཞིན་རོ། འོ་ད་ནག་ཁུང་ནང་ལ་གློག་ད་དེ་ག་རེ་མི་ཤེས་པ་རྨོངས་པ་ཐམས་ཅད་སེལ་རོ། འོ་ཡ། དེ་ནི་ག་རེ་ལུས་དེ་ཕར་ཅིག་ཕར་ཤི་གོ་ཕར་ ཆེ་བ་དེ་གཙང་མ་ཆགས་ནི་རེད། འོ་དེ་ནང་བཞིན་མ་དག་པ་འཁྲུལ་པ་ཟེར་བ་ད། འོ་ཡ། ད་མ་དག་པ་འཁྲུལ་པ་དངོས་དེ་འདྲ་སོང་གསོལ་བ་བཏབ་བྱས་རེད་བ། ག་ན་གསོལ་འདེབས་དེར་གསུངས་ཡོད། གསོལ་འདེབས་གསུངས་ཚར་བའི་རྗེས་ལ་ཨ་ནི་མ་དག་པ་འཁྲུལ་པ་དངོས་དེ་རེད་བ། མ་དག་པ་འཁྲུལ་པ་དངོས་ལ་དེ་ག་ན་གསོལ་བ་བཏབ་པ། འོ་ད་གསོལ་བ་བཏབ་པ་དེ་གི་རྐྱེན་བྱས་ནས་ཨ་ནི་རྗེ་ཡབ་སྲས་གསུམ་གྱི་ཐུགས་ཀ་ནས་འོད་དཀར་པོ། ཨ་ནི་ག་རེ་སྦུ་གུ་ཡོད་བསྡད་མཁན་རེད་བ། ནང་ལོགས་སྟོང་པ་སྦུ་གུ་ཡོད་བསྡད་མཁན་དེ་འདྲ་ཅིག་ཨ་ནི་ག་རེ་སྣེ་མོ་གཅིག་ཏུ་འདྲེས་ནས་ཨ་ནི་རང་གི་ཤུགས་ཙམ་མ་ཨ་ནི་ཡབ་སྲས་གསུམ་གྱི་ཐུགས་ཀ་ནས་བདུད་རྩི་དང་འོད་ཟེར་དཀར་པོའི་གི་ཚོགས་མར་ཤ་ནར་མར་བྱུང་ནས་ཨ་ནི་ག་རེ་སྦུ་གུ་དེ་ནང་ལ་མར་འཇུ་ནས་ཨ་ནི་རང་གི་སྤྱི་བོ་ནས་མར་བྱུང་ནས་ཨ་ནི་རྐང་མཐིལ་གྱི་བར་ཐམས་ཅད་ལ་མར་དེ་བདུད་རྩི་དང་ཨ་ནི་ལུས་ཡོངས་སུ་རྫོགས་པ་ཡར་གང་ནས་ཨ་ནི་རང་གི་ནང་ལ་ཨ་ནི་གློག་འབར་ནང་བཞིན་གར་སོང་ཆ་མེད་དུ་གྱུར་སོང་བསམ་བཞིན་པའོ། ད་གཙང་མ་ཞེ་པོ་ཆགས་སོང་བསམ་བཞིན་ན་འོ་ད་དེ་བསམ་བློ་བཏང་དེར་མ་དག་པ་འཁྲུལ་པ་དངོས་ཟེར་ལབ་ནས་འོ་ད་དེ་སུ་ལབ་ཡོད་རེད། ཡ། ད་ནི་མི་ཤེས་པ་བསལ་བ་ཟེར། ད་མི་ཤེས་པ་བསལ་བ་དེ་ལས་ད་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་བདུན་ཡོད་རེད་དེ། ད་བདུན་ཀ་གི་དགོས་མ་རེད་བ། འོ་ད་བདུན་ཀ་གི་དགོས་མ་རེད། དང་པོ་ག་རེ་བ། སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་པ་ཟེར། འོ་ད་དེ་གི་ཐོག་ནས་ནི་མི་ཤེས་པ་བསལ་བ་དེ་ཞུ་ཡིན་ན་ཨ་ནི་ཕལ་ཆེར་ཞིག་ད་འགྲིག་གི་རེད་བསམ་འདུག་དེ་ད་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་པ་ཡིན་ན། ད་དམིགས་བརྩེ་མ་གི་ཐོག་ནས་རེད་བ། འོ་ད་ག་ན་གསོལ་བ་བཏབ་བྱས། འོ་ད་གསོལ་བ་བཏབ་པའི་མཐའ་ལ་ཨ་ནི་གསོལ་འདེབས་བྱས། འོ་ད་གསོལ་འདེབས་བྱས་པའི་མཐའ་ལ་ཨ་ནི་ཡབ་སྲས་གསུམ་ཀ་ཐུགས་ཀ་ནས་མར་ཨ་ནི་བདུད་རྩི་དམར་སེར། འོ་ཡ་བདུད་རྩི་དམར་སེར། འོད་ཟེར་དམར་སེར་དང་བཅས་པ་རྒྱུན་བྱུང་། བདུད་རྩི་དམར་སེར་དེ་ཡང་འོད་ཟེར་དང་འོད་ཟེར་དམར་སེར། འོ་ད་དེ་འདྲ་གི་མར་རྒྱུན་བྱུང་། ཨ་ནི་ག་རེ་འོ་ཡ་ད། བདུད་རྩི་རོ། འོད་ཟེར་གྱི་བུ་ག་ནང་ནས་མར་བརྒྱུད་ནས་ཨ་ནི་རང་གི་སྤྱི་བོ་ནས་མར་ཞུགས་ནས་ཨ་ནི་ག་རེ་རྐང་མཐིལ་གྱི་བར་ཐམས་ཅད་བདུད་རྩི་དང་འོད་ཟེར་དམར་སེར་གྱིས་ཡར་གང་། ཁྱད་པར་དུ་ཨ་ནི་ག་བདུད་རྩི་གི་ནང་གི་རྡུལ་ཕྲ་རབ་ཅིག་ཡོད་རོ། བདུད་རྩི་ཁོ་རང་ནང་གི་རྡུལ་ཕྲ་རབ་དེ་ཐམས་ཅད་རྗེ་བཙུན་འཇམ་དབྱངས་རོ། འཇམ་པའི་དབྱངས་འཇམ་དབྱངས་དམར་སེར་གྱི་སྐུ། འོ་འཇམ་དབྱངས་དམར་སེར་གྱི་སྐུ་རྡུལ་ཕྲ་རབ་ལྟ་བུ་ཆུང་ཆུང་དེ་རེད་རོ། རྗེ་བཙུན་འཇམ་པའི་དབྱངས་སྐུ་ཆུང་ཆུང་རྡུལ་རོ། རྡུལ་ཕྲ་རབ་ནང་བཞིན་ཆུང་ཆུང་དེ་རེད་རོ། རྗེ་བཙུན་འཇམ་པའི་དབྱངས་ང་ད་བདུད་རྩི་རྡུལ་ཕྲ་རབ་དེ་ཐམས་ཅད་རྗེ་བཙུན་འཇམ་པའི་དབྱངས་སྐུ་དམར་སེར། འོ་ད་ཆེ་ཆུང་རྡུལ་ཕྲ་རབ་ནང་བཞིན་བྱས་ན་འོ་ད་ཆུང་ཆུང་དེ་རེད། སོ་སོ་གི་གཟུགས་པོ་ཡོངས་རྫོགས་མར་གང་ནས་རོ། འོ་བར་མཚམས་མེད་པར་གྱུར་ནས་ཨ་ནི་དེ་སོང་དེ་དག་ལས་འོད་འཕྲོས་ནས་ཨ་ནི་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཨ་ནི་ག་མཁྱེན་རབ་ཐམས་ཅད་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ། འོ་ད་ཆེ་བ་ཁ་ཤས་ཆེན་མོ་དེ་རེད། ཁ་ཤས་ཆུང་ཆུང་དེ་རེད། ཨ་ནི་ཁ་ཤས་དཔེ་འབྲིང་འབྲིང་ཙམ་དེ་རེད་རོ། རྗེ་བཙུན་འཇམ་དབྱངས་ཀྱི་སྐུ་ཆེ་ཆུང་དཔག་ཏུ་མེད་པ་དེ་འདྲ་ཚོ་སྤྱན་དྲངས། སྤྱན་དྲངས་ནས་ཨ་ནི་ག་རེ་རང་གི་ཨ་ནི་བ་སྤུའི་བུ་ག་ཐམས་ཅད་ནས་མར་ཞུགས་ནས་རེད་བ། འོ་རྗེ་བཙུན་འཇམ་དབྱངས་སྐུ་དེ་རེད་བ། ཆེ་ཆུང་སྣ་ཚོགས་པ་དེ་ཚོ་མར་ཞུགས་ནས་རེད་བ། ཨ་ནི་རང་གི་ལུས་ཀྱི་ནང་དུ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་མར་ཐིམ་ཞེས་རེད་བ། འོ་རང་གི་ནང་གི་འཇམ་དབྱངས་ནང་ལ་མར་ཐིམ་ནས་ཨ་ནི་ག་རེ། ད་སོ་སོ་གི་གཟུགས་པོ་ནང་ཡོངས་རྫོགས་ཨ་ནི་ག་རེ་འོད་ཟེར་དང་འཇམ་དབྱངས་ཀྱི་སྐུ། འོ་ད་གི་སྐུ་ཡང་གང་བསྡད་མཁན། འོ་ད་སྐུ་གང་། འོ་ད་དེ་འདྲའི་གང་དེ་གི་ཐོག་ནས་ཨ་ནི་ག་རང་གི་རྒྱུད་ཀྱི་མ་རིག་པའི་མུན་པ་ཐམས་ཅད་བསལ་ནས། འོ་ད་ཤེས་བྱ་ཐམས་ཅད་ལ་བློ་གྲོས་ཐོགས་པ་མེད་པ་ཕར་སྐྱེས་ནས། ཨ་ནི་ག་སངས་རྒྱས་ཀྱི་གསུང་རབ་ཀྱི་དགོངས་དོན་ཕར་ཅིག་འབྱེད་པ་ལ་དགོངས་པའི་དོན་དག་དེ་འབྱེད་པ་ལ་རང་སྟོབས་དེ་ཕར་འབྱེད་ཐུབ་བསྡད་མཁན་རྗེ་བཙུན་འཇམ་པའི་དབྱངས་ནང་བཞིན་གྱི་འོ་ད་ཤེས་རབ་རླབས་ཆེ་བ་དེ་ཐོབ་སོང་བསམ་པ་དང་། འོ་ད་དེ་ཡི་ཐོག་ནས་ཨ་ནི་ག་རེ། སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་པ་ཟེར་ལབ་ན་འོ་ད་དེ་འདྲ་ཅིག་རེད། འོ་ཡ། ད་ད་ཅི་དེ་རིང་དུས་ཚོད་རྫོགས་ཚར་ཡོད་རེད་བ། ད་དེ་ན་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་བདུན་ཡོད་རེད། ད་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་དེ་མ་གཏོགས་འགྲོ་མ་སོང་བ། ད་དེ་ནས་ག་རེ་གསུང་གི་སྒོ་ནས་ཤེས་རབ་གསལ་བ་དང་། ས་བོན་གྱི་སྒོ་ནས་ཤེས་རབ་མྱུར་བ་དང་། ཕྱག་མཚན་གྱི་སྒོ་ནས་ཨ་ནི་ག་རེ་འོ་ད་ཤེས་རབ་ཟབ་པ། གླེགས་བམ་གྱི་སྒོ་ནས་འཆད་པའི་ཤེས་རབ། ཨ་ནི་རལ་གྲི་འཁོར་ལོའི་སྒོ་ནས་རྩོད་པའི་ཤེས་རབ། སླེ་ར་གཉིས་ཀྱི་སྒོ་ནས་ཨ་ནི་ཤེས་རབ་གསལ་བ་སྒྲུབ་པ་ཟེར་ན་འོ་ད་ཤེས་རབ་སྒྲུབ་སྐོར་དམིགས་པ་བདུན་ཡོད་རེད། ད་ནང་དུ་སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་སྟངས་དེ་ཤེས་ཟིན་ན་ཨ་ནི་ག་གཞན་པ་ཚོ་དེ་ཏིས་དམིགས་པ་ཏིས་སྤོ་བ་མ་གཏོགས་གཞན་གའི་ཤེས་རབ་ཆེ་བ་ཡོད་མ་རེད། འདྲ་པོ་འདྲ་པོ་རེད་ཟེར་བ། འོ་ད་དེ་བཞིན་ད་དེ་རིང་དུས་ཚོད་རྫོགས་ཚར་བཞག་ཟེར་བ། འོ་ད་དེ་བཞིན་ད་གང་ལྟར་ཀྱང་ད་དགའ་ལྡན་ལྷ་བརྒྱ་དང་འབྲེལ་བའི་སྒོ་ནས་དམིགས་བརྩེ་མ་ཐུགས་སུ་མི་གསལ་བ་ཡིན་ན། སྔོན་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ། དེ་ནས་དགའ་ལྡན་ལྷ་བརྒྱ་མ་འདོན་ནས་ཨ་ནི་ཚུར་དགའ་ལྡན་ཡིད་དགའ་ཆོས་འཛིན་དུ་མ་རྗེ་ཡབ་སྲས་གསུམ་མ་ཅིག་སྤྱན་དྲངས་བྱས། ཨ་ནི་ག་སྤྱན་འདྲེན་ནས་ཨ་ནི་དེ་ལས་ཡན་ལག་བདུན་པ་ཁེ་ཨ་ནི་ག་རེ་འོ་ད་དུ་སོང་བྱས། ད་ཡན་ལག་བདུན་པའི་མཇུག་དེ་ལ་ཨ་ནི་དམིགས་བརྩེ་མ་སྒོ་ནས་གསོལ་འདེབས་བྱས་རོ། ད་དམིགས་བརྩེ་མ་བསགས་ཀྱི་རེད་ཟེར་རོ། འོ་ད་དམིགས་བརྩེ་མ་ད་དམིགས་བརྩེ་མ་དངོས་ཀྱི་བསགས་པའི་སྐབས་ལ་དམིགས་བརྩེ་མ་བཞི་སྐོར་ལྔ་སྐོར་ག་རེ་བསགས་ན་འགྲིག་གི་རེད། བྱས་དེའི་གནས་སྐབས་སུ་བསགས་པའི་གནས་སྐབས་སུ་དམིགས་པ་རེད། ད་ད་ཡིག་བྱེད་ད་དེ་རེད་ཟེར་རོ། གང་ལྟར། གསོལ་འདེབས་བྱས་པ་དེ་ཨ་ནི་ཕྱི་མཚུངས་པ་ཟག་བཅས། ནང་ཡོན་ཏན་དོན་ལྡན། གསང་བ་ལྷག་པའི་ལྷ་དང་ངོ་བོ་དབྱེར་མེད་དེ་སྒོ་ནས་ཨ་ནི་ག་གསོལ་བ་འདེབས་ཚུལ་ཚུལ་དམིགས་པ་རྒྱལ་པོ་ལོག་གི་ལོག་གི་བྱས་ནས་འོ་དུ་གསོལ་བ་འདེབས་ཐུབ་ན་ཡག་པོ་ཡོད་རེད། གསོལ་འདེབས་བྱས། དམིགས་བརྩེ་བའི་སྒོ་ནས་གསོལ་འདེབས་བྱས་ནས་ད་དེའི་རྗེས་སུ་ལ་ཨ་ནི་ག་རེ། མ་དག་པ་འཁྲུལ་པ་དང་མི་ཤེས་པ་བསལ་བ་བྱེད་རོ། གསོལ་བ་བཏབ་པ་དེ་གི་རྐྱེན་བྱས་ནས་ཨ་ནི་མར་རྗེ་ཡབ་སྲས་གསུམ་གྱི་ཐུགས་ཀ་ནས་མར་འོད་ཀྱི་སྦུ་གུ་གཅིག་མར་གསུམ་བྱུང་ནས་ཨ་ནི་གནས་ལ་མི་དགེ་ཚོ་འོད་ཀྱི་སྦུ་གུ་གཅིག་ཏུ་འདྲེས་བྱས། རང་གི་སྤྱི་བོ་ཚངས་པའི་བུ་ག་ནས་ཞུགས་ནས་ཨ་ནི་ལུས་ཐམས་ཅད་བདུད་རྩི་དང་འོད་ཟེར་དཀར་པོ་གིས་གང་ནས། དེ་ནས་ག་རེ་འོ་ཡ། རང་གི་སྤྱི་བོ་ནས་རྐང་མཐིལ་གྱི་བར་དུ་ཐམས་ཅད་བདུད་རྩི་དཀར་པོ་དང་འོད་དཀར་པོ་གིས་ཕར་ཡར་གང་བསྡད་མཁན་གང་ནས་ཨ་ནི་མི་ཤེས་པའི་རྨོངས་པའི་ཚོགས་དེ་ཐམས་ཅད་ཨ་ནི་ག་རེ་མུན་ཁུང་དུ་སྒྲོན་མེ་བཏང་། སྒྲོན་མེ་སྤར་ནང་བཞིན་གར་སོང་ཆ་མེད་དུ་གྱུར་ནས་ཨ་ནི་ག་རེ་ལུས་ཕར་ཤེལ་སྒོང་ཕྱེ་བ་ནང་བཞིན་ཕར་དག་པ་སོང་བསམ་པ་དེ་ལ་ཨ་ནི་ག་རེ་ཨ་ནི་མ་དག་པ་འཁྲུལ་པ་ཟེར་བྱས། ད་མི་ཤེས་པ་བསལ་བ་ལ་འདི་ཙམ་པ་ལས་ཨ་ནི་ག་རེ། འོ་ཡ། ཨ་ནི་ག་རེ། དམིགས་བརྩེ་མ་འདོན་གིན་འདོན་གིན་དམིགས་བརྩེ་མ་བསག་གིན་བསག་གིན་ལ་ཨ་ནི་ག་རེ་རྗེ་ཡབ་སྲས་གསུམ་གྱི་ཐུགས་ཀ་ནས་ཡང་བདུད་རྩི་དམར་སེར། རེད་བ། བདུད་རྩི་དེ་ད་གིན་དེ་དཀར་པོ་རེད་འདུག་བ། ད་ན་དེ་རེད་བ། སྐུ་ཡི་སྒོ་ནས་ཤེས་རབ་ཆེ་བ་སྒྲུབ་པ་འདི་ཙམ་པ་ལས་ཡབ་སྲས་གསུམ་གྱི་ཐུགས་ཀ་ནས་བདུད་རྩི་དམར་སེར། འོད་ཟེར་དེའང་དམར་སེར། འོ་ད་དེ་འདྲ་གི་མར་བྱོན་བྱུང་། ཨ་ནི་ག་རེ། ཀྱེ། འོད་ཀྱི་སྦུ་གུ་ནང་ནས་མར་བྱུང་ནས་ཨ་ནི་རང་གི་སྤྱི་བོ་ནས་མར་ཞུགས་ནས་ཨ་ནི་རྐང་མཐིལ་གྱི་བར་དུ་ཐམས་ཅད་བདུད་རྩི་དང་འོད་ཟེར་དམར་སེར་གྱིས་ཡར་གང་ནས་ཤིང་། ད་ནི་ག་བདུད་རྩི་གི་རྡུལ་ཕྲ་རབ་ཅིག་རེད་བ། བདུད་རྩི་ནང་གི་རྡུལ་ཕྲ་རབ་དེ་ཐམས་ཅད་རྗེ་བཙུན་འཇམ་དབྱངས། འཇམ་དབྱངས་དམར་སེར་གྱི་སྐུ་ཡིན་བསྡད་མཁན། འོ་ད་འཇམ་དབྱངས་དམར་སེར་གྱི་སྐུ་དཔེ་ཆུང་ཆུང་དེ་འདྲ་རྡུལ་ཕྲ་རབ་ནང་བཞིན་ཆུང་ཆུང་དེ་འདྲ་གི། འོ་ད་དེ་འདྲ་གི་ད་ག་ད་སོ་སོ་གི་གཟུགས་པོ་བར་མཚམས་སྟོང་པ་ཕྱིན་ནས་མེད་པ་ཨ་ནི་ག་རེ་རྗེ་བཙུན་འཇམ་དབྱངས་ཀྱི་དམར་སེར་གྱི་སྐུ། འོ་ད་དེ་ཚོ་ཡར་གང་བསྡད་མཁན། འོ་ད་གང་ནས་ཨ་ནི་ག་དེ་ལས་ཕར་འོད་ཟེར་འཕྲོས་བྱས། དེ་ལས་འོད་ཟེར་འཕྲོས་ནས་ཨ་ནི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱི་མཁྱེན་རབ་ཐམས་ཅད་རྗེ་བཙུན་འཇམ་དབྱངས་ཀྱི་སྐུ། འོ་ད་ཡ་ག་ན་ཕྱོགས་བཅུའི་སངས་རྒྱས་རྣམས་ཀྱི་ཨ་ནི་ག་མཁྱེན་རབ་ཡིན་པ་ལ་ཨ་ནི་ག་རྣམ་པ་དང་རྗེ་བཙུན་འཇམ་པའི་དབྱངས་སྐུ་དེ་འདྲ། འོ་ད་སྐུ་ཆེ་ཆུང་ཨ་ནི་ག་རེ་འདྲ་མི་འདྲ་དེ་ཆེ་ཆུང་སྣ་ཚོགས་པ་དེ་འདྲ་ཚུར་རྣམ་པར་ཚུར་སྤྱན་དྲངས་ནས་སོ་སོ་བ་སྤུའི་བུ་ག་ནས་མར་ཞུགས། ཨ་ནི་ལུས་ཀྱི་ནང་ནས་ཨ་ནི་ག་རེ་ད་ལྟ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་ག་རེ་འོ་དེ་སྐུ་གང་བསྡད་པ་འོ་དེ་ལ་མར་ཐིམ་ནས། ད་ནི་ག་རེ། དེ་ནས་ཁོག་པ་དེ་ཐམས་ཅད་ཨ་ནི་ག་རེ་འོད་ཟེར་དང་འཇམ་དབྱངས་ཀྱི་སྐུ་ཡར་གང་བ་བསམ། སྐུ་ཡར་གང་བསྡད་པ་འོ་ད་གང་སོང་བསམ་ལ་བཤད་བྱས་ནས་ཨ་ནི་མ་རིག་པའི་མུན་པ་བསལ་ནས་ཨ་ནི་ཤེས་བྱ་ཐམས་ཅད་ལ་ཕར་བློ་གྲོས་ཐོགས་པ་མེད་པར་རྒྱས་བྱས། འོ་ད་རྒྱལ་བའི་གསུང་རབ་ཀྱི་དགོངས་དོན་དེ་ཐམས་ཅད་ལ་ཨ་ནི་ག་གཞན་ལ་ཕར་དེ། གཞན་ལ་ལྟོས་མི་དགོས་པར་རང་སྟོབས་ཀྱིས་ཕར་འཇལ་ཐུབ་ཡག་གི་རྗེ་བཙུན་འཇམ་པའི་དབྱངས་ནང་བཞིན་གྱི་ཨ་ནི་ག་ཤེས་རབ་ཆེ་བ་དེ་ཐོབ་སོང་བསམ་བྱས་ནས་འོ་ད་དེ་ཚོ་སྒོམ་བསྡད་ཀྱི་རེད། དམིགས་བརྩེ་མ་བསགས་པའི་རིང་གི་ནི་ཨ་ནི་ག་རེ་དམིགས་སྐོར་དེ་འོ་ད་དེ་བསམ་གཏོང་གི་རེད། འོ་ཡ། ད་དེ་བྱས་ནས་ད་མཇུག་དེ་ལ་རེད་བ། ད་མཇུག་དེ་ལ་ད་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་ནས་ད་ཤོ་ལོ་ཀ་གཅིག་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་གར་པདྨའི་སྟེང་ཡོད་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་སུ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཟེར་ལབ་ནས་རེད་བ། འོ་ད་ནས་སའི་སྙིང་པོ་དེ་ཨ་ནི་རྗེ་རིན་པོ་ཆེ་ལ་ཕར་འཐེན། ཨ་ནི་རྗེ་རིན་པོ་ཆེ་རང་གི་མར་དུ་སྤྱི་གཙུག་ནས་མར་ཞུགས་ནས་ཨ་ནི་ག་རེ་སྙིང་གི་རེད་བ། སྙིང་གི་དཀྱིལ་ལ་ཨ་ནི་ག་རེ་འོ་ད་ག་ད་རྗེ་རིན་པོ་ཆེ་བ་སྙིང་དཀྱིལ་མར་སོ་སྙིང་གི་དཀྱིལ་མར་དུ་ཟེར། སྤྱི་གཙུག་མར་དུ་བརྒྱུད་ནས་རེད་བ། སྙིང་ག་ལ་བཞུགས་ཡོད་བསམ་ས་བྱས་ནས་རེད་བ། འོ་ད་སྙིང་ག་ལ་བཞུགས་ནས་ད། འོ་ད་ནི་ག་རེ། དེ་བདག་གི་རྒྱུད་བྱིན་གྱིས་བརླབས་སོང་བསམ་ནས་རེད་བ། འོ་ཡ། འོ་ད་སོ་སོ་གི་སྙིང་གི་དབུས་སུ་ལས་ཨ་ནི་ག་རེ་ཤིན་ཏུ་ཕྲ་བའི་གཉུག་མའི་སེམས་དང་རླུང་ཟེར་གྱི་ཡོད་རེད། འོ་དེ་ལ་མར་བསྟིམས་ནས་ད་རྗེ་རིན་པོ་ཆེ་དེ་མར་ཨ་ནི་སྙིང་གི་དབུས་སུ་ཨ་ནི་ག་རེ་འོ་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་དང་ངོ་བོ་དབྱེར་མེད་དུ་ཕར་འདྲེས་ནས་ཨ་ནི་འོ་ཡ་དེ་ནི། འོ་ཡ། སོ་སོ་གི་རྒྱུད་དེ་ཨ་ནི་བྱིན་གྱིས་བརླབས་སོང་བསམ་བྱས་ཨ་ནི་ག་སོ་བསྔོ་བ་སྨོན་ལམ་བྱས་བྱས་འོ་ད་དུ་ཟེར་དེ་ནི་ག་རེ་འོ་ད་དམིགས་བརྩེ་མ་ཐུན་རེ་རེ་ག་ལ་འོ་ད་དུ་བྱས་བྱས་ཨ་ནི་མཇུག་ལ་བསྔོ་བ་སྨོན་ལམ་བྱས་བྱས་འོ་ད་དུ་བྱས་ཀྱི་རེད། འོ་ཡ། ད་དེ་རིང་ད་ག་བཞག་ལ་མ་ད་དུས་ཚོད་ཡིན་ས་སྐར་མ་17་འགྲོ་ས་བཞག་དགོངས་དག་འོ་ཡ། ད་དེ་ཡན་ཆད་ལ་ད་ང་ཚོའི་སྔོན་འགྲོ་རོ། སྔོན་འགྲོ་སྦྱོར་ཆོས་དང་འབྲེལ་སྔོན་འགྲོ་འབུམ་ལྔ་ནང་ད་ཡིག་བརྒྱ་མ་གཏོགས་གཞན་པ་ཚོ་ད་རོབ་ཙམ་འགྲོ་ཡ་རེད་ཟེར། ད་དེ་ནས་ཨ་ནི་ཁྱོད་རང་ཚོ་ཡང་དེ་འདྲ་ཞིག་སྔོན་འགྲོ་བཏང་ཉེན་ཡིན་ན་ཨ་ནི་སྔོན་འགྲོ་བསགས་གི་བསགས་གི་བྱེད་དང་ཨ་ནི་ཡང་ཁོ་གི་སྔོན་འགྲོ་བསགས་གི་བསགས་གི་ལ་ཡང་དོགས་པ་མང་པོ་སླེབས་འོང་རེད་ཟེར། ཨ་ནི་དོགས་པ་ཚོ་ཡང་དྲི་གི་དྲི་གི་བྱེད་དང་ཕར་ཚུར་རེད་བ། འོ་སྐད་ཆ་དྲི་གི་དྲི་གི་བྱེད་དང་ཨ་ནི་གསལ་པོ་ཆགས་གི་རེད་ཟེར་བ། འོ་ད་དེ་བྱས་ནས་ད། སྔོན་འགྲོ་འབུམ་ལྔ་ད་ཡིག་བརྒྱ་འདི་ག་བཞག་གི་ཡིན་ཟེར་བ། ད་དེ་བཞག་བྱས་རྗེས་མ་ཡང་ཡིག་བརྒྱ་དེ་ཡང་དབང་ཐོབ་མ་ཐོབ་རེད་བ། ག་འདྲ་འོ་རྡོ་རྗེ་སེམས་དཔའི་དགོངས་འདུས་ཀྱི་ཐོག་ནས་ཡང་ད་ཡིག་བརྒྱ་བསགས་པ་ཡིན་ན་ཨ་ནི་དབང་ཐོབ་མ་ཐོབ་ཀྱི་ཨ་ནི་ད་དེ་འདྲ་ཡོད་རེད་ཟེར་བ། དེ་ཡིན་དུས་ཡིག་བརྒྱ་འདི་ག་བཞག་བྱས་ཨ་ནི་དེ་ཟེར་རེད་ཟེར་བ། ད་དེ་ཡན་ཆད་ལ་སྔོན་འགྲོ་འབུམ་ལྔ་བྱས། ད་དམིགས་བརྩེ་མ་སྒོ་ནས་ད་ཤེས་རབ་སྒྲུབ་སྐོར་བདུན་ཡོད་རེད་དེ། ད་ཤེས་རབ་སྒྲུབ་སྐོར་དམིགས་པ་གཅིག་མ་གཏོགས་ཀྱི་ནང་ན་དེ་རེད་མ་རེད་དེ། ཡིན་ནའང་ད་ཤེས་རབ་སྒྲུབ་སྐོར་གྱི་དམིགས་པ་གཞན་པ་དེ་ཚོ་ཡང་ཁྱོད་རང་ཚོ་དོན་གཉེར་ཡིན་ཡིན་ན་ཡང་རྗེས་ལ་དྲི་བ་དེ་འདྲ་བཏང་ཡིན་ན་ཨ་ནི་ག་དེ་ནང་ལ་མ་ཡང་ཟེར་གྱི་ཞིག་ཆོག་གི་རེད། ད་རྗེས་མ་ནི་ང་ཚོའི་མི་ནས་བ་ད་ལམ་རིམ་གྱི་སློབ་ཚན་དེར་མ་ཡང་འགྲོ་དང་མ་འདུག་ཅིང་ཡང་འགྲོ་བ། ད་ག་སོང་སྐྱེས་བུ་ཆུང་ངུ་དང་ཐུན་མོང་བ། སྐྱེས་བུ་འབྲིང་དང་ཐུན་མོང་བ་འདི་ས་སོང་བ། ད་སྐྱེས་བུ་ཆེན་པོ་གི་ཨ་ནི་ག་རེ་འོ་ད་ལམ་གྱི་རིམ་པ་འགོ་སླེབས་བསྡད་ཡོད། ད་རྗེས་མ་ང་ཚོ་དེ་མ་འགོ་ཚུགས་ཤིག་ཐུགས་སུ་འགྲོ་བ་ཡིན། ཚང་མར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།